གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། སུ་དག་འདི་འདྲ་དམ་པའི་ཆོས་ཀྱི་ཆར་འབེབས་པ། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པ་ཐམས་ཅད་གྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེ་བྱིན་གྱིས་གྲུབ་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་ནང་ཉིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡང་དག་པ་ཅིག་ཐུགས་ལ་འཁྲུངས་པར་བྱ་སྟེ། དེ་ལྟར་ཐུགས་བསྐྱེད་བླ་ན་མེད་པ་དང་ལྡན་པས། དེ་ནས་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི་བཀའ་དང་བསྟན་བཅོས་གཉིས་སུ་འདུས་པ་སྟེ། ལྷ་ཡི་བུས་རབ་གནས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུས། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་དང་། དེའི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར་རོ། ཞེས་གསུངས། བཀའ་ནི་སྤོབས་པ་བཞི་དང་ལྡན་པ་སངས་རྒྱས་བཀའ་དང་། བསྟན་བཅོས་ནི་འཆད་སྒྲུབ་ཀྱི་ཡོན་ཏན་གཉིས་དང་ལྡན་པའམ། ཡང་ན་དོན་མེད་དོན་ལོག་དོན་དང་ལྡན། ཐོས་ཚུལ་གྲུབ་པ་ལྷུར་ལེན་དང་། ངེས་ཡོད་རྩིས་བྲལ་སྡུག་བསྔལ་སྤངས། བསྟན་བཅོས་དྲུག་བྲལ་གསུམ་དང་ལྡན། སྐྱོན་དྲུག་དང་བྲལ་ཞིང་ཡོན་ཏན་གསུམ་དང་ལྡན་པའི་གི་བསྟན་བཅོས། འོ་དེ་འདྲ་གི་ད་ང་ཚོ་ཡིན་པའི་སྐབས་འདིར་དེ་ནི་བསྟན་བཅོས་ཡིན། བསྟན་བཅོས་དེ་ལ་ཡང་དེ་ནི་རྒྱ་གར་འཕགས་པའི་ཡུལ་དུ་བྱོན་པའི་དེ་ནི་གྲུབ་ཐོབ་ད་བསམ་གྱིས་མི་ཁྱབ་པ་ཆེ་གི་གསུང་བཞིན་པའི་དེ་ནི་བསྟན་བཅོས་དུ་མ་ཞིག་དང་། གངས་ཅན་གྱི་ལྗོངས་འདིར་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལས་བྱུང་བའི་དེ་ནི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས། སྐབས་འདིར་དེ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོའི་གི་གསུང་དེ་ནི་ཆོས་ཀྱི་འཁོར་ལོ་ལེགས་པར་གཏན་ལ་ཕབ་པའི་གི་ཐེག་པ་ཆེན་པོའི་དབང་གིས་ཞུས་པ་ཞེས་བྱ་བའི་གི་ད་བསྟན་བཅོས་དེ་ཡིན། དེ་ལ་ཡང་དེ་ནི་དགོངས་གཅིག་པ་ད་ཆེན་པོ་རྡོ་རྗེ་ཤེས་རབ་ཀྱིས་མཛད་པའི་གི་འགྲེལ་པ་དེའི་ཐོག་ནས་མར་ང་ཚོ་འགྲོ་གི་ཡོད། ད་སངས་རྒྱས་དང་པོ་ཐུགས་བསྐྱེད་ཚུལ་དེ་ནི་མདོར་བསྡུས་ཤིག་གསུངས། དེ་ནི་ལམ་ཚོགས་གཉིས་སྦྱང་ཚུལ་དེ་ཡང་ཕར་ཕྱིན་དྲུག་གི་ཐོག་ནས་ཉམས་ལེན། ཕར་ཕྱིན་དྲུག་ཡང་ན་བསླབ་པ་གསུམ་གྱི་ཐོག་ནས་དེ་ནི་ཚོགས་གསུམ་བསགས། ཚུལ་ཁྲིམས་ཀྱི་ཚོགས། ཏིང་ངེ་འཛིན་གྱི་ཚོགས། ཤེས་རབ་ཀྱི་ཚོགས། ད་དེ་འདྲའི་ཅིག་མདོར་བསྡུས་ཅིག་གསུངས། ད་འབྲས་བུ་སངས་རྒྱས་དེའི་ཐོག་ནས་མར་ད་ཆོས་སྐུའི་ཀློང་ནས་མར་ཆོས་ཀྱི་སྐུ་ལས་མ་གཡོས་པ་དེ་ནས་མར་ད་མཛད་པ་བསྟན་ཚུལ་ད་ཁོ་ཁ་ཤས་གནད་འགག་ཆེན་པོ་དཔེ་གནད་འགག་དེ་ག་ཚུར་རུག་རུག་བྱས་ནས་མར་གསུངས་འདུག་ཨ། འོ་ད་དང་པོ་དེ་ནི་གངས་ལྡན་གྱི་གནས་སུ་ལྷ་ཡི་བུ་དམ་པ་ཏོག་དཀར་པོ་སྐུ་ཡི་སྐྱེ་བ་བཞེས་ནས། དེ་ནི་ཆོས་ཀྱི་སྒོ་བརྒྱ་རྩ་བརྒྱད་ཕྱེ་ནས་ལྷ་རྣམས་ལ། དེ་ནས་ད་ང་མི་ཡུལ་ནས་མར་འགྲོ་གི་ཡིན་གསུངས། ད་མི་ཡུལ་ནས་མར་དེ་ནི་གླང་ཆེན་ཐལ་དཀར་དྲུང་། གླང་ཆེན་དེ་ནི་མཆེ་བ། གླང་ཆེན་ཐལ་དཀར་མཆེ་བ་དྲུག་ལྡན་གྱི་རྣམ་པའི་གི་ཚུལ་དུ་ཡུམ་གྱི་ལྷུམས་སུ་ཞུགས། དེ་ནི་ལུམ་བི་ནིའི་ཚལ་དུ་སྐུ་བལྟམས། སེར་སྐྱའི་གི་གནས་སུ་དེ་ནི་ད་བཟོ་ཡི་གནས་རིག་པའི་གནས་མཐའ་དག་ལ་དེ་ནི་སྦྱངས་པའི་གི་དེ་ནི་མཛད་པ་བསྟན། དེ་ནི་བཙུན་མོའི་ཚོགས་ཀྱིས་དགྱེས་པར་རོལ། དགྱེས་པར་རོལ་ནས་འཁོར་བ་སྙིང་པོ་མེད་པར་གཟིགས་ཏེ། དེ་ནི་ད་དེའི་སྐབས་ཀྱི་ད་ཆོས་ཉམས་ལེན་ཅན་སྐད་གྲགས་ཅན་དེ་ཚོ་དེ་དོན་དུ་བསྟན་ནས། དེ་ནི་བསམ་གཏན་གཟུགས་ཁམས་གཟུགས་མེད་ཁམས་ཀྱི་དེ་ནི་ད་ཡོན་ཏན་དེ་ག་ཚང་མ་སྦྱངས་ནས། དེ་ནི་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་ནས་དེ་ནི་བྱང་ཆུབ་སྙིང་པོར་གཤེགས་ནས་བདུད་བཏུལ། འོ་ད་མངོན་པར་རྫོགས་པར་སངས་རྒྱས། རྒྱས་ནས་ད་དེ་ནས་མར་ཆོས་ཀྱི་འཁོར་ལོ་ད་བསྐོར་བ་ད་འགོ་བཙུགས་པ་དེ་ན་ད་སྟོན་པ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ་རེད་བ། འོ་ད་དུས་ཕུན་སུམ་ཚོགས་པ། དེ་ནས་ཆོས་ཕུན་སུམ་ཚོགས་པ། ད་འཁོར་ཕུན་སུམ་ཚོགས་པ་དེ་ནས་མར་ད་འགྲོ་བའི་སྐབས་དེ་ན་མར་ཡིན། ད་ཁ་ཅིག་ང་ཚོ་འདི་ཕྱིན་པ་རེད། ད་དེ་ནས་མར། སངས་རྒྱས་དེ་འདི་བ། དེ་བཞིན་གཤེགས་པ་མཐར་གྱིས་ཡུལ་དུ་རྒྱུ་ཞིང་གྲོང་ཁྱེར་ཝཱ་ར་ཎ་སིར་གཤེགས་ནས། ཝཱ་ར་ཎ་སིར་གཤེགས། ནངས་པར་ཤམ་ཐབས་དང་ཆོས་གོས་གསོལ་ཏེ་ལྷུང་བཟེད་བསྣམས་ནས། དེ་ས་རེད། ཝཱ་ར་ཎ་སིར་བསོད་སྙོམས་ཀྱི་ཕྱིར་གཤེགས་ནས་དེ་ནས་ཟས་ཀྱི་བྱ་བ་མཛད་དེ། དེ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ ནགས་སུ་ལྔ་སྡེ་བཟང་པོ་ཅན་དུ་གཤེགས་པ་ལ་ལྔ་སྡེ་བཟང་པོ་ཅན་དུ་དེ་ནི་ད་འཁོར་ཕུན་སུམ་ཚོགས་པ་ད་དེ་ཡིན་པ་རེད། གཤེགས་པ་ཅན་དུ་གཤེགས་པ་དང་ལྔ་སྡེ་བཟང་པོས་ད་དེ་བཞིན་གཤེགས་པ་རྒྱང་ནས་གཤེགས་པ་མཐོང་ནས་གང་གིས་ཀྱང་འདི་བསྲུང་བར་མི་བྱ། ཁ་སང་ཞུས་པ་ནང་བཞིན་བྱས་ནས། དང་པོ་ཀླུ་སྒྲུབ་དཀའ་བ་སྤྱད་པའི་སྐབས་སུ་དེ་ནི་ཁོ་ཚོ་བས་རྗེས་སུ་ཡི་རང་བས་ཞབས་ལ་གཏུགས། དེ་ད་ཕྱིས་སུ་བ་མཆོག་སྟོང་གི་འོ་མ་སྙིང་པོ་བཞེས་དེ་འདྲ་བྱས་ནས་དེ་ནི་སྐུ་ཡི་གི་ད་གཟི་མདངས་དེ་གི་རྒྱས་བྱེད་དུས་གང་ད་ཁོ་དཀའ་ཐུབ་ལས་ཉམས་སོང་། ད་ང་ཚོ་ཁོ་བསྟེན་མ་བསྟེན་ཡོད་མ་རེད་ཟེར། ཁོ་རང་ཚོ་ཕྱིན་ནས་ད་དེ་འདྲ་ཡིན་དུས་གང་ལ་སངས་རྒྱས་ད་ཕེབས་འོང་དུས་གང་ལ། གང་གིས་ཀྱང་འདི་བསུ་བར་མི་བྱ། ཁོང་ཕེབས་ཡོང་དུས་ཡང་ལྡང་བར་མི་བྱ། ཆོས་གོས་དང་ལྷུང་བཟེད་བླང་བར་མི་བྱའོ། ཞེས་པ་ལ་སོགས་པའི་དེ་ནི་མི་གུས་པར་བྱ་བའི་འོག་ཁྲིམས། ཁོ་རང་ཚོ་ལྐོག་ཏུ་འོག་ཏུ་ཟེར་ན་འོག་ཟེར་ན་ལྐོག་ཏུ་ཁྲིམས་བཅས་པ་ལས་དེ་ནི་ཚེ་དང་ལྡན་པ་ཀུན་ཤེས་སྐུ་འདི་ནི་ཡང་སེམས་ཀྱིས་ནི་དམ་བཅས་ཏོ། དེ་འདྲའི་ཀུན་ཤེས་སྐུ་འདི་ནི། སེམས་ཀྱིས་ནི་ད་ལྟ་ཁོ་ཚོ་ལྔ་ཀ་ཅེས་ལྷག་པར་དུ་ཀུན་ཤེས་སྐུ་འདི་ཉིད་འདུག་སེ་དམ་བཅས། དམ་བཅས་ཏོ། བདག་གིས་འོ་མ་ད་ད་ཀུན་ཤེས་སྐུ་འདི་ཉིད་ཁོ་ཁ་ཡིན་ཟེར་ད། བདག་གིས་མི་རུང་ཞེས་ཀྱང་མ་བྱས་སོ། ད་ཀུན་ཤེས་སྐུ་འདི་ཉིད་དེ་འགྲིག་གི་རེད་འགྲིག་གི་མ་རེད་དམིགས་བསལ་དམ་མ་བཅས་པ་ཡིན་པ་རེད། དམ། དུ་ཀུན་ཤེས་ཀུན་འདི་ཉིད་ནི་དམ་བཅས་ཏོ། དམ་མ་བཅས་སོ་སོ་དམ་མ་བཅས་སོ་ནས་དགོས་ས་རེད། བདག་གི་ཚིག་དེ་འདྲ་ཞིག་གཟིགས་དང་། ཚེ་དང་ལྡན་པ་ཀུན་ཤེས་ཀུན་འདི་ཉིད་སེམས་ཀྱིས་ནི་དམ་བཅས་ཏོ་ཟེར་ཏོ་ཟེར་འགྲིག་གི་མི་འདུག་ཡང་ན་བཅས་སོ་ཟེར་དགོས་ས་རེད། ད་དམ་མ་བཅས་སོ། དེ་བ་བདག་གིས་མི་རུང་ཞེས་བྱ་བ་མ་བྱས་སོ། དེའི་ཚེ་དེ་བཞིན་གཤེགས་པ་ལྔ་སྡེ་བཟང་པོ་དང་ཇི་ཙམ་ཉེ་བར་བྱོན་པ་ཙམ་དུ་དེ་དག་རང་རང་གི་སྟན་ལ་མི་དགའ་ཞིང་དེ་ནི་ལྡང་ཞིང་སེམས་ལ་མ་དགའ་བཞིན་དུ་ཡར་ལངས། དེ་ནི་བདག་ཉིད་འདོད་པར་གྱུར་ཏོ། མི་དགའ་ཞིང་བདག་ཉིད་འདོད་པ། འོ་ཡ། ལངས་དགོས་པ་རང་བཞིན་གྱིས་རང་དབང་མེད་པར་ཡར་ལངས་དགོས་པ་ཆགས་གྱུར་ཏོ། དེ་ཡང་གང་དེ་བཞིན་གཤེགས་པ་མཐོང་ནས་སྟན་ལ་མི་ལྡང་བ་དེ་ནི་སེམས་ཀྱིས་རིག་ན་སེམས་ཀྱིས་རིག་ན་ཡང་མེད་པས། དེ་བཞིན་གཤེགས་པ་གི་ད་ཕེབས་འོང་དུས་གང་ལ་སེམས་ཅན་སུ་ཡིན་ན་ཅིག་བཞེངས་དགོས་པ་ཅིག་ལངས་དགོས་པ་ཅིག་ཆགས་དགོས་ས་རེད། གསུངས་ཡོད་མ་རེད། མེད་པས་དེ་དག་གིས་དེ་བཞིན་གཤེགས་པའི་གི་དཔལ་དང་གཟི་བརྗིད་མ་བཟོད་ནས་སྟན་གྱི་སྟེང་ནས་འདར་ཞིང་ཀུན་གྱིས་དེ་ནི་འོག་ཁྲིམས་རལ་ཏེ་ཁོ་རང་ཚོ་ལྐོག་ཏུ་ཁྲིམས་བཅས་ཞེས་པ་དེ་ཕར་རལ་སོང་བ་རེད། འོ་སྟན་ལས་ལངས་ཏེ་ལ་ལས་ནི་རིམ་གྲོ་བྱེད། ལ་ལས་ནི་བསུ་བྱེད་དེ་ན་བཟའ་ཆོས་གོས་དང་ལྷུང་བཟེད་བླངས། ལ་ལས་ནི་དེ་ནི་དེ་བཞིན་གཤེགས་པའི་བཞུགས་ས་སྟན་སྟེང་། ལ་ལས་ནི་དེ་ནི་ཞབས་བཤམས། ཞབས་བཞག་ས་དེ་བཤམས། ལ་ལས་ནི་ཞབས་བཀྲུ་བའི་གི་དེ་ནི་ཞབས་ཆུ་ལ་བཀྲུ་བའི་གི་དེ་ནི་ཆུ་བཤམས་ཏེ་ཚེ་དང་ལྡན་པ་གཽ་ཏ་མ་ཁྱོད་ལེགས་པར་བྱོན་ཏོ། ད་དེ་འདིར་བྱོན་ཏོ་ཟེར་ཏོ། གདན་བཏིང་བ་འདི་ལ་བཞུགས་སུ་གསོལ་ཞེས་ཟེར། དེའི་ཚེ་དེ་བཞིན་གཤེགས་པ་སྟན་བཏིང་བ་ལ་བཞུགས་ནས་ཞལ་གྱིས་བཞེས་ནས། ལྔ་སྡེ་བཟང་པོ་ལ་ཡང་དག་པར་མགུ་བ་དང་བའི་ཐུགས་སྤྲོ་སྤྲོ་གནང་ཡིན་པ་རེད། ཡང་དག་པར་ཆགས་པར་བྱ་བའི་གཏམ་མང་པོ་མཛད་པ་དང་། ད་ང་ཚོ་འདི་འདྲ་འདི་འདྲ་བྱུང་སོང་ཟེར་ད་གཏམ་མང་པོ་གསུངས། ལྔ་སྡེས་འདི་སྐད་དུ། ཚེ་དང་ལྡན་པ་གཽ་ཏ་མའི་གི་དབང་པོ་རྣམས་ནི་རབ་ཏུ་གསལ་ལ། པགས་པའི་གི་མདོག་ནི་ཡོངས་སུ་དག་པ་ལས། དེ་ཁྱོད་སྔར་དང་མི་འདྲ་བ་དེ་ནི་སྐུའི་གཟི་བརྗིད་འོ་དེ་འདྲ་འདུག། པགས་པའི་མདོག་ནི་ཡོངས་སུ་དག་པ་ལས། ཁྱོད་ལ་མིའི་ཆོས་བླ་མ་ལས་མཆོག། མི་ཡི་ཆོས་ཟེར་ཁ་ཚིག་ང་ཚོ་ཐོབ་བྱུང་བ་ནང་བཞིན། ཁམས་གསུམ། ཁམས་གསུམ་ནང་ཡོད་པ་དེ་ནི་དེའི་ནང་ལ་ཡོད་པ་མིའི་ཆོས་བྱས། ད་བླ་མ་ཟེར་དེ་ལས་དེའི་གོང་ན་ཡོད་པ་ད། དེ་ལས་མཆོག་ཏུ་གྱུར་པ། བླ་མ་ལས་དེ་ནི་མཆོག་ཏུ་གྱུར་པའི་དེ་ནི་འཕགས་པའི་ཡེ་ཤེས་མཐོང་བའི་ཁྱད་པར་ཅུང་ཟད་མངོན་སུམ་དུ་མཛད་པ་མངའ། མཛད་པ་ལྟ་མངའ། དེ་འདྲ་ཅིག་ཁྱེད་རང་ཡོད་ས་རེད། དེ་ཡེ་ཤེས་ ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་བའི་མཁྱེན་པའི་ཡེ་ཤེས་ཁྱེད་ལ་ཡོད་ས་རེད། ཡོད་རེད་པས། ཞེས་ཞུས་པས་དེ་བཞིན་གཤེགས་པས་ལྔ་སྡེ་བཟང་པོ་ལ། དགེ་སློང་དག་ཁྱོད་དེ་བཞིན་གཤེགས་པ་ལ་ཚེ་དང་ལྡན་པ་ཞེས་པ་དང་། གོ་ཏ་མ་པ་མ་བརྗོད་ཅིག་འོ་ཚིག་དེ་ལབ་རྒྱུ་ཡོད་མ་རེད། ཁྱེད་ལ་ཡུན་རིང་པོར་དེ་ནི་གནོད་པ་དང་མི་ཕན་པ་དང་མི་བདེ་བ་འགྱུར་གྱི་རེད། དེ་ཡིན་དུས་དེ་བཞིན་གཤེགས་པ་ལ་གུས་ཞབས་མེད་པ་བྱས་པ་རེད། དེ་ཡིན་དུས་ཁྱེད་རང་ཚོ་ལ་གནོད་པ་ཡོང་གི་རེད་གསུངས་ཡིན་པ་རེད། འོ་དེ་ཅི་ཕྱིར་ཞེ་ན། དགེ་སློང་དག་གང་ལ་ལ་ལྷག་པར་དེ་བཞིན་གཤེགས་པའི་མཚན་ནས་བརྗོད་པ་དང་། ཁྱེད་རང་ཚོ་ག་རེ་ག་འདྲ་གསུང་དགོས་རེད་ཟེར་ན། དེ་བཞིན་གཤེགས་པ་ཟེར་མཁན་དེ་མཚན་དེ་ཕར་བེད་སྤྱོད་གཏང་དགོས་རེད་གསུངས་ཡོད་པ་རེད། དེ་བཞིན་གཤེགས་པའི་མཚན་ནས་བརྗོད་པ་དང་། གདུང་ནས་བརྗོད་པ། གདུང་ནས་བརྗོད་པ་དང་། ཚེ་དང་ལྡན་པ་བརྗོད་པ། ཀུན་ཏུ་བརྗོད་པ། བརྗོད་པ་ནི་སྐྱེས་བུ་བླུན་པོ་དེ་ལ་ཡུན་རིང་པོ་ལ་གནོད་པའོ། ད་དེ་བཞིན་གཤེགས་པ་ལ་དེ་ནི་ཁྱེད་ཀྱིས་དེ་ནི་གདུང་ནས་བརྗོད་པ་དང་། ཚེ་དང་ལྡན་པ་བརྗོད་པའི་འོ་བརྗོད་པ་ནི་དེ་ནི་སྐྱེས་བུ་བླུན་པོ་དེ་ལ་ཡུན་རིང་པོར་དེ་ལ་གནོད་པ་དང་ཕན་པ་མ་ཡིན་པ་དང་སྡུག་བསྔལ་བར་འགྱུར་རོ། འོ་ད་སངས་རྒྱས་ལ་དེ་ནི་ཅིག་ཐ་མལ་པའི་མིང་ནས་འབོད་ན་དེ་མི་བདེ་བ་ཆགས་ཀྱི་རེད། འོ་ཕན་ཐོགས་ག་ཡོད་མ་རེད་གསུངས་ཡོད་པ་རེད་ད། དེ་ཡིན་དུས་གང་སྡུག་བསྔལ་བར་འགྱུར་རོ། དགེ་སློང་དག་ངས་ནི་བདུད་རྩི་དང་འཆི་བ་མེད་པ་གི་འགྲོ་བའི་ལམ་མངོན་དུ་བྱས་སོ། ད་ག་རེ་ཟེར་ན། ད་དེ་གསུང་དགོས་པའི་རྒྱུ་མཚན་དེ། ད་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་དུས་སྒང་ལ་ཁོ་ཚོས་དེ་ཉན་དགོས་ཀྱི་ཡོད་རེད། དེ་ཉན་པར་བྱེད་པ་ལ་ད་སྣོད་ཡང་དག་པ་ཅིག་ད་བཟོ་གནང་གི་ཡོད་རེད། ཁྱེད་རང་ཚོ་ངེད་ཀྱི་གནས་ཚུལ་དེ་གསལ་པོ་ཤེས་དགོས་རེད། དེ་ཚོའི་དེ་བཞིན་གཤེགས་པ་ཁེངས་པ་མ་བྱུང་རེད། ཁེངས་པ་མ་བྱུང་ཅིག་དངོས་ཡོད་གནས་ཚུལ་ཕར་གསུངས་ནས། དེ་བཞིན་གཤེགས་པ་ལ་དེ་བཞིན་གཤེགས་པ། ཆོས་ཀྱི་གནས་ལུགས་དེ་འདྲ་དེ་འདྲ་རྟོགས་བསྡད་ཡོད་རེད། དེ་ལ་ཁྱེད་ཚོ་ཐ་མལ་པའི་གི་དེ་ནི་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད་གསུངས་རེད་བ། དགེ་སློང་དག་ངས་ནི་བདུད་རྩི་དང་འགྲོ་བ་འཆི་བ་མེད་པར་འགྲོ་བའི་ལམ་མངོན་དུ་བྱས་སོ་རེད་བ། བདུད་རྩི། ཉོན་མོངས་དུག་བདུད་རྩིར་འགྱུར་བར་བྱེད་པ། ཉོན་མོངས་ཡེ་ཤེས་སུ་འགྱུར་བ། ཉོན་མོངས་ཡེ་ཤེས་ཀྱི་རང་བཞིན་རྟོགས་པ། བདུད་རྩི་དང་འཆི་བ་མེད་པ། འཆི་བ་མེད་པ། ཆོས་ཀྱི་སྐུ་རེད། འཆི་བ་མེད་པར་འགྲོ་བའི་ལམ་མངོན་དུ་བྱས་སོ། ང་ནི་སངས་རྒྱས་སོ། ང་སངས་རྒྱས་ཚར་རེད། རེད་བ། ཐམས་ཅད་མཁྱེན་པ། ངེད་ཀྱིས་ཆོས་ཐམས་ཅད་མཁྱེན་གྱི་རེད། ཆོས་ཐམས་ཅད་གཟིགས་པ་ཡིན། བསིལ་བར་འགྱུར་བ། ཉོན་མོངས་པའི་གི་དེ་ནི་གདུང་བ་ཐམས་ཅད་ལས་བསིལ་བར་འགྱུར་བའོ། ཟག་པ་ཉོན་མོངས་ཟག་པ་ཟད་པའོ། ཆོས་ཐམས་ཅད་ལ་དབང་བའོ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་བདག་པོ་གྱུར་པ་ཡིན། དགེ་སློང་དག་ངས་ཁྱོད་ལ་ཆོས་བཤད་ཀྱི་ཚུར་ཤོག་དེ་ཚུར་ཤོག་གསུང་བ་རེད། ཁྱེད་རང་ཚོ་ལ་ཆོས་བཤད་ཀྱི་ཡིན། ཉོན་ཅིག་ནན་ཏན་གྱིས་ཤིག་དེ་ཡང་དེར་ཅིག་ནན་ཏན་གཟབ་གཟབ་གྱིས་ཤོག་གསུང་བ་རེད། རྣ་བ་གཏོད་དང་ཨ་མཆོག་ཡག་པོ་ཉན་དགོས་རེད། ལེགས་པར་ཡིད་ལ་ཟུངས་ཤིག་གསུངས་ཟེར་དེ་ནང་བཞིན་རེད། རྣ་བ་གཏོད་ཅིག་དང་། ངས་གདམས་ཤིང་རྗེས་སུ་བསྟན་ཏོ། ངས་ཅི་ནས་དེ་ནི་ཡང་དག་པར་བསྟན་ཅིང་རྗེས་སུ་བསྟན་ན། ཁྱེད་ཀྱང་ཟག་པ་རྣམས་ཟད། ང་ཟག་པ་ཟད་པ་ནང་བཞིན། ཁྱེད་རང་ཡང་དེ་ནི་ཟག་པ་དེ་ཟད་འདོད་ཡག་ཐབས་ཤེས་ཡོད་རེད། ཟག་པ་ཟད་ཀྱི་རེད་གསུངས་ཡིན་པ། ཁྱེད་ཀྱང་ཟག་པ་རྣམས་ཟད་ནས་འགྲོ་བ་ཟག་པ་མེད་པའི་དེ་ནི་སེམས་རྣམ་པར་གྲོལ་བ་དང་། ཉོན་མོངས་པ་ཐམས་ཅད་ལས་དེ་ནི་སེམས་རྣམ་པར་གྲོལ་བ་དང་། འགྲོ་བ་ཡེ་ཤེས་རྣམ་པར་གྲོལ་བ། ཚེ་འདི་ཉིད་ལ་རང་གི་མངོན་པར་ཤེས་པའི་མངོན་དུ་བྱས་ཏེ་ཉེ་བར་བསྒྲུབས་ནས་བདག་གི་སྐྱེ་བ་ཚོ་ཚེ་འདི་ཉིད་ཀྱི་དེ་ནི་འཁོར་བ་ལ་སྐྱེ་བ་ལེན་ཡག་ད་བ་ཟད་འགྲོ་གི་རེད། སྐྱེ་བ་ཐ་མ་བ་ཆགས་ཀྱི་རེད་གསུངས། འོ་ཚངས་པར་སྤྱོད་པ་བསྟན་ཏོ། ཚངས་པར་སྤྱོད་པ་ཟེར་ན་ཚངས་པ། ཇི་ལྟར་འཇིག་རྟེན་པའི་ཚངས་པ་ཟེར་བ་དེ། འདིའི་ཚངས་པ་དེ་སངས་རྒྱས། ཚངས་པ་ངང་ནས་ཚངས་ཆེན་དེ་གསུངས་ན་ཞིང་ཚངས་པར་སྤྱོད་པ་བསྟན་ཏོ་གསུངས་སོ། ད་འདི་གའི་དེ་སངས་རྒྱས་ཀྱིས་ཕར་ངོ་སྤྲོད་གནང་ཡིན་པ་རེད། ངའི་གནས་སྟངས་དེ་འདི་འདྲ་འདི་འདྲ་བྱས་ཆགས་བསྡད་ཡོད་རེད། དེ་ཁྱེད་རང་ཚོས་ཤེས་དགོས་རེད། ཡིན་ཙང་ངས་ཁྱེད་རང་ཚོ་ལ་ཕན་ཐོགས་བྱེད་ཀྱི་ཡིན། ཁྱེད་རང་ཚོ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལ་ལྷུང་བསྡད་པ་དེ་ནས་ཡང་ངས་ལམ་བསྟན་གྱི་ཡིན། ད་འདི་ཚོ་ཚང་མ་ད་ལྟ་འདི་གཅིག་པུ་མ་རེད། སྔས་མ་ལོ་རྒྱུས་ཡོད་པ། རྒྱལ་བུ་བྱམས་པས། སངས་རྒྱས་དངོས་རྒྱལ་བུ་བྱམས་པའི་སྟོབས་སུ་སྐུ་སྐྱེ་བ་བཞེས་པའི་སྐབས་སུ་གནོད་སྦྱིན་ལྔ་ཡོང་ནས་ལུང་པ་ལ་ནད་ཡམས་བཏང་། རྒྱལ་བུ་བྱམས་པའི་སྟོབས་ཀྱིས་བྱམས་པ། ཁོང་གི་རྒྱལ་ཁབ་མི་ཚང་མ་ལ་བྱམས་པ་སྒོམ་བཅུག། དེ་ནས་ནད་ཐམས་ཅད་ལས་གྲོལ། དེ་ནས་གནོད་སྦྱིན་ལྔ་ལ་ཟ་རྒྱུ་མ་རག། དེ་ནས་རྒྱལ་བུ་བྱམས་པའི་སྟོབས་ཀྱིས་ཁོ་རང་གི་སྐུ་ཤ་སྦྱིན། དེ་ནས་ཁོ་ཚོ་སེམས་མགུ། སེམས་མགུ་བ་མ་ཟད་དེ་ནས་ད་ལྟ་གི་དེ་ནས་ཁྱེད་རང་ང་ཚོ་ཁྱེད་རང་གི་དེ་ནས་ང་ཚོ་གནོད་སྦྱིན་ལྔ་ལ་ཁྲག་བྱིན། ཤ་བྱིན་ནས་དེ་ནས་ང་ཚོ་པའི་སྲོག་བསྐྱབས་སོང་། ད་འདི་འདྲའི་ཁྱེད་རང་དཀའ་བ་སྤྱད་པ་ལ་བརྟེན་ནས་དེ་ནས་ནམ་ཞིག་ན་སངས་རྒྱས་ཀྱི་རེད། སངས་རྒྱས་པའི་སྐབས་སུ་དེ་ནས་དེའི་སྐབས་སུ་ཁྱེད་ཀྱིས་ང་ཚོ་རྗེས་སུ་བཟུང་རོགས་གནང་ཟེར་ཞུ་བ་ཞུས་སོང་ཨ། འོ་ད་རྒྱལ་བུ་བྱམས་པའི་སྟོབས་ཀྱིས་དེ་དེ་བཞིན་ནོ། འོ་ད་ད་ག་ནང་བཞིན་འགྲིག་གི་རེད་ཞལ་བཞེས་གནང་། འོ་ད་དུས་ལ་བབ་པ་ད་འདི་འདྲ་ཡིན་པ་རེད། འོ་དེ། དེ་ཚེ་འདི་ཉིད་ལ་རང་གི་མངོན་པར་ཤེས་པས་མངོན་སུམ་དུ་བྱས་ཏེ་ཉེ་བར་བསྒྲུབས་ནས་བདག་གི་སྐྱེ་བ་ཟད་དོ། ཚངས་པར་སྤྱོད་པ་བསྟན་ཏོ། ཞེས་ད་གསུངས་སོ། འདི་ལས་དེ་ནི་སྲིད་པ་ད་འདི་ལས་སྲིད་པ་མི་ཤེས། ད་ཚེ་འདི་ཉིད་འདི་ལས་ད་སྲིད་པ་གཞན་མི་ཤེས་སོ། ད་ཆོས་ཡང་དག་པར་བྱས་ན་དེ་ནི་འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་གྱི་མ་རེད་གསུངས། ཞེས་ཤེས་པར་འགྱུར་རོ། ཁྱེད་ཚོས་ཤེས་དགོས་ཀྱི་རེད། དགེ་སློང་དག་དགེ་སྦྱོང་གོ་ཏ་མ་འདོད་པ་མང་དུ་ཟ་བ་དེ་ནི་སྤོང་བ་ལས་ཉམས་པ་འདིར་འོངས་ཏེ་ཞེས་པ་ལ་སོགས་པ་མ་བསམས་སམ། ཁྱེད་རང་དེར་ད་བཞིན་དེ་དངོས་ལ་དེ་སྐད་ཅེས་དེ་ཁྱེད་རང་དུས་བསམ་བློ་དེ་འཁོར་བསྡད་པ། གོ་ཏ་མ་དེ་ནི་འདོད་པ་མང་བ་ཟ་བ་ད་དཀའ་ཐུབ་ལས་ཉམས། འོ་ད་བ་མཆོག་སྟོང་གི་འོ་མ་བསྙེན་བཀུར་བཞེས། འོ་དེ་འདྲ་བྱེད་ཁྱེད་རང་དེར་བསམ་བསྡད་པ། སྤོང་བ་ལས་ཉམས་པ། འོ་དེ་འདིར་འོངས་སོ། འདིར་འོངས་ཏེ་ཞེས་པ་ལ་སོགས་པ་མ་བསམས་སམ། ཁྱེད་རང་དེ་བསམ་སོང་ཨ། དགེ་སློང་དག་དེ་སྐད་མ་ཟེར་ཅིག་ཅེས་བཀའ་སྩལ་པ་དང་། དེ་དག་མུ་སྟེགས་ཅན་གྱི་རྟགས་དང་རྒྱལ་མཚན་གང་ཅི་ཡོད་པ་དེ་དག་ཐམས་ཅད་ར་དེ་དག་ཐམས་ཅད་སྐད་ཅིག་དེ་ཉིད་ལ་མེད་པར་གྱུར་ཏེ། ད་སེམས་ཕྱིན་ཅི་ལོག་པ། ཁོང་ཚོ་ད་ཕྱི་རོལ་མུ་སྟེགས་པའི་གི་ལྟ་བ་དེ་ཉམས་ལེན་ཡོད་རེད། དེ་ག་ཚང་མ་ཕར་མེད་པ་ཆགས་པ་ད། དེ་རྟགས་དང་རྒྱལ་མཚན་གང་ཅི་ཡོད་པ་དེ་དག་ཐམས་ཅད་སྐད་ཅིག་དེ་ཉིད་ལ་མེད་པར་གྱུར་ཏེ་བློ་ཆོས་སུ་རུང་བ་ཆགས་སོང་བ་ད། ཆོས་གོས་གསུམ་དང་དེ་ནི་ལྷུང་བཟེད་དང་ལྡན་པར་གྱུར་ཅིང་། སྐྲ་ཡང་བྲེགས་པར་གྱུར་ཏེ་ད། ཡེ་ཤེས་ཀུན་སྤྱོད་ཀྱི་བསྙེན་པར་རྫོགས་པ་ཟེར་དེ་རེད་ད། སངས་རྒྱས་ལ་དེ་ནི་རང་བྱུང་གི་བསྙེན་རྫོགས། ལྔ་སྡེ་བཟང་པོ་དེ་ཡེ་ཤེས་ཀུན་སྤྱོད་ཀྱི་བསྙེན་རྫོགས། སྐྲ་བྲེགས་པར་གྱུར་ཏེ་སྐྲ་ཐམས་ཅད་རང་བཞིན་གྱིས་ཕར་བྲེགས་སོང་བ་དེ་རེད། དེ་ན་དགེ་སློང་བསྙེན་པར་རྫོགས་ནས་ལོ་100་ལོན་པའི་གི་དེ་ནི་སྤྱོད་པ་དང་ལྡན་པར་གྱུར་ནས། དེའི་ད་ག་རང་ལ་དེ་ནི་བསྙེན་པར་རྫོགས་ནས་ལོ་100་ལོན་པའི་ད་སྤྱོད་པ་དང་ལྡན་པར་གྱུར་པ། ནམ་རྒྱུན་ང་ཚོ་དགེ་སློང་གི་སྡོམ་པ་གནང་དུས་ཡོང་གི་འདུག་ཨ། བསྙེན་པར་རྫོགས་ནས་ལོ་100་ལོན་པས་ཀྱང་དེ་རིང་གི་བསླབ་པ་ལ་བསླབ་པར་བྱའོ། དེ་རིང་གི་བསྙེན་པར་རྫོགས་པ་དེ་གི་ལོ་100་ལོན་པའི་དེ་ནི་བསྙེན་པར་རྫོགས་པའི་དགེ་སློང་གི་བསླབ་པ་ལ་བསླབ་པར་བྱའོ་དེ་གསུངས་པ་དེ་རེད། རྫོགས་ནས་ལོ་100་ལོན་པའི་གི་སྤྱོད་པ་དང་ལྡན་པར་གྱུར་ནས་དེ་ཉིད་ཀྱིས་ནི་དེ་དག་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་ནས་དོ། དེ་ག་དེ་ཉིད་ལ་དེ་ནི་བསྙེན་པར་རྫོགས་སོང་བ་རེད། དེ་ལ་ཡེ་ཤེས་ཀུན་སྤྱོད་ཀྱི་བསྙེན་རྫོགས་གསུངས་འདུག་ཨ། བསྙེན་པར་རྫོགས་ནས། དགེ་སློང་གི་དངོས་པོར་གྱུར་ཏེ། དོན་དུ་ད་དགེ་སློང་ཐུགས་སུ་ཆགས་སོང་བ་རེད། དེ་དག་གིས་དེ་བཞིན་གཤེགས་པའི་ཞབས་ལ་གཏུགས་ཏེ། ད་ཁོང་ཚོ་སྣོད་ལས་སུ་རུང་བ། ཆོས་གསུང་ཡག་གི་སྣོད་དུ་རུང་བ་བྱས་ནས་དེ་ནི་དེ་བཞིན་གཤེགས་པའི་ཞབས་ལ་གཏུགས་ཏེ་དེ་ནི་ཉེས་པ་བཤགས་ནས་ད་སྔར་དེ་ཁོ་ཚོ་བསམ་བློ་ཕྱིན་ཅི་ལོག་པ་མི་ཤེས་པ་མ་གུས་པ་དེ་ག་ཚང་མ་ཕར་བཤགས་པ་བྱས། ཉེས་པ་བཤགས་ནས་ད་དེ་བཞིན་གཤེགས་པ་ལ་བསྟོད་པ་དང་གུས་པ་ཆེར་བསྐྱེད་དོ། རྫིང་པདྨས་ཁེངས་པར་དེ་བཞིན་གཤེགས་པའི་སྐུ་གཟིགས་ཤིག་ད་རྫིང་པདྨས་ཁེངས་པའི་དེ་ནི་ཆུ་གཙང་མ་ཡིད་དུ་འོང་བ་ལ་དེ་བཞིན་གཤེགས་པར་སྐུ་གཟིགས་ཤིང་ཡོངས་སུ་སྦྱངས་པའི་ལས་བྱས་ནས། ད་ཡོངས་སུ་སྦྱངས་པའི་ལས་བྱས་ནས་དེ་བཞིན་གཤེགས་པའི་ཞབས་ལ་མགོས་ཕྱག་བྱས་ཏེ་སྤྱན་སྔར་འཁོད་ནས། ད་དེ་བཞིན་གཤེགས་པའི་སྤྱན་སྔ་ལ་འཁོད། ད་གུས་པ་དང་བཅས་པ། དད་པ་དང་བཅས་པ་དེ་ནི་སྤྱན་སྔར་འཁོད་པས་དེ་དག་ནི་འཁོར་གྱི་གཙོ་བོ་ཡིན་པའོ། ད་ལྟ་ལྔ་སྡེ་བཟང་པོ་དེ་འཁོར་གྱི་གཙོ་བོ་རེད་གསུངས་པ་དང་། ད་ཐུབ་པ་ཆེན་པོས་སྔོན་ནས་སྨིན་མཛད་པས། ད་དེ་ ང་ཚོ་རྩ་ཚིག་དེ་ཡིན་ས་རེད། ད་འཇིག་རྟེན་གསུམ་མགོན་གསུང་རྩ་ཚིག་ཐུབ་པ་ཆེན་པོས་སྔོན་ནས་སྨིན་མཛད་པའི་ཞེས་པ། བདག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི་སྔོན་དེད་དཔོན་ཐམས་ཅད་སྐྱོང་ཞེས་བྱ་བར་གྱུར་པའི་གི་དུས་སུ་ཚོང་པ་ལྔ། དེ་ཡང་དེའི་སྔོན་ལ་ཡང་ལོ་རྒྱུས་ཤིག་འདུག་བ། ཚོང་པ་ལྔ་ཆུ་དང་བྲལ་ནས་ཀྱི་སྐོམ་པས་ཀྱི་གདུངས་པ་ལ་ཆུས་ཚིམ་པར་བྱས་ནས། ཚོང་པ་ལྔ་དེ་ཆུས་ཚིམ་པར་བྱས་ནས་འབྲོག་དགོན་པ་ལས་བྲལ་བ་ལྟར། འབྲོག་དགོན་པ་དེ་ནི་བའི་ཤིང་ནགས་དེ་འདྲའི་ནས་ཚུར་བྲོས་ནས་སྲོག་བསྐྱབས། འོ་ད་བྲོས་སུ་སྲོག་བསྐྱབས་པར་བྱས་པ་འབྲོག་དགོན་པ་ལས་བྲལ་བ་ལྟར་གྱི་ལྔ་སྡེ་བཟང་པོ་ཡིན་པ་དང་། འོ་ད་འདི་དེ་ལྔ་སྡེ་བཟང་པོ་དེ་རེད་གསུངས། ཡང་དེད་དཔོན་ནོར་གྱི་ཤིང་རྟ་དང་། དེད་དཔོན་དབྱིག་དགའ་ཞེས་བྱ་བར་གྱུར་པའི་གི་དུས་སུ་ཡུལ་གཞན་གྱི་ཚོང་པ་ལྔ་རྒྱ་མཚོ་ཆེན་པོ་ནས་སྲོག་བཏོན་ཏེ་རིན་པོ་ཆེ་རྣམས་ཀྱི་བགོ་བཤའ་བྱས་པ་དེ་དག་ད་ལྟར་གྱི་ལྔ་སྡེ་བཟང་པོ་ཡིན་པ་དང་། ད་ལོ་རྒྱུས་མང་པོ་འདུག་བ། སྔར་གྱི་དུས་སུ་ད་མི་ལྔ་དེ་ཚོ་ད་སྲོག་བཏོན་པ་དང་དེ་འདྲ་ལ་བྱས་ནས་དེ་ནས་ཡང་སྲོག་བསྐྱབས་པ་ད་དེ་ཚོའི་སྨོན་ལམ་བཏབ་པ་ཡིན་པ་རེད། མ་འོངས་པ་དུས་སུ་དེ་ནི་ཁྱོད་ཚོ་ད་ལྟ་ང་ཚོ་སྲོག་བསྐྱབས་ནས་དེ་མ་འོངས་པ་དུས་སུ་དེ་ནི་ང་ཚོ་འཁོར་བའི་རྒྱ་མཚོ་ཆེན་པོ་ལས་དེ་ནི་སྒྲོལ་བའི་གི་དེ་ནི་ད་སྒྲོལ་བར་མཛད་པ་གནང་རོགས་གནང་ཟེར་ནས་རིན་པོ་ཆེ་རྣམས་ཀྱི་བགོ་བཤའ་བྱས་པ་དེ་དག་ད་ལྟར་གྱི་ལྔ་སྡེ་བཟང་པོ་ཡིན་པ་དང་། ཡང་རྒྱལ་བུ་རྡོ་རྗེ་གི་དཔུང་དང་། དེ་ནས་རྒྱལ་བུ་བྱམས་པའི་སྟོབས་དང་ཞུས་པ་ད་ཤིང་གི་འགྲོ་རྒྱུ་ཞུས་སོང་བ་དེ་རེད། རྒྱལ་བུ་བྱམས་པའི་སྟོབས་སུ་གྱུར་པའི་གི་དེ་ནི་ཚེ་མདངས་འཕྲོག་པའི་དེ་ནི་གནོད་སྦྱིན་ལྔ། མིའི་གི་ཤ་དང་ཁྲག་ཟ་གི་ཡོད་དུས་གང་ལ་ཚེ་མདངས་འཕྲོག་པའི་གི་གནོད་སྦྱིན་ལྔ་རང་གི་ཤ་དང་ཁྲག་གིས་ཚིམ་པར་བྱས་ནས་བརྟུལ་ཞུགས་ཀྱི་གཞི་བསླབ་པ་གཞི་ལྔ་གཞི་ལྔ་ཟེར་བསླབ་པ་གཞི་ལྔ་ལ་བཀོད་པ་དེ་དག་ད་ལྟར་གྱི་ལྔ་སྡེ་བཟང་པོ་ཡིན་པ་དང་། ད་དེ་ལོ་རྒྱུས་དེ་དག་རིང་པོ་འདུག་ག་ཡིན་པ་དང་། ཡང་རྒྱལ་པོ་ཤིང་རྟ་ཆེན་པོའི་གི་བུ། རྒྱལ་པོ་སྙིང་སྟོབས་ཆེན་པོར་གྱུར་པའི་དུས་སུ་སྟག་མོ། ད་ང་ཚོ་ད་ལྟ་སྟག་མོ་ལུས་སྦྱིན་ཟེར་ལ། སྟག་མོ་སྟག་ཕྲུག་ལྔ་དང་བཅས་པ་ལ་ལུས་སྦྱིན་པར་བཏང་བའི་གི་དེ་ནི་སྟག་ཕྲུག་ལྔ་ད་ལྟར་གྱི་ལྔ་སྡེ་བཟང་པོ་ཡིན་པ་དང་། བྱེ་བྲག་ཏུ་དེ་ནི་ཀུན་གཞི་ཀཽཎྜི་ནྱ་ནི་ཀུན་གཞི་ཀཽཎྜི་ནྱ་དེ་ཡིན། རྒྱལ་བུ་ཐལ་མོ་སྐྱེས་ཞེས་བྱ་བར་གྱུར་པའི་ཚེ་ན་བདག་ཅག་གི་སྟོན་པ་འདི་དྲང་སྲོང་བཟོད་པ་སྨྲ་བ་ཞེས་བྱ་བར་གྱུར་ཏེ། རྒྱལ་བུ་དེས་ཡན་ལག་རྣམས་བཅད་པ་ལ་བྱམས་པའི་གི་སེམས་སྐྱེས་ནས། དགེ་བའི་རྩ་བ་འདི་བདག་གིས་དེ་ལ་ཡང་ནས་ཡང་དུ་སྨན་ཞིང་ཉོན་མོངས་པ་རྣམས་གཅོད་པར་འགྱུར་རོ། ད་དེ་དམིགས་བསལ་གྱི་ཀུན་གཞི་ཀཽཎྜི་ནྱ་གི་ཡང་ལོ་རྒྱུས་དམིགས་བསལ་དུ་བ་གཅོད་པར་འགྱུར་རོ་ཞེས་སྨོན་ལམ་བཏབ། འོ་ད་དེ་འདྲའི་གི་འགྲེལ་བ་ཐུགས་ཟིན་པར་སྨོན་ལམ་བཏབ་པ་སྟེ། དེ་ལྟར་ན་ལྔ་སྡེ་བཟང་པོ་ནི་སྐྱེས་རབས་དཔག་ཏུ་མེད་པ་སྨིན་པར་མཛད་པའོ། ཞལ་ལས་བྱུང་བ་ལ་དེ་ནས་ལྷ་བརྒྱད་ཁྲི་ཟེར་བ། ཞལ་ལས་བྱུང་བ་ལྷ་རྣམས་དེ་ནས་བརྒྱད་ཁྲི་དང་ཞེས་པ། གཙོ་བོ་ཡི་ཞར་བྱུང་གི་འཁོར་ཡིན། གཙོ་བོ་འཁོར་ལྔ་སྡེ་བཟང་པོ་བྱས། ལྷ་84000་འདི་ཞར་བྱུང་གི་འཁོར་ཡིན་ཏེ་གསུངས། དེ་ཡང་སངས་རྒྱས་བཅོམ་ལྡན་འདས་སྔོན་དེད་དཔོན་ཐམས་ཅད་ཅེས་བྱ་བར་གྱུར་པའི་དུས་སུ་ཚོང་པ་བརྒྱད་ཁྲི་ཟང་ཟིང་གི་སྦྱིན་པ་རྒྱ་ཆེན་པོས་ཉེ་བར་བསྡུས་ནས། བརྟུལ་ཞུགས་ཀྱི་གཞི་ལྔ་ལ་བསླབ་པ་གཞི་ལྔ་ལ་བཀོད་པ་དེ་དག་ད་ལྟར་གྱི་ལྷ་80000་པོ་ཡིན་པ་དང་། ཡང་སྲོག་ཆགས་དཀྱིལ་འཁོར་ཟེར་དུ། དཀྱིལ་འཁོར་ཟེར་ཏེ། གངས་ཀྱི་ནང་གི་སྦལ་པ་མིང་། མིང་དེ་མངོན་བརྗོད་ཟེར་དུ། མངོན་བརྗོད་ནང་གི་སྦལ་པ་གི་མིང་རེད་དོ། མིང་རེད། ཞིག་ཏུ་སྐྱེས་པའི་གི་དུས་སུ་དེ་ནི་གྲོག་མ། འབུ་གྲོག་མ། གྲོག་མ་ཟེར་ཏེ། གྲོག་མ་80000་རང་གི་དེ་ཁྲག་གིས་ཚིམ་པར་བྱས་ནས། ད་སྦལ་པ་གི་ཁྲག་གིས་ཚིམ་པར་བྱས་ནས་དེ་ནི་སྨོན་ལམ་བཏབ་པ་དེ་དག་ད་ལྟར་གྱི་ད་ལྷ་80000་ཡིན་པ་སྟེ། དེ་དག་ལྷ་80000་ཡང་སྐྱེས་རབས་དཔག་ཏུ་མེད་པ་སྨིན་པར་མཛད་དོ། དེ་དག་རྒྱུ་དང་རྐྱེན་མེད་པ་མ་ཡིན་པ་རེད་བ། འོ་ད་ཅིག་བསྐལ་པ་མང་པོ་ལ་དེ་འདྲའི་གི་འབྲེལ་བ་བཞག་ནས། འོ་དེ་འདྲ་རེད་གསུངས། དཔག་ཏུ་མེད་པར་སྨིན་པར་མཛད་དོ། གཞན་ཡང་དེ་ནི་བྱང་ཆུབ་སེམས་དཔའ་ཆེན་པོ་མ་ཕམ་པ་དང་། སྔོན་གྱི་སྨོན་ལམ་གྱི་སྟོབས་ཀྱིས་ངེས་པར་འབྱུང་བ་ཞེས་བྱ་བ། སྔོན་བཅོམ་ལྡན་འདས་མར་མེ་མཛད་ཀྱིས་བདག་ཅག་གི་སྟོན་པ་བླ་ན་མེད་པ་བྱང་ཆུབ་ཏུ་ལུང་བསྟན་པའི་ཚེ། བྱང་ཆུབ་སེམས་དཔའ་སེམས་བསྐྱེད་མ་ཐག་ཏུ་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་བྱ་བས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་སྨོན་ལམ་བཏབ་པ་འཁོར་གྱི་དཀྱིལ་འཁོར་དེར་ལྷགས་པ་དང་། དེ་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་བརྗོད་དུ་མེད་པའི་སངས་རྒྱས་ཀྱི་ཞིང་ཐམས་ཅད་ནས་ཀྱང་བྱང་ཆུབ་སེམས་དཔའ་སྔོན་གྱི་སྨོན་ལམ་དང་ལྡན་པ་བྱེ་བ་དང་བྱེ་བ་བརྒྱ་སྟོང་ཚད་ཟུང་དང་བྲལ། ཚད་ཟུང་དང་བྲལ་བ་བརྗོད་དུ་མེད་པ་སངས་རྒྱས་ཀྱི་ཞིང་འདིར་དེ་ནི་ལྷགས་པ་དང་། ད་བྱམས་པ། བྱང་ཆུབ་སེམས་དཔའ་བྱམས་པ་དང་ད་ག་ནང་བཞིན་ཏེ་བྱང་ཆུབ་སེམས་དཔའ་གཞན་ཡང་མང་པོ། དེ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ད་དེ་དུས་ཆོས་ཀྱི་འཁོར་ལོ་བསྐོར་བ་དང་འཁོར་གྱི། ད་ཆོས་ཀྱི་འཁོར་ལོ་བསྐོར་བའི་འཁོར་ཕུན་སུམ་ཚོགས་པ་ནང་ལ་ཡོང་དགོས་པ་དང་། དེ་འདྲ་ཡིན་དུས་གང་ལ་སྨོན་ལམ་དང་སྨོན་ལམ་དང་ལྡན་པ་བྱེ་བ་བརྒྱ་སྟོང་ཚད་ཟུང་དང་བྲལ་བ་བརྗོད་དུ་མེད་པ་སངས་རྒྱས་ཀྱི་ཞིང་འདིར་ལྷགས་པ་དང་། ཞིང་འདི་ཉིད་ན་ཡོད་པ་ཡང་དེ་ནི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་འདོད་པ་ཁམས་དང་འདོད་པའི་ཁམས་ཀྱི་ལྷ། དེ་ནི་གཟུགས་ཁམས་ཀྱི་ལྷ་རྣམས་ཀྱང་གནས་དེར་ཞབས་དྲུང་དུ་ལྷགས་ཏེ། ད་སངས་རྒྱས་ཞབས་དྲུང་དུ་ལྷགས་ཏེ། མདོར་ན་དེ་ནི་སྟོང་གསུམ་འདི་ནི་ནང་པ་ཐམས་ཅད་ནི་ལྷ་ཡི་ཚོགས་ཀྱིས་གཏམས། ལྷ་ཡི་ཚོགས་ཀྱིས་གཏམས། ས་སྟེང་ཐམས་ཅད་ནི་དེ་ནི་ལྷ་མ་ཡིན་དང་མིའམ་ཅི་དང་མི་ལ་སོགས་པའི་ཚོགས་ཀྱིས་གཏམས་ཏེ། ཡུད་ཙམ་དེ་ལ་དེ་ནི་འདོད་པའི་སྒྲ། ཡུད་ཙམ་དེ་ཁྱུག་ཙམ་དེ་ལ་འདོད་པའི་སྒྲ་ཡང་མི་གྲག་པ་ཐམས་ཅད་རབ་ཏུ་དང་བའི་ཡིད་ཀྱིས། འོ་ད་ཅིག་ཟང་ཟིང་མེད་པ་ཤིན་ཏུ་རབ་ཏུ་དང་བའི་ཡིད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་དུ་ལྟ་ཞིང་འཁོད་པ་ལགས་པར་གདའ། ད་འཁོར་ཕུན་སུམ་ཚོགས་པ་དེ་གའི་དེའི་ལོ་རྒྱུས་དེ་ག་གསུངས་སོང་ང་། ལྔ་པ། ཚངས་སྤྱོད། ཚངས་པར་སྤྱོད་པ་དཀར་བ། ཚངས་སྤྱོད་དཀར་བ། ཆོས་ཕུན་སུམ་ཚོགས་པ་ད་ཆོས་ཕུན་སུམ་ཚོགས་པ་དེ་གསུངས་པ་ད། ཕུན་སུམ་ཚོགས་པ་ལ་གསུམ་ལས་འདི་ནི་དེ་ནི་ཕུན་སུམ་ཚོགས་པའི་སྦྱོར་བ་བསྟན་པའི་སྐབས་ཡིན། དང་པོ་སྦྱོར་བ། དེ་ལ་ཡང་དོན་རྣམ་པ་བཞི་ལས། སྦྱོར་བ་དེ་ལ་དོན་རྣམ་པ་བཞི་ཡོད་གསུངས། བཞི་ལས་དེ་ནི་དང་པོ་དེ་ནི་སྦྱོར་བ་སེང་གེའི་ཁྲི་བཤམས་པ་ནི། ད་ནི་ཁྱད་འཕགས་ཆོས་ཀྱི་སེང་གེའི་ཁྲི་བཤམས་ཏེ། དེ་རྩ་ཚིག་ཡིན་ས་རེད། ཁྱད་པར་དུ་འཕགས་པའི་དེ་ནི་བཞུགས་ཁྲི་སེང་གེ་གི་ཁྲི་བཤམས་ཏེ་ཞེས་པ་བསྟན་ཏེ། དེ་ལྟར་དུ་དེ་བཞིན་གཤེགས་པ་སྐུ་བསིལ་ཏེ་བྱུང་ནས། སྐུ་དེ་ནི་ད་ལྟ་ཆུ་བོ་ཡན་ལག་བརྒྱད་ལྡན་གྱི་དེ་ནི་སྐུ་ཁྲུས་གསོལ་བསིལ་ཏེ་བྱུང་ནས། འདི་སྙམ་དུ་སྔོན་གྱི་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་གང་དུ་བཞུགས་ནས་ཆོས་ཀྱི་འཁོར་ལོ་བསྐོར་དགོངས་པ་དང་། ས་ཕྱོགས་གང་དུ་དེ་ནི་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གྱུར་པ་དེར་ནི་རིན་པོ་ཆེ་སྣ་བདུན་གྱི་ཁྲི་སྟོང་བྱུང་བ་ལགས། ད་ཁྲི། ཆོས་ཀྱི་འཁོར་ལོ་བསྐོར་སའི་དེ་ནི་བཞུགས་ས་ཁྲི་སྟོང་བྱུང་བ་རེད་ཟེར་བ། ཁྲི། རིན་པོ་ཆེ་སྣ་བདུན་གྱི་ཁྲི་སྟོང་བྱུང་བ་ལ། དེ་བཞིན་གཤེགས་པས་དེ་ནི་སྔོན་གྱི་སངས་རྒྱས་རྣམས་ལ་གུས་པར་མཛད་པའི་ཕྱིར། ཁྲི་གོང་མ་གསུམ། དེ་ནི་སངས་རྒྱས་འཁོར་བ་འཇིག་གསེར་ཐུབ་འོད་སྲུང་། འོ་དེ་འདྲའི་གི་ཁྲི་གསུམ་ལ་བསྐོར་བ་མཛད། གུས་པ་བྱ་བའི་ཆེད་དུ་སངས་རྒྱས་ཀྱིས་སངས་རྒྱས་ལ་གུས་བཀུར་བྱེད་ཀྱི་འདུག་བ། ཁྲི་གོང་མ་གསུམ་ལ་བསྐོར་བ་མཛད་ནས། སེང་གེ་ལྟར་བག་ཚ་བ་མི་མངའ་བར། སེང་གེ་གང་ལ་ཡང་མི་འཇིགས་པ། འོ་ན་ཞེས་དེ་ནི་བག་ཚ་བ་མི་མངའ་བར་ཁྲི་བཞི་པ་ལ་སྐྱིལ་མོ་ཀྲུང་བཅས་ཏེ་བཞུགས་སོ། དེའི་ཚེ་འདོད་པ་ན་སྤྱོད་པའི་ལྷ་ཡི་བུ་རྣམས་ཀྱིས་སེང་གེའི་ཁྲི་84000་དང་དེ་བཞིན་གཤེགས་པ་ལ་ཕུལ་ཏེ། རེ་རེ་བཞིན་ཡང་དེ་ནི་འཕང་དུ་དཔག་ཚད་42000་ཡོད་པ་སྟེ། རྒྱ་ཆེ་ཆུང་དེ་འདྲའི་ཅིག་རེད། འོ་ད་བདག་ཅག་ལ་ཐུགས་བརྩེ་བར་དགོངས་ཤིང་འདི་ལ་བཞུགས་ནས། གདོད་མའི་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་ཀྱི་འཁོར་ལོ་ བསྐོར་དུ་གསོལ་ཞེས་ཞུས་པས། བཅོམ་ལྡན་འདས་ཀྱིས་ཀྱང་སེང་གེའི་ཁྲི་དེ་དག་ཐམས་ཅད་ལ་བཞུགས་པར་བསྟན་པ། རྫུ་འཕྲུལ་གྱིས་བསྟན་པ་ཡིན་པར་གདའ། ཁྲི་84000་དེ་དག་ཐམས་ཅད་ལ་དེ་བཞིན་གཤེགས་པ་བཞུགས་པ་བསྟན་ནས། ལྷ་ཚང་མ་སོ་སོ་སོ་ངེད་ཀྱི་གོ་སྒྲིག་ཞུས་པའི་གི་དེ་ཁྲི་ལ་བཞུགས་སོང་བསམ་པའི་དེ་བློ་དད་པ་དང་མོས་པ་དང་དགའ་བ་འོ་བྱས་ནས་ཞེས་བསྐོར་དུ་གསོལ་ཞེས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུ་འོང་ཞེས་དེ་ལ་བཞུགས་ནས་རོ། བཅོམ་ལྡན་འདས་ཀྱིས་ཀྱང་སེང་གེའི་ཁྲི་དེ་དག་ཐམས་ཅད་ལ་བཞུགས་པར་བསྟན་པས། དེ་ནས་ལྷ་ཡི་བུ་དེ་དག་སོ་སོ་ནས་དེ་བཞིན་གཤེགས་པ་བདག་ཅག་གི་སེང་གེའི་ཁྲི་ལ་བཞུགས་སོ་སྙམ་དུ་ཤེས་པ་ལགས་པར་གདའ། ཞེས་དང་། གཉིས་པ། སྦྱོར་བ་སངས་རྒྱས་ཀྱི་ཞིང་བརྒྱན་པ། ད་སངས་རྒྱས་ཀྱི་ཞིང་བརྒྱན་པ། རྒྱན། མེ་ཏོག་ལ་སོགས་པའི་རྒྱན་རྣམ་པ་སྣ་ཚོགས་པས་བརྒྱན་པ་ནི། ཞིང་དེ་ལེགས་པར་བརྒྱན་ཅིང་ཞེས་དང་རྩ་ཚིག་ཡིན་པ་རེད། ཞེས་པས་བསྟན་ཏེ། དེའི་ཚེ་བཅོམ་ལྡན་འདས་ཡུལ་མཐའ་ཡས་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ། སྐུ་ལས་འོད་བཀྱེ་ནས་འོད་དེས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ཁྱབ་སྟེ། སངས་རྒྱས་ཀྱི་འོད་དེ་དེ་ནི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ། འོ་ཁྱབ་སྟེ་རྣམ་པ་དྲུག་དང་དེ་ནི་ལྟས་ཆེན་པོ་18་དུ་གཡོས་ནས་འོད་དེས། འོད་དེ་དག་གིས་དེ་ནི་བྱེད་ལས་སྐབས་གཞན་དུ་ཇི་ལྟར་གསུངས་པ་བཞིན་དུ་བྱུང་སྟེ། སྣོད་བཅུད་ཐམས་ཅད་རྣམ་པར་སྦྱངས་པས་སྣོད། འོ་ཞེས་བཅུད་སེམས་ཅན། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་སྣོད་བཅུད་ཐམས་ཅད་རྣམ་པར་སྦྱངས་པས་སངས་རྒྱས་ཀྱི་ཞིང་འདི་ཐམས་ཅད་ཤིན་ཏུ་རྣམ་པར་མཛེས་པར་གྱུར་པ་དང་། ཡིད་དུ་འོང་བར་གྱུར། ཤིན་ཏུ་རྣམ་པར་མཛེས་པར་གྱུར་པ་དང་། འོད་བཀོད་པ་དེ་ལས་ཚིགས་སུ་བཅད་པའི་སྒྲ་སྣ་ཚོགས་ཀྱང་བྱུང་ངོ་། ཆོས་ཀྱི་སྒྲ་དེ་འདྲ་ཡིན་པ་རེད། སྔོན་བྱང་ཆུབ་ཀྱི་སྙིང་པོར་ལྷ་རྣམས་ཀྱིས་བཀོད་པ་གང་དག་བགྱིས་པ་དང་། ཕྱོགས་བཅུ་ནས་ལྷགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བཀོད་པ་གང་དག་བགྱིས་པ་དེ་དག་ཐམས་ཅད་ཀྱང་སངས་རྒྱས་ཀྱི་ཞིང་འདིར་དེ་ནི་བཤམས་ཏེ། བཀོད་པ་དེ་དག་ཐམས་ཅད་ཞིང་འདིར་བཤམས་ཏེ། མདོར་ན་སྔོན་སངས་རྒྱས་པའི་གི་དུས་ཀྱི་སྙིང་པོ་བྱང་ཆུབ་ཤིང་དྲུང་དུ་ཞིང་ངེས་བརྒྱན་པ་དེ་བས་ཀྱང་དེ་ནི་འབུམ་འགྱུར་གྱིས་ཁྱད་པར་དུ་འཕགས་པ། འཕགས་པའི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་དེ་ནི་ཞིང་གི་རྒྱན་བཀོད་པ་ནི་བསྐལ་པ་ཡོངས་སུ་རྫོགས་པར་བརྗོད་ཀྱང་ཟད་པར་མི་འགྱུར་བ་དེ་ལྟ་བུ་བྱུང་བ་ལགས་པར་གདའ། བཀོད་པ་བསམ་གྱིས་མི་ཁྱབ་པ། ད་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་མཐའ་མེད་པ་དང་ད་མཉམ་པ་དེ་འདྲའི་བྱུང་བ་ཡིན་པ་རེད། ད་དེ་ནི་གཉིས་པ་གསུངས། ད་གསུམ་པ་སྦྱོར་བའི་མཆོད་པ་ནི་ད་མཆོད་པ་ཕུལ་བ། མཆོད་པའི་ཚོགས། མཆོད་པའི་ཚོགས། དཔག་ཏུ་མེད་པ་མཆོད་ནས་རྩ་ཚིག་ཡིན་པ་རེད། མཆོད་པའི་ཚོགས་དཔག་ཏུ་མེད་པས་མཆོད་ནས་ཞེས་བསྟན་ཏེ། དེ་ལྟར་བཅོམ་ལྡན་འདས་སེང་གེའི་ཁྲི་ལ་བཞུགས་པ་དང་ས་བླ་བའི་ལྷ་རྣམས་ཀྱིས་གྲོང་ཁྱེར་ཝཱ་ར་ཎ་སིར་ཆོས་ཀྱི་འཁོར་གྱི་ཁྱིམ་ཆེན་པོ་བཀྲ་བ། པའི་ཚང་ཆེན་པོ་ཤིན་ཏུ་བཀྲ་བ། ལྟ་ན་སྡུག་པ། ཡངས་པ། རྒྱ་ཆེ་བ། ཆུ་ཤིང་དུ་དེ་ནས་དཔག་ཚད་700་ཡོད་པ་སྤྲུལ་ཏེ། ལྷ་རྣམས་ཀྱི་སྟེང་གི་ནམ་མཁའི་དཀྱིལ་དུ་གདུགས་དང་རྒྱལ་མཚན་དང་བ་དན་དང་བླ་རེ་ལེགས་པར་བརྒྱན་པར་གྱུར་པ་དེ་ལྟ་བུས་ཀྱང་མཆོད་པར་བྱས། མཆོད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཕུལ། དེ་བཞིན་གཤེགས་པ་མཚན་མ་མེད་པའི་གི་ང་རོས་སངས་རྒྱས་ཀྱི་ཞིང་ནས་བྱོན་པའི་གི་རྒྱལ་བའི་སྲས་པོ། དེ་བཞིན་གཤེགས་པ་མཚན་མ་མེད་པའི་གི་ང་རོས་སངས་རྒྱས་ཀྱི་ཞིང་ཟེར་འདུག་ག། འོ་ཞིང་ནས་ཀྱི་བྱོན་པའི་གི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ། འོ་སེམས་བསྐྱེད་མ་ཐག་ཏུ་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་བྱ་བས་ཀྱང་། ཆོས་ཀྱི་འཁོར་ལོ་ལྷའི་འཛམ་བུ་ཆུའི་གསེར་ལས་བྱས་པ་རིན་པོ་ཆེ་ཐམས་ཅད་ཀྱིས་སྤྲས་པ། རིན་པོ་ཆེ་རིགས་འདྲ་མ་འདྲ་ཐམས་ཅད་ཀྱིས་སྤྲས་པ། རིན་པོ་ཆེ་ཐམས་ཅད་ཀྱིས་དེ་ནི་མཛེས་པར་བྱས་པ། རྒྱན་སྣ་ཚོགས་ཀྱིས་བརྒྱན་པ། བཀོད་པའི་གི་རྩིབས་1000་དང་ལྡན་པ། འོད་ཟེར་སྟོང་ཕྲག་དང་ལྡན་པ། ལྟེ་བ་དང་བཅས་པ་དང་། མུ་ཁྱུད་ཀྱི་ལྟེ་བ་དང་བཅས་པ། དུ་བ་མུ་ཁྱུད་དང་བཅས་པ། མེ་ཏོག་གི་ལྡ་ལྡི་དང་བཅས་པ། གསེར་གྱི་གི་དྲ་བ་དང་བཅས་པ། དྲིལ་བུ་གཡེར་ཁ་དང་བཅས་པ། སྤོས་ཀྱི་ལག་རིས་དང་བཅས་པ་བུམ་པ་གང་བ་དང་བཅས་པ། གཡུང་དྲུང་གི་དེ་ནི་འཁྱིལ་བ། འགྱུར་བ་མེད་པའི་རྟགས་གཡུང་དྲུང་གི་འཁྱིལ་བ་དང་བཅས་པ་བཀྲ་ཤིས་ཀྱི་དེ་ནི་བརྒྱན་པ་དང་བཅས་པ་ལྷ་ཡི་གོས་ཚོན་སྣ་ཚོགས་སུ་སྤྱོད་པས་མཛེས་པར་བྱས་པ། ལྷ་ཡི་སྤོས་དང་མེ་ཏོག་དང་ཕྲེང་བ་དང་བྱུག་པ་བྱུགས་པ། རྣམ་པའི་མཆོག་ཐམས་ཅད་དང་ལྡན་པ་སྔོན་གྱི་སྨོན་ལམ་གྱིས་མངོན་པར་གྲུབ་པ། སྔོན་གྱི་སྨོན་ལམ་གྱིས་མངོན་པར་གྲུབ་པ། བྱང་ཆུབ་སེམས་དཔའི་གི་བསམ་པས་དེ་ནི་རྣམ་པར་སྦྱངས་པ། དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ལ་མཆོད་པའི་འོས་སུ་གྱུར་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དགོངས་པ། སངས་རྒྱས་ཐམས་ཅད་ཀྱི་བྱིན་གྱིས་བརླབས་ཀྱིས་དེ་ནི་མ་འཁྲུགས་པ་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་བཞེད་ཅིང་སྔོན་ཡང་བསྐོར་བ། སྔོན་ཡང་དེ་ནི་བསྐོར་བ་ཆོས་ཀྱི་འཁོར་ལོ་རྒྱ་ད་འཁོར་ལོ། སྔོན་ཡང་བསྐོར་བ་ཆོས་ཀྱི་འཁོར་ལོ་བསྐོར་བའི་ཕྱིར། དེ་བཞིན་གཤེགས་པ་ལ་ཕུལ་བ་ལགས་པར་གདའ། སྔོན་གྱི་སངས་རྒྱས་ཐམས་ཅད་ལ་དེ་ནང་བཞིན་ཕུལ་བ་ཡིན་པ་རེད་དོ། དེ་བཞིན་དུ་དེ་ནི་ད་ལྟ་གི་སངས་རྒྱས་ལ་ཡང་ད་མཆོད་པ་དཔག་ཏུ་མེད་པ་ཕུལ་ནས་དེ་ནི་ད་ཚོགས་བསགས་དེ་ཚོ་ཚང་མ་ཚོགས་བསགས་ཡག་གི་ཐབས་སུ་གྱུར་པ་ང་ཚོ་མཆོད་པ་ཕུལ་བ་ཟེར་དེ་བ། ཕྱག་འཚལ་བ་དང་མཆོད་ཅིང་དེ་ནི་ད་མཆོད་པ་ད་ལྟ་མེ་ཏོག་ན་བཟའ་ལ་སོགས་པ་མང་པོ་ཞིག་ཡོད་རེད། ད་དེ་བཞིན་གཤེགས་པ་ལ་ཕུལ་བ་ལགས་པར་གདའ་ཟེར། ད་བཞི་པ་སྦྱོར་བ་གསོལ་བ་བཏབ་པ་ནི། ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞེས་པ་གསོལ་བ་བཏབ་པ་འདི་སྐད་ཅེས་རྩ་ཚིག་དེ་ཡིན་པར་བྱེད། ཞེས་པ་ལ་སོགས་པའི་ཚིག་རྐང་གསུམ་དང་གཅིག་གིས་གསུམ་བཅས་བསྟན་ཏེ། དེའི་ཚེ་བཅོམ་ལྡན་འདས་ལ་འདོད་པ་ན་སྤྱོད་པ་དང་གཟུགས་ན་སྤྱོད་པའི་ལྷ་ཡི་བུ་རྣམས་ཀྱིས་ཀྱང་སེང་གེའི་ཁྲི་ཕུལ་བའི་རྗེས་ལ། བདག་ཅག་ལ་ཐུགས་བརྩེ་བར་དགོངས་ཤིང་། ཁྲི་འདི་ལ་བཞུགས་ནས་ཀྱི་དོ་མོད། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཞེས་དང་། དེའི་ཁྲི་སྒང་ལ་བཞུགས་པའི་ད་དེའི་རྗེས་ལ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞེས་བསྐུལ་ཏོ། སྟོང་གསུམ་འདི་ན་ཡོད་པའི་ཚངས་པ་དང་བརྒྱ་བྱིན་དང་འཇིག་རྟེན་སྐྱོང་བ་དང་དེ་མ་ཡིན་པ་གཞན་ཆེས་དཔའ་བ་ཆེས་དྲག་པའི་ལྷ་ཡི་བུ་ཐམས་ཅད་ཀྱིས་ཀྱང་དེ་བཞིན་གཤེགས་པའི་ཞབས་ལ་མགོས་ཕྱག་འཚལ་ནས། དེ་བཞིན་གཤེགས་པས་སེམས་ཅན་ཐམས་ཅད་ཀྱི་དོན་དང་། སྨན་པ་དང་། སྨན་པ་ཟེར་ན་ཕན་པའི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་དང་སེམས་ཅན་ཐམས་ཅད་ལ་ཕན་པ་དང་རོ། བདེ་བའི་གི་སླད་དུ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཆོས་ཀྱི་དེ་ནི་ཆོས་སྦྱིན་མཛད་དུ་གསོལ། ཆོས་ཀྱི་སྦྱིན་པ། སེམས་ཅན་ཐམས་ཅད་ལ་ཆོས་ཀྱི་སྦྱིན་པ་གཏོང་རོགས་གནང་། ང་ཚོ་སྦྱིན་པ་ཡོད་པ། ཟང་ཟིང་གི་སྦྱིན་པ། མི་འཇིགས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ། འོ་ཆོས་ཀྱི་ཆོས་སྦྱིན་མཛད་དུ་གསོལ། ཆོས་ཀྱི་ཆར་ཆེན་པོ་དབབ་ཏུ་གསོལ། ཆོས་ཀྱི་རྒྱལ་མཚན་ཆེན་པོ་བསྒྲེང་དུ་གསོལ། འོ་ཆོས་ཀྱི་དུང་ཆེན་པོ་འབུད་དུ་གསོལ། ཆོས་ཀྱི་ཆོས་རྔ་ཆེན་པོ་སྒྲ་ཡིས་བསྒྲགས་ཟེར་ནས། དེ་ནི་ཆོས་ཀྱི་རྔ་ཆེན་པོ་བརྡུང་དུ་གསོལ། ཞེས་ཆོས་ཀྱི་འཁོར་ལོ་ཆེན་པོ་བསྐོར་བ་གསོལ་བ། གསོལ་བ་གདབ་བོ། ཕྱོགས་བཅུ་ནས་འདུས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་། དེ་བཞིན་གཤེགས་པའི་ཞབས་ལ་གཏུགས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་བོ། བྱང་ཆུབ་སེམས་དཔའ་སེམས་བསྐྱེད་མ་ཐག་ཏུ་ཆོས་ཀྱི་འཁོར་ལོ་བསྐོར་བས་ཀྱང་ཆོས་ཀྱི་འཁོར་ལོ་རིན་པོ་ཆེ་དེ་ཕུལ་ནས། དེ་ནས་ལག་གཉིས་ཐལ་མོ་སྦྱར་ཏེ་འདི་སྐད་དུ། མིའི་སེང་གེ་ཁྱོད་ནི་སངས་རྒྱས་འགྱུར་རོ། མིའི་སེང་གེ་དེ་ཁྱོད་ནི་ད་སངས་རྒྱས་པ་རེད། སངས་རྒྱས་འགྱུར་རོ་ཞེས། གང་ཚེ་མར་མེ་མཛད་ཀྱིས་སེམས་ཅན་བརྟག་པར་ལུང་བསྟན་པ། སྔོན་གྱི་སངས་རྒྱས་མར་མེ་མཛད་ཀྱིས་དེ་ནི་ཁྱེད་རང་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་དགོས་རེད་གསུངས་པ་ནང་བཞིན། ལུང་བསྟན་པ་ནང་བཞིན། གང་ཚེ་མར་མེ་མཛད་ཀྱིས་སེམས་ཅན་དག་པ། སེམས་ཅན་དག་པ་ཟེར་སྒྲིབ་པ་ཐམས་ཅད་དག་སོང་བ། དག་པར་ལུང་བསྟན་པ་དེ་ཚེ་བདག་གིས་སྨོན་ལམ་བཏབ་པ་འདི་འདྲ་འདི་བཏབ་སྟེ། རྫོགས་པའི་བྱང་ཆུབ་བརྙེས་ནས་བདག་གིས་ཆོས་བཤད་བསྐུལ་བ། ཞེས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལགས་པར་གདའ། སྔོན་གྱི་དུས་སུ་འོ་ད་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་དང་། དེ་གསོལ་བ་བཏབ་པའི་སྨོན་ལམ་དུ་གྱུར་པ་ལ་སོགས་པ་དེ་དག་ཐམས་ཅད་ད་ནི་འདི་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར། ད་གཉིས་པ་ཕུན་སུམ་ཚོགས་པའི་གི་དངོས་གཞི་བསྟན་པ་ལ་གསུམ་ལས། འདིར་ནི་ཆོས་ཀྱི་བརྗོད་བྱ་མཚོན་པ་དང་བཅས་པ་བསྟན་པའི་སྐབས་ཡིན། ད་དངོས་གཞི་ཆོས་ཁོ་རང་གི་ཡིན་པ་དང་། དེ་ལ་ཡང་བཞི་ལས་དང་པོ་ཤེས་པར་བྱ་བ་བསྟན་པ། སྡུག་བསྔལ་ཤེས་པར་བྱ་ཟེར་ཏེ་ཤེས་བྱ་དེ་བསྟན་པ། ཤེས་པར་བྱ་བ་བསྟན་པ་ནི་བཅོམ་ལྡན་འདས་ཀྱིས་ལྔ་སྟེ་བཞིར་མཛད་ནས། ད་དེའི་སྐབས་སུ་མིའི་ཡུལ་ལ་ལྔ་སྡེ་མ་གཏོགས་ཡོད་མ་རེད། ད་ལྷ་ཚང་མ་ཕྱོགས་བཅུ་ན་བཞུགས་བསྡད་ཡོད་དེ་མི་མངོན་པའི་ཚུལ་དུ་ཡོད་ཀྱི་རེད། ཕལ་ཆེར་ལས་དག་པ་ཚོ་མཐོང་དགོས་ཀྱི་རེད། འོ་དེ་དེ་ག་ལ་བཅོམ་ལྡན་འདས་ཀྱིས་ལྔ་སྟེ་བཞིར་མཛད་ནས། འོ་ད་དེ་དེར་འདུག་བ། རྩ་ཚིག་གཞུང་གི་རྩ་ཚིག་བཅོམ་ལྡན་འདས་ཀྱིས་ལྔ་སྟེ་བཞིར་མཛད་ནས། ད་ཞེས་པ་ལ་སོགས་པ་ཤོ་ལོ་ཀ་གཅིག་གིས་བསྟན་ཏོ། འོ་བསྟན་ཏེ། དེ་ལྟར་དེ་བཞིན་གཤེགས་པ་རྣམས་ཀྱི་ཆ་མཐུན་གྱི་ཐུན་ནི། ཐུན་ནི་ཅང་མི་གསུང་བར་བཞུགས་ཤིང་། ད་ཐུགས་ལྷོད་ཤོར་རེ་བཞུགས་ཡིན་པར་གང་མ་གསུངས་པ་ཚོས་ང་ཚོ་ཐུན་མཚམས་བཞུགས་ཟེར་དེ་ནང་བཞིན་ཅང་མི་གསུང་བར་བཞུགས་ཤིང་། ནམ་གྱི་གུང་ལ་ནི་ཡང་དག་པར་ཕྱག་བསྒྱུར་བའི། ནམ་གྱི་གུང་མཚན་གུང་དེ་ཡར་མར་ཕེབས། ཕྱག་པར་ཡང་དག་པར་ཕྱག་བསྒྱུར་བའི་གཏམ་གསུངས། ཡང་དག་པར་ཕྱག་བསྒྱུར་བའི་གཏམ་གསུངས་ལ། ནམ་གྱི་ཆ་སྨད་ཀྱི་ཐུན་ལ་ནི་ལྔ་སྡེ་བཟང་པོ་ལ་བོས་ཏེ་དེ་ནས་བཀའ་སྩལ་པ་གསུངས་པ་རེད། དགེ་སློང་དག་མཐའ་གཉིས་པོ་འདི་དག་ནི་རབ་ཏུ་བྱུང་བའི་འཇུག་པར་བྱ་བ་མ་ཡིན་པ་སྟེ། མཐའ་གཉིས་པའི་ཧ་ཅང་སྤྲོས་པ་རྒྱ་ཆེ་དྲགས་པ་མཐའ་གཅིག་རེད། ཡང་གང་ཡང་མེད་པ་གཅིག་པའི་ཧ་ཅང་སྤྲོས་པ་གང་ཡང་མེད་པ་དེ་འདྲའི་གི་མཐའ་གཉིས་མ་ཡིན་པ། མཐའ་གཉིས་སུ་མ་ལྷུང་བ། འདི་ན་འདོད་པ་བསོད་སྙོམས་ཀྱི་མཐའ་དང་ངེས་ཤིང་འདོད་པའི་མཐའ་ཟེར་བ་ད་དེ་འདྲའི་མཐའ་གཉིས་པོ་འདི་དག་ནི་རབ་ཏུ་བྱུང་བའི་འཇུག་པར་བྱ་བ་མ་ཡིན་པ་སྟེ། གང་འདོད་པ་རྣམས་ལ་བསོད་ནམས་སུ་སྦྱོར་བ། འདོད་པ་བསོད་ནམས་ཉམས་པར་བྱེད་པའི་འདོད་པ་ཧ་ཅང་རྒྱུ་ནོར་ལོངས་སྤྱོད་ཧ་ཅང་ཆེ་སོང་བ་དེ་འདྲའི་ནི་མ་ཡིན་པར་བསོད་ནམས་སྦྱོར་བ་དམན་པ་གྲོང་པའི་གི་ཆ་སོ་སོའི་སྐྱེ་བོ་བ་དེ་ནི་ཧ་ཅང་དམན་པ་འོ་དེ་འདྲའི་གི་གྲོང་པའི་སྐྱེ་བོ་སྐྱོ་བོ་དེ་འདྲ་དེ་ཚོ་ཡང་མ་ཡིན་པ་གསུངས་ས་ད་འཕགས་པ་ལ་མི་མཁོ་བ། འཕགས་པ་ལ་དེ་ནི་མཁོ་བ་མེད་པ། འཕགས་པ་ལ་མི་མཁོ་བ། དེ་ནི་གནོད་པ་དང་ལྡན་པ། ལུས་དང་སེམས་ལ་གནོད་པ་དང་ལྡན་པ། ཕྱི་མ་ཚངས་པར་སྤྱོད་པར་མི་འགྱུར་བ། ཕྱིས་ཚངས་པར་སྤྱོད་པ་ལ་མི་འགྱུར་བའི་སྤྱོད་པ་དེ་ཚོ་མི་འགྱུར་བ། ཡིད་འབྱུང་བར་མི་འགྱུར་བ། འདོད་པ་ཆགས་པ་དང་། འདོད་པ་ཆགས་པ་དང་བྲལ་བ་འགོག་པ། འདོད་པ་ལ་ཧ་ཅང་ཆགས་པ། འོ་དེ་འདྲའི་འདོད་པ་ཆགས་པ་དང་བྲལ་བ། བྲལ་བར་བྱེད་པ། འོ་དེ་སྡིག་པ་འགོག་པ་དང་། འོ་དེ་འདྲའི་མི་འགྲོ། མངོན་པར་ཤེས་པ་དང་། མངོན་པར་ཤེས་པ་དང་རྫོགས་པའི་བྱང་ཆུབ་དང་། ད་དུང་འདུག་གོ་དགོས་པར་མངོན་པར་ཤེས་པ་དང་རྫོགས་པའི་བྱང་ཆུབ་དང་། མྱ་ངན་ལས་འདས་པར་མི་འགྱུར་བ་སོགས་པ་དེ་ཚོ་ལ་དེ་ནི་འོ་ད་འདི་འདིར་འདུག་བ། ཡིད་འབྱུང་བར་མི་འགྱུར་བ། འཁོར་བ་ལ་ཡིད་འབྱུང་བར་མི་འགྱུར་བ་དང་། འདོད་པ་ལ་ཆགས་པ་དང་བྲལ་བ་ལ་དེ་འདྲའི་གི་འགོག་པར་བྱེད་པ་དང་། མངོན་པར་ཤེས་པ་ལ་འགོག་པར་བྱེད་པ། རྫོགས་པའི་བྱང་ཆུབ་ལ་བར་ཆད་བྱེད་པ། མྱ་ངན་འདས་པར་མི་འགྱུར་བ་སོགས་པ་རེད། མི་འགྱུར་བ་དང་། གང་ཡང་དབུ་མའི་གི་དེ་ནི་ལམ་མ་ཡིན་གསུངས་འདུག་དབུ་མའི་ལམ་མ་རེད་གསུངས། ལུས་ངལ་བར་སྤྱོད་པར་སྡུག་བསྔལ་བ། ལུས་ལ་ངལ་དུབ་མང་པོ་བྱ་སྟེ་ཁོ་ཡག་པོ་མེད་པ་རེད་རོ། ད་ཕྱི་རོལ་པ་ཁ་ཤས་དེ་ཡོང་འདུག་ཨ། ཁོ་ཚོ་ཕྱི་རོལ་པ་དེ་ཚོ་ལག་པ་ནང་པར་བརྐྱངས་ནས་འདུག་ཅིག་ལོག་ལོག་ཁོ་བསྡད་ཡོད་ས་རེད། དེ་ནས་ཁྲག་གི་རྒྱུ་བ་ཆད་ནས་ལག་པ་ཚང་མ་སྐམ་ནས་བསྡད་ཀྱི་འདུག་ཨ། དེ་ཚོ་ཁོ་བསམ་གཏན་ལ་གནོད་ཀྱི་ཡོད་རེད། ཆོས་ལ་བར་ཆད་འགྲོ་གི་ཡོད་ས་རེད་དེ་ཚོ། དེ་འདྲའི་འདུག་ག་ལུས་ངལ་བར་འབྱུང་བ་སྡུག་བསྔལ་བ་གནོད་པ་དང་ལྡན་པ། ཅིག་བསམ་གཏན་དང་དེ་ཚོ་ལ་གནོད་པ་དང་ལྡན་པ། ཚེ་འདི་ལ་ཡང་དེ་ནི་སྡུག་བསྔལ་བ་འདུག་བ། ཚེ་འདི་ལ་དེ་འདྲའི་གི་སྡུག་བསྔལ་བ་ཡོང་གི་ཡོད་རེད། ཁ་ཚོན་གསུངས་པ་ནང་བཞིན་བྱས་ནས་ང་ཚོ་ནང་པ་སངས་རྒྱས་པའི་ག་ཚོད་ཆོས་དེ་ག་སོང་ལུས་ལ་སྡུག་བསྔལ་བཏང་ཡ་དེ་མ་རེད། སེམས་ཀྱི་དེ་ནི་ཉོན་མོངས་དང་བྲལ་བ་བྱེད་པའི་ཐབས་དེ་རེད། འོ་དེའི་ལམ་ལ་ཞུགས་དགོས་པ་རེད། ཚང་ཚང་དེ་ང་ཚོ་པ་ཀི་སི་ཐན་དུ་བ་ཡོང་གི་འདུག་དུས་ཆེན་དེ་འདྲའི་སྐབས་ལ་ལྕགས་རྡོག་རྡོག་དེ་འདྲའི་ཚེར་མ། ལྕགས་ལ་ཚེར་མ་བཅུག་ནས་དེ་ནི་རྒྱབ་ལ་གཞུས་ནས་ཁྱེད་རང་ཚོ་གཟིགས་ཀྱི་རེད། དེ་རེད། དེ་ནི་དཔེ་གཞུ་གི་འདུག་བ། དེ་ནས་རྒྱབ་དེ་དེ་ནས་ཁྲག་ཁྲག་ཆི་ལི་ལི་ལི་ཐོན་ཏེ་ད་ད་དུང་དཔེ་མ་སྲིད་རྩ་ཆེན་པོ་བརྩི་དགོས་ས་རེད། འོ་ད་དུང་དུ་ཕན་གྱི་ཡོད་མ་རེད། ཁོ་དཀའ་བ་སྤྱད་པ་རེད་དེ་ཕན་མ་ཐོགས་པའི་དཀའ་སྤྱད་རེད། འོ་ཁོ་སྡུག་བསྔལ་གྱི་རྒྱུ་རེད་མ་གཏོགས་ཁོ་ཕན་ཐོགས་གང་མེད་པ་དེ་འདུག་བ། འོ་སྡུག་བསྔལ་བ་འདུག་བ། ཕྱི་མར་ཡང་སྡུག་བསྔལ་བ་རྣམ་པར་སྨིན་པ་སྟེ། མཐའ་གཉིས་པོ་དེ་དག་དེ་ནས་སྤངས་ནས་ང་ཚོ་ཡག་པོ་གཟིགས་དགོས་དང་འདུག་པས། ཆོས་བྱེད་ཡག་གི་རྩ་བ་དང་ཚོ་རེད། གནད་འགག་དེ་དེ་ང་ཚོ་ངས་ཚིག་འབྲི་རྒྱག་ཤེས་ལ་མ་ཤེས་ཚོད་ཚོད་ད་མ་ཀློག་ཤེས་གི་རེད། ཁྱེད་ཚོ་ཡག་པོ་སྦྱངས་ན་དེ་དོན་དག་དེ་ག་རེ་ག་རེ་ག་རེ་རེད་འདུག་ཚོ་ཟེར་རོ། ཕྱི་མ་ཡང་དེ་ནི་སྡུག་བསྔལ་བ་སྨིན་པ་སྟེ། དེ་མཐའ་གཉིས་པོ་དེ་དག་དེ་ནི་སྤངས་ནས་དབུ་མའི་ལམ་གྱིས་དེ་བཞིན་གཤེགས་པས་དེ་ནི་ཆོས་སྟོན་ཏེ་ཟེར། དེ་ནི་འཕགས་པའི་ལམ་དང་ཡན་ལག་བརྒྱད་པ། འཕགས་ལམ་ཡན་ལག་བརྒྱད་འདི་ད་དབུ་མའི་ལམ་ཡིན་པ་རེད། དེ་ནི་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་ལ་སོགས་པ་ཟེར་བ། ཞེས་གསུངས་པ་ཡིན་ལ། ཤེས་པར་བྱ་རྒྱུ་ནི་ཟེར་བ། ཕུང་པོ་ལྔ་དང་། འདི་ཕུང་པོ་ལྔ་དང་དེ་ནི་སྐྱེ་རྒ་ན་འཆི་བཞི། ཟེར། སྡུག་བསྔལ་ཕུང་པོ་གྲངས་ལས་འདས་པ་རྣམས་ཞེས་པ་སྟེ། ད་ཤེས་པར་བྱ་རྒྱུ་ནི་དེ་ནི་ཕུང་པོ་ལྔ་དང་། ང་ཚོ་ཤེས་བྱ་དེ་ཕུང་པོ་ལྔའི་གི་གནས་ལུགས་དེ་ཤེས་དགོས་ཀྱི་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་དེ་དང་། དེ་ནི་སྐྱེ་རྒ་ན་འཆི་ཟེར་མཁན་དེ་ང་ཚོ་སྡུག་བསྔལ་ག་འདྲས་མྱོང་གི་འདུག་དེ་གི་དང་པོ་ཡོང་ཁུངས། དེའི་འགྲོ་ལུགས་འགྲོ་སྟངས། སྐྱེ་རྒ་ན་འཆི་བཞི། དེ་ནི་སྡུག་བསྔལ་ཕུང་པོ་གྲངས་ལས་འདས་པ་རྣམས་དང་། ད་ང་ཚོ་སྡུག་བསྔལ་གྱི་ཕུང་པོ་གྲངས་ལས་འདས་པ་འཇིག་རྟེན་ནང་ལ་ཡོང་གི་ཡོད་འདུག་ཤེས་དགོས་ཀྱི་རེད་རྣམས་ཞེས་པ་སྟེ། དེའི་དོན་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་གསུངས་པ་ལ། དགེ་སློང་དག་ངས་སྔོན་མ་ཐོས་པའི་ཆོས་རྣམས་ལ་ནི། ཆོས་རྣམས་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ད་ང་ཚོ་འཁོར་བ་ལས་མ་ཐར་པ། འཁོར་བའི་ནང་ལ་ལྷུང་བསྡད་ཡ། འོ་ད་དེ་ང་ཚོ་དེ་ག་རེ་ཟེར་ན། སྡུག་བསྔལ་མ་ཤེས་པའི་སྐྱོན་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པ། སྡུག་བསྔལ་འཕགས་པ་ཟེར་ག་ལ། སྡུག་བསྔལ་གྱི་གནས་ལུགས་དེ་འཕགས་པའི་གི་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ཀྱི་ཡོད་རེད། ང་ཚོ་སོ་སོའི་སྐྱེ་བོ་གིས་མཐོང་གི་ཡོད་མ་རེད། འོ་དེ་འདི་སྡུག་བསྔལ་འཕགས་པའི་བདེན་པ་ཟེར་དེ་རེད། སྡུག་བསྔལ་འཕགས་པའི་བདེན་པའོ། ཞེས་ཚུལ་བཞིན་ཡིད་ལ་བྱེད་པས་ན། དེ་ལྟ་བུ་དེ་ལ་ཚུལ་བཞིན་ཡིད་ལ་བྱེད་པ། ཚུལ་བཞིན་དུ་ཡིད་ལ་བྱེད་པ་ཟེར་ན། ཆོས་ཉོན་མོངས་པ་འདོད་ཆགས་ལ་སོགས་པ་ཡིད་ལ་བྱེད་ན་ཚུལ་བཞིན་དུ་ཡིད་ལ་མ་བྱས་པ་ཡིན་རེད། ད་ཕུང་པོ་ལྔ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། སྐྱེ་རྒ་ན་འཆི་དེ་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་པ། འོ་བྱས་དེ་ནི་དེ་ཚོ་གི་འགྲོ་ལུགས་འགྲོ་སྟངས་དེ་བྱས་ན་ཚུལ་བཞིན་ཡིད་ལ་བྱེད་པ་ཡིན་པ་རེད། ཡིན་ཙང་ཚུལ་བཞིན་ཡིད་ལ་བྱེད་པས་ན། དེ་ནི་མིག་ཟེར་ན་ཤེས་རབ་ཀྱི་མིག་དེ་ནི་ཤེས་པ། འོ་ཤེས་རབ་ཀྱི་མིག་དང་དེ་ནི་ཆོས་ཀྱི་གནས་ལུགས་ཤེས་པའི་གི་ཤེས་པ། ཆོས་ཀྱི་གནས་ལུགས་རིག་པ། འོ་དེ་ནི་ཆོས་ལ་བློ་གྲོས་དང་ལྡན་པ། རིག་པ་དང་བློ་དང་དེ་ནི་རྟོགས་པ། དེའི་གནས་ལུགས་ཆོས་ཀྱི་གནས་ལུགས་དེ་རྟོགས་པ། འོ་རྟོགས་པ་སྐྱེས་སོ། དཔེ་རྩ་ཆེན་པོ་འདུག་ག་མིག་དང་ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། དེ་ལ་སྡུག་བསྔལ་གང་ཞེ་ན་འདུག་ག་སྡུག་བསྔལ་ག་རེ་ཟེར་ན། ཇི་ལྟར་ང་ཚོ་ཚང་མ་དེ་ཚོ་ཚང་མ་ཡིན་པ་ཤེས་དགོས་རེད། སྐྱེ་བ་དང་ན་བ་དང་རོ། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་། འོ་ཚོ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་རེད། རེད་རོ། ཡིན་ཙང་ང་ཚོ་ཡིད་ལ་བྱེད་ཀྱི་ཡོད་མ་རེད། མི་སྡུག་པ་དང་འཕྲད་པ། ནམ་རྒྱུན་ང་ཚོ་ཤེས་ཀྱི་ཡོད་རེད། ང་ཚོ་མི་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་དང་དེ་ནི་མི་སྡུག་པ་ཡིད་དུ་མི་འོང་བ་དང་འཕྲད་པ་གི་དེའི་སྡུག་བསྔལ། སྡུག་པ་དང་ཡིད་དུ་འོང་བ་དང་བྲལ་སོང་བ། སྡུག་པ་དང་བྲལ་བའི་གི་དེ་ནི་སྡུག་བསྔལ། གང་འདོད་པ་བཙལ་ཏེ་མ་སྡུག་བསྔལ། ཡོད་པ་འཚོ་སྐྱོང་མི་ཐུབ་པ་དེ་ནི་སྡུག་བསྔལ། ད་སྡུག་བསྔལ་བརྒྱད། མིའི་སྡུག་བསྔལ་བརྒྱད་ཟེར་བསྡད་འདུག་ག་འོ་འདུག་པ། འདི་ནི་སྡུག་བསྔལ་ལོ། ད་འདི་ཐུགས་ལ་བཞག་སྟེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་རེད་དོ། ང་ཚོ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་རེད། མདོར་ན་ཉེ་བར་ལེན་པའི་ཕུང་པོ་འདི་དག་ནི་སྡུག་བསྔལ་ཏེ། མདོར་བསྡུ་ན། ད་ཉེ་བར་ལེན་པ་འདི་མདོར་བསྡུ་ན་རེད། ཉེ་བར་ལེན་པའི་གི་ཕུང་པོ་འདི་དག་ནི་སྡུག་བསྔལ་ཏེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པ་ཞེས་བྱའོ་ཟེར། ཞེས་གསུངས། དེ་ལ་ད་སྐྱེ་རྒ་ན་འཆི་བཞི་སྡུག་བསྔལ་བ་ལས། དང་པོ་སྐྱེ་བ་སྡུག་བསྔལ་བ་ནས་ད་དེ་ རེ་རེ་བཞིན་དུ་འགྲེལ་པ་དཔེ་ཡག་པོ་ཅིག་གསུང་གི་འདུག་ད་དེ་ང་ཚོ་ཅིག་འགྲེལ་པ་ཚིག་གི་འགྲེལ་པ་དེ་སྔར་དང་མི་འདྲ་བ་ཞིག་དེ་འདྲ་ཡག་པོ་འདུག་དང་པོ་སྐྱེ་བ་སྡུག་བསྔལ་ཟེར་བ། སྐྱེ་བ་སྡུག་བསྔལ་བ་ནི། སྐྱེ་བའི་ངོ་བོ་ཉིད་ཀྱིས་སྡུག་བསྔལ་བ་ཟེར་བ་དེ། འགྲེལ་པ་འོག་ལ་ཡོང་གི་འདུག་སྐྱེ་བ་ངོ་བོ་ཉིད་ཀྱིས་སྡུག་བསྔལ་བ་དང་། སྐྱེ་བ་སྡུག་བསྔལ་ཕྱི་མའི་གཞིར་གྱུར་པ། གཞིར་གྱུར་པའི་སྡུག་བསྔལ། དེ་ཐུགས་ལ་བཞག་ཡ་ལ་འདུག་བ། སྐྱེ་བ་ཁོ་རང་ངོ་བོ་ཉིད་ཀྱིས་སྡུག་བསྔལ་ཡིན་པ་དང་། སྐྱེ་བ་དེ་སྡུག་བསྔལ་ཕྱི་མའི་གཞིར་གྱུར་པ། སྡུག་བསྔལ་ཕྱི་མ་སྣ་འདྲེན་མཁན་གྱི་གཞིར་གྱུར་པའི་སྡུག་བསྔལ་ལོ་ཟེར། ད་རྒ་བ་ནི་རྟེན་ཉམས་པའི་སྡུག་བསྔལ། ད་ལྟ་ང་ཚོ་རྒས་པའི་སྡུག་བསྔལ་ཟེར་འདུག་བ། རྒ་བ་ནི་རྟེན་ཉམས་པའི་སྡུག་བསྔལ་དང་། བརྟེན་པ་ཉམས་པའི་སྡུག་བསྔལ་གཉིས་འདུག་བ། ད་ལ་ན་བ་ནི་སྡུག་བསྔལ་བ། ན་བ་ནི་མྱོང་བ་སྡུག་བསྔལ་བ། ན་ཚ་ཁོ་རང་མྱོང་བའི་སྡུག་བསྔལ་བ་དང་། རྐྱེན་གྱི་སྡུག་བསྔལ་གཉིས་བྱས། འཆི་བ་ནི་ངང་གིས་འཆི་བའི་སྡུག་བསྔལ། འོ་དེ་སྡུག་བསྔལ་བྱས། རྐྱེན་གྱིས་འཆི་བའི་སྡུག་བསྔལ། འོ་འདི་དམིགས་བསལ་གྱི་དེ་སྡུག་བསྔལ་གྱི་མིང་གི་རྣམ་གྲངས་ཅིག་གསུངས་སོང་ང་། སྐྱེ་རྒ་ན་འཆི་འདི་ལ་གཉིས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 ། འོ་དེ་སྡུག་བསྔལ། དེ་ལ་ངོ་བོ་ཉིད། ད་དང་པོ་སྐྱེ་བ་ངོ་བོ་ཉིད་ཀྱིས་སྡུག་བསྔལ་ཟེར་དེ་གི་འགྲེལ་བཤད་དེ་སྐྱོན་གྱི་འདུག་ཨ། དེ་ལ་ངོ་བོ་ཉིད་ཀྱིས་སྡུག་བསྔལ་བ་ནི། མ་ལས་བཙས་པའི་དུས་སུ་ལུས་ལ་ལྕགས་སྲེག་གིས་རེག་པ་ལྟ་བུ་སྡུག་བསྔལ་ཡོད་རེད། ད་ང་ཚོ་ཐར་རྒྱན་ན་གཟིགས་དང་དེ་ན་ཡོད་རེད། མ་ལས་མར་སྐྱེ་འོང་དུས་དེ་ནི་ལྕགས་ཀྱི་ཁྲུང་ཀུར། ལྕགས་ཀྱི་ཁྲུང་ཀུར་ནས་ཐོན་པ་ལྟ་བུའི་སྡུག་བསྔལ། འོ་དེ་ཚོ་ལྕགས་སྲེག་གི་ལྟ་བུའི་སྡུག་བསྔལ། ལྕགས་སྲེག་གིས་དེ་ནི་རེག་པ་ལྟ་བུའི་སྡུག་བསྔལ། སྐྱེ་བ་ཁོ་རང་ངོ་བོ་ཉིད་ཀྱི་སྡུག་བསྔལ། འོ་དེ་ཚོ་འདུག་རེག་པ་ལྟ་བུ། དེ་ནི་ད་མ་ཡི་མངལ་ནས་སྐྱེ་འོང་དུས་དེ་ནི་མར་ས་ལ་ལྷུང་དུས་ཚེར་མའི་གི་ཕུང་པོ་ནང་ལ་ལྷུང་བ་ལྟ་བུའི་གི་སྡུག་བསྔལ། དེ་ནི་མ་བུ་གཉིས་ཀ་དེ་ནི་ཤི་བ་འཆི་ཁའི་གི་སྡུག་བསྔལ་དེ་འདྲ་ཡོད་པ། འོ་དེ་རེད། འོ་སྲོག་མེད་ཀྱི་ཁུང་དུ་འདྲེན་པ་ལྟ་བུ་ལ་སོགས་པ་སྡུག་བསྔལ་དུ་མ་མྱོང་བ་དེ་ལ་སྐྱེ་བ་ངོ་བོ་ཉིད་ཀྱི་སྡུག་བསྔལ་ཟེར་དེ་རེད་དོ། ད་གཉིས་པ་དེ་རེད། སྐྱེ་བ་སྡུག་བསྔལ་ཕྱི་མའི་གི་གཞིར་གྱུར་པ་ཟེར་དོ་དེ་རེད། སྐྱེས་པ་ལ་བརྟེན་ནས་དེ་ནི་ན་བ། ན་བ་ལ་བརྟེན་ནས་ད་སྐྱེས་པ་ལ་བརྟེན་ནས་རྒ་བ་ཡོང་གི་རེད། རྒ་བ་ལ་བརྟེན་ནས་ན་བ། ན་བ་ལ་བརྟེན་ནས་འཆི་བ་ལ་སོགས་པ་རྣམས་འབྱུང་བའོ། མ་སྐྱེས་ན་རྒས་ཀྱི་མ་རེད། ན་གི་མ་རེད། ཤི་གི་མ་རེད། སྐྱེས་པ་ཡིན་དུས་གང་ལ་དེ་ནི་ན། དེ་ནི་རྒ། འཆི་བ་ལ་སོགས་པ་དང་ཚང་མ་ཡོང་གི་རེད། དེ་སྡུག་བསྔལ་ཕྱི་མའི་གི་གཞིར་གྱུར་པ། དེ་ཚིག་འདི་ཚོ་འགྲེལ་པ་དེ་ཆོས་མཁས་པ་གཞན་དག་གི་གསུང་དང་མ་འདྲ་བ་འདི་དཔེ་གཏིང་ཟབ་པོ་འདུག་ཨ། ཁོ་རང་ཁ་ཐུག་ཁོ་རང་དེ་འབྱུང་བའོ་ཞེས་བྱས། དེ་སྐྱེ་བའི་གི་སྡུག་བསྔལ་དེ་རེད་བཤད་ངོ་དེ། ད་དེ་ནི་གཉིས་པ་རྒ་བ་སྡུག་བསྔལ་བྱས། རྒ་བ་ལ་དེ་དང་པོ་རྟེན་ཉམས་པ། རྟེན་ཉམས་པ་སྡུག་བསྔལ། བརྟེན་པ་ཉམས་པའི་སྡུག་བསྔལ་ན་རྟེན་ཉམས་པ་ལ། དེ་ལ་རྟེན་ཉམས་པ་ནི་ད་རང་རང་གི་ལུས་པོ་ཁོ་རང་རྟེན་རེད། སེམས་རྟེན་རེད། ལུས་ཁོ་རང་དེ་རེད། དེ་ལ་ལུས་སྒུར་བ་དང་། མགོ་སྐྱ་བ། མགོ་དཀར་པོ་ཆགས་ཀྱི་འདུག་བ་དེ་རེད། དེ་ནི་གདོང་པ་དང་ལག་པ་ཚང་དུ་ལ་གཉེར་མ་མང་བ། དེ་ནི་གཉོམ་ཆུང་དུ་འགྲོ་བའོ། དེ་ལ་རྟེན་ཉམས་པ་ཟེར་གྱི་རེད། རྟེན་ལུས་རྟེན་ཁོ་རང་། ལུས་ཀྱི་རྟེན་ཁོ་རང་ཉམས་པ། རྒས་འོང་དུས་ང་ལ་རྒས་པའི་སྐབས་སུ་ད་དེ་གས་ཡོང་གི་རེད། དེ་ནི་ཡར་ལངས་ན་ལངས་མ་ཐུབ། མར་བསྡད་ན་བསྡད་མ་ཐུབ། འོ་ད་དེ་འདྲའི། འོ། ད་གཉིས་པ་བརྟེན་པ་ཉམས་པ་ཟེར། ལུས་དེ་ལ་ད་བརྟེན་པའི་གི་བརྟེན་པ་དེ་ཉམས་པ། བརྟེན་པ་ཉམས་པ་ནི་ལུས་ལ་བརྟེན་པའི་གི་སེམས་ཞུམ་པ་དང་། དེ་ནི་རྒན་འཁོགས་ཆགས་འོང་དུས་གང་ལ་སེམས་རང་བཞིན་དཔའ་ཞུམ། ད་ང་རྒས་སོང་ཟེར་དེ་ནི་དཔེ་ཉམ་ཆུང་ཅིག་བསྡད་ཀྱི་འདུག་བ། ད་རྒན་འཁོགས་རེད། ད་ངས་ལས་ཀ་བྱེད་ཐུབ་ཀྱི་མ་རེད། དཔེ་ཆ་སྦྱངས་ན་ཤེས་ཀྱི་མ་རེད། སློབ་གྲྭ་ལ་འགྲོ་ཐུབ་ཀྱི་མ་རེད། འོ་ཟེར་དེ་ནི་ཁོ་སེམས་དཔའ་ཞུམ་ནས་རང་ལུས་བརྟེན་པའི་སེམས་ཞུམ་པ་དང་། དེ་ནི་དྲན་པ་ཉམས་པ། ལམ་སང་ལམ་སང་བརྗེད་འགྲོ་གི་འདུག་བ། ད་ལྟ་ང་ཚོ་སྦྱང་དུས་བློ་ལ་ཟིན་མི་ཐུབ་པ། མི་ཤེས་པ། ཤེས་པ་དེ་ཉིད་ལམ་སང་བརྗེད་འགྲོ་བ། འོ་དེ་ཡོང་གི་འདུག་བ། འོ་དེ་ནི། འོ་དེ་དུས་གང་ལ་དེ་ཐུགས་ལ་ཤར་ནས་ལུས་ལ་བརྟེན་པའི་སེམས་ཞུམ་པ་དེ་ཡིན་དུས་གང་ལ་ང་ཚོ་ཆོས་བྱེད་མཁན་ཚོ་དགོངས་པ་དུ་བཞེས་དགོས་འདུག་ཨ། ང་ཚོ་ཁ་ཤས་དགོངས་ཀྱི་རེད། ད་ལོ་གཞོན་གཞོན་ག་ལ་སྐྱིད་པོ་བཏང་ཟེར་ཡ་ཡ་ཁྱོད་མ་མ་ཁྱོད་ཆོས་ཟེར་ད་བྱེད་མ་བལྟས་ཟེར་མགོ་ཆག་དེ་དེ་ཆོས་བྱས་ན་འགྲིག་གི་རེད་ཟེར་དེ་རེད། འོ་དེ་རེད་བསམ་བློ་བཏང་གི་ཡོད་རེད། ད་དེ་ནོར་འདུག་ཨ། ཆོས་ཟེར་བྱེད་དུས་ལོ་གཞོན་དུས་བྱེད་དགོས་རེད། གཞོན་དུས་དཔེ་ཆ་སྦྱང་། རིག་པ་ཡོད་དུས་བློ་འཛིན་བྱས། གཞུང་དེ་ཚོ་ཡག་པོ་སྦྱང་། དེ་དེ་མཉམ་དུ་མཉམ་དུ་དྭགས་པོ་རིན་པོ་ཆེ་གསུངས་པ་ནང་བཞིན་དེ་ནི་ད་ལྟ་ཆོས་དེ་སྤེལ་མ་བྱས། ཐོས་བསམ་སྒོམ་གསུམ་སྤེལ་མ་བྱས། འཁྲུག་མར་བྱས། མ་འཁྲུག་མ་ནོར་བ་ཡིན་ཟེར་བ། འོ་དེ། འོ་དེ་དེ་གང་ད་བརྟན་པ་ཉམས་པ་དེ་ཞེས་པ་དང་སེམས་དཔའ་ཞུམ་པ་དང་ར་བརྗེད་ད་རིག་པ་ཆོས་བརྗེད་འགྲོ་བ་དང་དེ་དང་བརྗེད་ངས་པ་དང་བརྗེད་ངས། དེ་ནི་ཤེས་རབ་ཆུང་བ་དང་ཞུས་པ་ནང་བཞིན་ཆོས་སྦྱང་དུས་ཤེས་རབ་ཆུང་བ། ཚིག་དེ་གོ་བ་དེ་ག་རེ་དེ་ག་རེ་ཡིན་གོ་ཟེར་ཆེ། དེ་ཚོ་ཤེས་ཀྱི་ཤེས་ཀྱི་རེད་བརྗེད་འགྲོ་བ་དེ་ཤེས་རབ་ཆུང་བ་དང་བློ་ཞན་པར་འགྲོ་བའི་གི་སྡུག་བསྔལ་བརྟན་པ་ཉམས་པ། བརྟན་ཡང་ཉམས་པ། བརྟན་པ་ཉམས་པ། དངོས་གནས་ཚིག་དུམ་དཔེ་ཡག་པོ་འདུག་བ། འོ་འདི་འདྲས། ད་ང་ཚོ་ད་ལྟ་འདི་ཁོ་རང་ཉོ་ང་ཚོ་མི་ཚེ་ནང་ལ་ཚང་མ་འདུག་སེ་ཡོང་གི་ཡོད་རེད་ད། ང་ཚོ་རྒན་འཁོགས་ཆགས་དུས། དེང་སང་ལྷག་པར་དུ་དབྱིན་ཇིའི་ནང་ལ་ཌི་མེན་ཤི་ཡ་ཟེར་འདུག་བ། ཌི་མེན་ཤི་ཡ་དེ་བརྗེད་འགྲོ་ནས། དེ་ནི་ཨལ་ཛི་ཧའེ་མར་ཌི་ཟིས་ཟེར་བ་དེ་ནི་སོ་སོ་གི་གཉེན་ཉེ་འབྲེལ་མཐོང་ན་ཡང་ངོ་མ་ཤེས་པ། སྐད་ཆ་ད་ལྟ་བཤད་ནས་ད་ལྟ་བརྗེད་འགྲོ་བ། ནས་སྐད་ཆ་དེ་ནི་ལྡབ་སྐྱོར་ལྡབ་སྐྱོར་ལྡབ་སྐྱོར་བྱེད་དགོས་པ། འོ་དེ་ཆགས་ཡོད་པ་ད། འོ་དེ་ཚོ་རེད་རྒས་པའི་གི་སྡུག་བསྔལ། དེ་ནི་ན་བ་ལ་ཡང་དེ་ནི་མྱོང་བ་རེད་བ། ན་བ་ལ་མྱོང་བ་སྡུག་བསྔལ་བ་ཟེར་འདུག་བ། ནང་དུ་རང་གི་ལུས་སེམས་ལ་ན་ཚ་བྱུང་བ། ན་ཚ་དེ་ནི་རྩུབ་པ་རེག་མི་བདེ་བ་རེག་བྱ་མི་བདེ་བ། སྡུག་བསྔལ་ཚོར་བ་དང་མི་བདེ་བའི་སྡུག་བསྔལ་ཚོར་བ་མྱོང་བའི་སྡུག་བསྔལ་བའོ། ད་རྗེ་བཙུན་མི་ལས་གསུངས་པ་ནང་བཞིན་རེད། ན་བ་ཆེ་ཆུང་རྡོ་ཕོག་འདྲ། ཆེ་ཆུང་རྡོ་ཕོག་པ་ནང་བཞིན་རྡོ་ཤོབ་རིག་ཚ་མགོ་ན་སོང་ནས་དེ་ནུས་པ་མེད་པ་ཆགས་ཚར་འོ་དེ་རེད། ལུས་ལ་རང་གི་ལུས་སེམས་ལ་ན་ཚ་རྩུབ་རེག་རོ་རྩུབ་པ་དང་རེག་མི་བདེ་བ་སྡུག་བསྔལ་ཚོར་བ་མྱོང་བའི་སྡུག་བསྔལ་བའོ། ད་གཉིས་པ་རྐྱེན་གྱི་སྡུག་བསྔལ་བ་ནི་ནད་གཡོག་དང་། གོས་ཟས་དང་སྨན་དཔྱད་ལ་སོགས་པ་ཁམས་ལ་མི་འཕྲོད་པ། ནད་གཡོག་གིས་མཐོང་ཆུང་བྱེད་པ་རོ། ནད་གཡོག་དེ་འདྲ་ཡོད་ན་དེ་ནི་དཔེ་ཁོང་ཚོས་མཐོང་ཆུང་བྱེད། འོ་ད་ཟེར་དེ་དེ་ནི་ཁོང་ཚོས་འཁྲུག་པ་བརྒྱབ། ད་དེ་འདྲ་དཔེ་སྡུག་བསྔལ་མང་པོ་ད་སོ་སོ་ན་བསྡད་ཡོད་རེད། དེའི་སྐབས་ལ་མི་གིས་འཁྲུག་པ་བརྒྱབ། ད་ཡིན་རྒྱུ་ནད་གཡོག་ཚང་མ་སོ་སོར་ཕན་ཡག་ཆེད་དུ་ཡིན་པ་རེད། རེད། རོགས་པ་བྱེད་མཁན་རེད་དེ། རོགས་པ་བྱེད་མཁན་གྱིས་འཁྲུག་པ་བརྒྱབ། ད་དེ་ནི་དཔེ་སྡུག་བསྔལ་ཡོད་ད། འོ་ནད་གཡོག་དང་དེ་ནི་གོས་ཟས་དང་དེ་ད་ད་ཤི་ན་ཡག་ས་རེད་ཟེར་ཏེ་ད་འདུག་སེ་བསྡད་ཀྱི་ཡོད་རེད། གོས་ཟས་དང་སྨན་དཔྱད་ལ་སོགས་པ་ཁམས་ལ་མི་འཕྲོད་པའི་སྡུག་བསྔལ་བ་སོགས། དེ་ནི་ཁ་ལག་ཟ་ནས་བྲོ་བ་མེད་པ། སྔར་ལོ་གཞོན་གཞོན་ཁ་ལག་ག་རེ་ཟ་ན་ཟ་ཆོག་ཆོག་སྣང་དག་མེད་པ་ཞིག་རེད་བ། ད་འདི་ཟ་ཆོག་གི་མ་རེད། འདི་ཟ་རྒྱུ་ཡོད་མ་རེད། འདི་ཟ་རྒྱུ་མ་རེད། ཁ་ལག་དེ་ཚོ་བཀག་དེ་ནས་ཁ་ལག་ཟ་ཡ་དེ་ལ་བྲོ་བ་མེད་མཁན། འོ་དེ་རེ་ཞིག་བར་སྤྲད། ད་དེ་འདྲའི་ང་ལ་ང་བསྡད་ཀྱི་འདུག་ཨ། ཡིན་ཙང་ད་དེ་དུས་གང་ལ་ད་ཆོས་བྱེད་དགོས་པའི་རྒྱུ་མཚན་ད་གནད་འགག་དེ་ཐུག་བསྡད་པ་རེད། མཁྱེན་སོང་ཨ། ང་ཚོ་ཆོས་བྱེད་དགོས་རེད་ཟེར་ཡ་དེ། ཁ་སང་ང་ཚོ་ཡང་སེ་ཞུས་པ་ནང་བཞིན་རེད། འདི་འདྲའི་གི་དཀའ་ངལ་འདི་འདྲའི་སྐབས་ལ། སྔོན་ལ་སངས་མ་རྒྱས་པའི་གོང་ལ། འདི་ཚོའི་དཀའ་ངལ་དེ་ཚོ་སེལ་ཡག་གི་ཆེད་དུ་ཆོས་དེ་ཡག་པོ་ཅིག་བྱས་པ་ཡིན་ན། ད་དཔེ་བཟོད་བསྲན་ཐུབ་པ་རེད། དེའི་དཀའ་ངལ་དེ་ཚོ་ལས་གྲོལ་ཐུབ་པ་རེད། ད་དེ་མ་གཏོགས་དེ་ཆོས་ཡག་པོ་ཞིག་མེད་ན་དེ་ནས་དཔེ་སེམས་ལ་སྡུག་བསྔལ་འདུག་བ། ཞེ་པོ་ཅིག་སྡུག་བསྔལ་ཡོད་ད་ཁྱོད། མི་གི་མཐོང་ཆུང་། དེ་ནས་སྨན་མ་འཕྲོད་པ་ད་དེང་སང་ཚན་རིག་དང་དེ་ཚོ་གི་ཡར་རྒྱས་ལ་བརྟེན་ནས་སྨན་འདྲ་མ་འདྲ་མང་པོ་ཞིག་ཡོད་ད་ཞེ་པོ་ཅིག་ དེ་ནི་སྨན་མང་ཐག་ཆོད་ཡང་ག་རེ་ལ་ཕན་གྱི་ཡོད་ག་རེ་ལ་གནོད་ཀྱི་ཡོད་ཧ་མ་གོ། དེ་ནི་སྨན་གྱིས་མ་ཕན་པ་སྨན་གྱིས་གནོད་པ་དེ་འདྲ་མང་པོ་ཡོང་གི་རེད། འོ་དེ་ག་ད་གོས་ཟས་དང་སྨན་དཔྱད་ལ་སོགས་པ་དེ་ནི་ཁམས་ལ་མི་འཕྲོད་པའི་དོན་སྡུག་བསྔལ་བའོ་ཟེར། ད་སྐྱེ་རྒ་ན། ད་བཞི་པ་འཆི་བའི་སྡུག་བསྔལ། འཆི་བ་ལ་ཡང་ངང་གིས་སྡུག་བསྔལ་བ། མི་ཚེ་མཐར་ཕྱིན་ནས་རྒས་ཏེ་ལུས་ཀྱི་ཟུངས་ཁད་རིམ་གྱིས་ཟད་ནས་སོ། ད་ཁོ་རྒས་དུས་ཁོ་ད་དུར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 ་ད་རྒན་གོག་ཆགས་ནས་དུར་དུར་དུར་འགྲོ་མ་གཏོགས་ཡར་འགྲོ་ཡ་ཡོད་མ་རེད་ད། དེ་ནི་དང་པོ་མིག་གིས་མཐོང་ལ་མ་མཐོང་བྱས། དེ་ནི་དུར་དུར་དུར་མིག་གིས་ཁྱོན་མི་མཐོང་བ། ཨ་མཆོག་དང་པོ་ཐོས་ལ་མ་ཐོས། དེ་ནི་དུར་དུར་དུར་མ་ཐོས་པ། འོ་ད་དེ་འདྲའི་བྱས་ནས་ད་མི་ཚེ་མཐར་ཕྱིན་ཟེར་ན་ད་མི་ཚེ་རྫོགས་འགྲོ་བར་ད་མཐར་ཕྱིན་ནས་དེ་ནི་རྒས་ཏེ་ལུས་ཀྱི་ཟུངས། དེ་ནི་ལུས་ཀྱི་ཡར་ལངས་ཡག་མར་བལྟ་ཡག་གི་གཟུགས་པོ་ཟུངས་ཚང་མ་རྫོགས་རོ། ཟུངས་ཁད་ཀྱིས་རིམ་པ་བཞིན་དུ་རིམ་གྱིས་ཟད་ནས་འཆི་བའི་དུས་བྱེད་པའི་སྡུག་བསྔལ་བའོ། ད་ཐ་མ་འཆི་རྒྱུ་རེད་ད་རོ། འོ་བྱས་ད་དེ་དང་པོ་དེ་རེད། འོ་འཆི་བ་ངང་གིས་རོ། འཆི་བ་ལ་ངང་གིས་སྡུག་བསྔལ་བ་ཟེར་ད། དེ་ནས་རྐྱེན་གྱིས་འཆི་བ་འདུག་ག་རྐྱེན་གྱིས་འཆི་བའི་གི་སྡུག་བསྔལ་བ་ནི། དུག་དང་མཚོན་དང་ཡང་ན་དུག་གིས་འཆི་བ། འཆི་ཡག་གི་རྐྱེན་བྱེད་མཁན་སོང་བ། འཆི་ཡག་གི་རྐྱེན་བྱེད་མཁན་དུག་གིས་རྐྱེན་བྱེད་པ། མཚོན་ཆ་གྲི་དང་མེ་མདའ་ལ་སོགས་པ་མཚོན་གྱིས་རྐྱེན་བྱེད་པ། གཡང་ལ་ཟག་སོང་བ་གཡང་ས་དང་དེ་ནི་གཅན་གཟན་ནམ་མེ་ཆུ་ལ་སོགས་པའི་རྐྱེན་ཞིག་གིས་འཆི་བའོ། ཚིག་དོན་དུ་དཔེ་ཡག་པོ་འདུག་བ། འོ་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་བྱ་བ། འོ་གཟུགས་ཀྱི་ཕུང་པོ་དང་མིང་བཞིའི་ཕུང་པོ་སྟེ། ད་ལྟ་ང་ཚོ་རྟེན་འབྲེལ་12ནང་ན་ཡོད་པ། རྟེན་འབྲེལ་12ནང་ན་མ་རིག་པ། དེ་ནས་མ་རིག་རེད། མ་རིག་དེ་ནས་འདུ་བྱེད་རེད་པས། མ་རིག་འདུ་བྱེད་རྣམ་ཤེས་མིང་གཟུགས་ཟེར་རེད། མ་རིག་འདུ་བྱེད། དེ་ནས་མིང་གཟུགས། མིང་གཟུགས་ཟེར་དེ་ག་ད་མ་རིག་འདུ་བྱེད། དེ་ནས་རྣམ་ཤེས་མིང་གཟུགས། མིང་དང་གཟུགས་ཟེར་དེ་དེ། གཟུགས་དེ་ད་ལྟ་ང་ཚོ་གཟུགས་དེ་རེད། མིང་དེ་ནང་ལ་མིང་བཞི་འདུག་ག་མིང་བཞི་ནང་ལ་ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ཟེར་བ་དེ་བཞི་དེ་རེད། མིང་བཞི་གི་ཕུང་པོ་སྟེ། མདོར་ན་ཕུང་པོ་ལྔ་རེད། འོ་ཕུང་པོ་དེ་ལྔས་དེ་ནི་ལུས་ལེན་པར་བྱེད་པའི་གི་ཕྱིར་ན་དེ་ནི་ཉེ་བར་ལེན་པའི་གི་ཕུང་པོ་ལྔ། དེ་ནི་ཉེར་ལེན། ལས་དང་ཉོན་མོངས་པའི་གི་ཉེ་བར་ལེན་པའི་གི་དེ་ལ་བརྟེན་ནས་བྱུང་བའི་ཕུང་པོ་ལྔ་ཞེས་བྱ། སྡུག་བསྔལ་དེ་ལ་ཡང་ད་དུ་དཔེ་དབྱེ་བ་དཔེ་ཡག་པོ་གསུང་གི་འདུག་ཞིབ་ཕྲ། ད་དུ་ང་ཚོ་ཆོས་ཀྱི་རྩ་བ་ང་ཚོ་ཆགས་དགོས་པ་དང་ང་ཚོ་ཆོས་བྱེད་དགོས་པའི་གི་རྒྱུ་མཚན་རྩ་བ། འོ་དེ་སྡུག་བསྔལ་དེ་ལ་ཡང་དེ་ནི་ངོ་བོ། སྡུག་བསྔལ་གྱི་ངོ་བོ། སྡུག་བསྔལ་གྱི་ངེས་ཚིག་སྡུག་བསྔལ་གྱི་དབྱེ་བ། འདུག་ག་སྡུག་བསྔལ་ངོ་སྤྲོད་པ་དང་བཞི་ལས་འདུག་ག་ངོ་བོ་ནི་དེ་ནི་ཤ་ཐང་ཞིང་དེ་ཡོངས་སུ་གདུང་བ་ཡིན། ཤ་ཐང་ཟེར་ན་ཐང་ཆད་སོང་བ། སྡུག་བསྔལ་མང་པོ་ཡོང་དུས་དེ་ནི་རང་བཞིན་ཐང་ཆད། སྤྲོ་བ་མེད། འོ་དེ་གསུང་བར་ད་ཐང་ཞིང་དེ་ནི་ཡོངས་སུ་གདུང་བ་སེམས། ལུས་དང་སེམས་ཡོངས་སུ་གདུང་བ་མནར་བ་ཡིན་ཏེ། སྡུག་བསྔལ་ཞེས་བྱ་བ་ནི་ཤ་ཐང་ཞིང་གདུང་བའི་གི་མཚན་ཉིད་དོ་ཟེར་བ། སྡུག་བསྔལ་ཟེར་དེ་ག་རེ་ཟེར་ན་སྡུག་བསྔལ་གྱི་མཚན་ཉིད་དེ་ད་སྡུག་བསྔལ་གྱི་ངོ་བོ་ཟེར་ན་ད་དེ་རེད། འོ་དེ་སྡུག་བསྔལ་ཞེས་བྱ་བ་ནི་ཤ་ཐང་ཞིང་། ཤ་ཐང་ཞིང་གདུང་བའི་མཚན་ཉིད། འོ་མཚན་ཉིད་དོ་ཅེས་གསུངས་ཏེ། ངོ་བོ་དང་མཚན་ཉིད་ལ་ཐ་དད་བྱ་བ་མི་འདུག་ངོ་བོ་དང་མཚན་ཉིད་གཅིག་པ་རེད་གསུངས་པ་ད། སྡུག་བསྔལ་གྱི་ངོ་བོ་དེ་དང་སྡུག་བསྔལ་གྱི་མཚན་ཉིད་དེ་གཅིག་པ་ཡིན། ངོ་བོ་དང་མཚན་ཉིད་ལ་ཐ་དད་དུ་བྱ་བ་མེད་དོ། ད་གཉིས་པ་ངེས་ཚིག་ཟེར་ད། སྡུག་བསྔལ་གྱི་ངེས་ཚིག་གཉིས་པ་ངེས་ཚིག་ནི་མི་རྟག་པ་དང་དེ་རེད། ད་ནི་ང་ཚོ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དེ་རེད་ད། སྡུག་བསྔལ་མི་རྟག་པ། མི་རྟག་པ་ཁོ་རང་སྡུག་བསྔལ་ཅིག་ང་ཚོ་སྡུག་བསྔལ་དྲན་གྱི་ཡོད་རེད། དཔེར་ན། ད་ལྟ་སེམས་པ་ལྷོད་ཤིག་ཤིག་བྱས་ན། ཁོ་འགྱུར་ནས་འགྱུར་འགྲོ་དུས་གང་ལ། ཁོ་འགྱུར་བ་དེ་ མི་རྟག་པར། ད་དེ་ལ་སེམས་མི་བདེ་བ་ཆགས་ནས་མི་རྟག་པ་དེ་འགྱུར་ནས་འགྲོ་གི་རེད། སེམས་ལུས་སེམས་བདེ་སིང་ངེ་ཡོད་པ་དེ་ཁོ་འགྱུར་འགྲོ་གི་རེད། མི་རྟག་པ། སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་བ། ང་ཚོ་ཁང་པ་ཡག་པོ་ཅིག་ཡར་བརྒྱབ་ནས་ཡོད་དུས་སྒང་ལ་ད་རྟག་པ་ཡིན་ན་ཡག་པོ་ཡོད་རེད། ཁང་པ་དེ་བསྡད་ཀྱི་རེད་བ། ལོ་ནས་ལོ་བར་དུ་བསྡད་ཀྱི་ཡོད་རེད། ད་ཁོ་མི་རྟག་པ་ཡིན་དུས་ལོ་རེ་ཞིག་ཏུ་དེ་ནས་ཁང་པ་དེ་གས་འགྲོ་གི་ཡོད་རེད། དེ་ནས་ཚང་མ་རྙིང་པ་ཆགས། ཨོ་ཁོ་སྡུག་བསྔལ་འདྲེན་གྱི་ཡོད་རེད། འོན་ཏེ་ཁོ་མི་རྟག་པ་བ། མི་རྟག་པ་དང་། དེ་ནས་སྡུག་བསྔལ། མི་རྟག་སྡུག་བསྔལ། དེ་ནས་སྟོང་པ་ཟེར་དུས་སྒང་ལ་བདེ་བས་སྟོང་སོང་བ། བ། སྤྱིར་བཏང་སྟོང་པ་ཟེར་དེ་རེད། རང་བཞིན་གྱིས་མ་གྲུབ་པ་སྟོང་པ། དེ་བདེ་བས་འཁོར་བ་ནང་ལ་བདེ་བས་སྟོང་པ། མི་ཐམས་ཅད་ཅིག་བདེ་བ་འཚོལ་གྱི་ཡོད་རེད་དེ། བདེ་བས་སྟོང་སོང་བ་སྟོང་པ། བདག་མེད་པ་ཟེར་སྡུག་བསྔལ་ལ་བདག་པོ་ཡོད་མ་རེད། སྡུག་བསྔལ་སུས་བདག་པོ་རྒྱག་གི་རེད། རེད་བ། སྡུག་བསྔལ་བདག་པོ་རྒྱག་མཁན་ཡོད་མ་རེད་དེ། སྡུག་བསྔལ་ཡོང་བསྡད་ཀྱི་རེད་ང་ཚོ་ར། བདག་མེད་ད་དེ་རེད། བདག་མེད་པ། སྤྱིར་བཏང་ང་ཚོ་བདག་མེད་ཟེར་དེ་ད་ག་རེད། ང་ཚོ་བདག་རང་བཞིན་གྲུབ་པ་ཡོད་མ་རེད་ཟེར་ཅིག་དེ་བདག་དེ་རེད། ཡིན་ན་ད་འདི་ག་བཞག་དུས། འགྱུར་བའི་སྡུག་བསྔལ་དེ་མི་རྟག་པ་བྱས། དེ་སྡུག་བསྔལ་དེ་སྡུག་བསྔལ་ཁོ་རང་བྱས། དེ་ནི་འཁོར་བ་ནང་ལ་དེ་ནི་བདེ་བས་ཀྱིས་སྟོང་སོང་བ། སྡུག་བསྔལ་ལ་བདག་པོ་མེད་པ་དུ་བྱས་ན་ཡག་པོ་འདུག་བ། ཡིན་ན་ད་སྟོང་པ་ཟེར་རང་བཞིན་གྱིས་མ་གྲུབ་པ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ། འོ་དེ་བྱུང་། དེ་ནི་བདག་མེད་པ་དེ་ད་ངེས་ཚིག་དེ་རེད། ཞེས་པ་ཟེར་ནས་ངས་བདག་མེད་པ་དེ་གཞི་ཡིན་ཟེར་བ། སྡུག་བསྔལ་འདི་ལྟ་བུ་དེ་རྐྱེན་གྱིས་ཚོགས་ན་ནི་རྐྱེན། ད་དེ་སྡུག་བསྔལ་དེ་ཁོ་དེ་རྒྱུ་དང་རྐྱེན་དུ་མ་ཅིག་ཚོགས་པ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། སྡུག་བསྔལ་རང་བཞིན་གྲུབ་པ་ཅིག་ཡོད་མ་རེད། རྐྱེན་ནི་སྐྱེ་རེད་བ། ཚོགས་ན་ནི་སྐྱེ། རྐྱེན་དང་བྲལ་ནས་འགག་རྐྱེན་དང་བྲལ་སོང་ན་རང་བཞིན་འགག་འགྲོ་གི་རེད། རྐྱེན་གཅིག་འགག་ན་ད་ཁོ་མང་པོ་ཚོགས་ཡག་དེ། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་དགོས་རེད། དཔེར་ན་ང་ཚོ་མེ་བཏང་དུས་རེད་བ། ཤིང་གི་མེ་ཅིག་བཏང་ན། ད་མེ་བཏང་སའི་ས་ཆ་ཅིག་དགོས་ཀྱི་ཡོད་རེད། ཤིང་ཅིག་དགོས་ཀྱི་ཡོད་རེད། དེ་ཤིང་དེ་ཤིང་སྐམ་པོ་དགོས་ཀྱི་ཡོད་རེད། ཤིང་རློན་པ་མེ་འབར་ཡག་ཁག་པོ་ཡོད་རེད། དེ་ནས་གཅིག་དེ་ད་མེ་ཡར་སྤར་ཡག་གི་དེ་ནས་ཙག་སྒྲ། མེ་ཆ་དེ་འདྲ་དགོས་ཀྱི་རེད། ད་ཤིང་དེ་ལ་བསམ་བློ་བཏང་དང་། ད་ཤིང་དེ་ག་ནས་སྐྱེས་པ་རེད། ད་ཤིང་སྡོང་ས་གཞི་ལ་སྐྱེ་དགོས་པ་རེད། དེ་སྐྱེ་བ་ལ་འབྱུང་བ་བཞི་དགོས་རེད། འབྱུང་བ་བཞི་ས་གཞི་དེ་ལ་བརྟེན་ནས་ཤིང་དེ་སྐྱེས་པ་རེད། དེ་ལ་བརྟེན་ནས་དུས་ཚོད་བཏང་དགོས་པ་རེད། ད་དུ་ཅིག་ཚད་དང་། མེ་གཅིག་པུ་འབར་ཡ་དེ་ལ་ཡང་དེ་ནི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་དགོས་འདུག་བ། དེ་ནས་གཅིག་མ་ཚང་ན་མེ་ཡོད་མ་རེད། དེ་དང་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད། འོ་དེ་འདུག་འདུག་བ། དེ་རྗེས་རྐྱེན་དང་བྲལ་བ་ནི་འགག་སྟེ། རང་དབང་མེད། ཁོ་རང་དབང་ཡོད་མ་རེད། ང་ཚོ་རང་དབང་ཡིན་ཟེར་དགོས་དེ་རང་དབང་ཡོད་མ་རེད། རྐྱེན་ལ་རག་ལས་ད་རེད། རེད་བ། འོན་ཀྱང་རང་དབང་མེད་པས་ན་དེ་ནི་རྐྱེན་ལ་རག་ལས་སོ། རག་ལས་པའི་ཕྱིར་ན་མི་རྟག་པ། འོ་ད་མི་རྟག་པ་ཡིན་པའི་རྒྱུ་མཚན་དེ་རེད། ད་ཚིག་དོན་དུ་འགྲེལ་པ་ག་འདྲ་ཡག་པོ་འདུག་བྱིན་རླབས་ཆེན་པོ་འདི་འདྲ་རེད། ད་སངས་རྒྱས་ཀྱི་ཆོས་ངོ་མ་ད་ནོར་འཛོལ་ཆགས་བསྡད་པ་རེད། ང་ཚོས་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་བསྟན་ཟེར་གནད་འགག་དེ་འདི་ཆགས་བསྡད་པ་ད། འདི་འདྲ་ལ་བརྟེན་ནས་ང་ཚོ་སྡུག་བསྔལ་གྱི་མི་འདོད་པ། མི་འདོད་པ་ཙམ་གྱིས་འགྲིག་གི་མི་འདུག་སྡུག་བསྔལ་ཤེས་པར་བྱ་ཟེར་ད་གནད་འགག་འདི་ཐུག་པ་རེད་ད། ཅེ་ན་མི་རྟག་པ་ཞེས་བྱ་རེད་བ། གནོད་པའི་ཕྱིར་ན་སྡུག་བསྔལ། སྡུག་བསྔལ་གྱི་འདུག་ག་དང་། སྡུག་བསྔལ་མི་རྟག་པ་ཡིན་པའི་ཆ་ནས་སྡུག་བསྔལ། སྡུག་བསྔལ་ང་ཚོར་གནོད་པ་ཡིན། སྡུག་བསྔལ་གྱི་གནོད་པ་བྱེད་ཀྱི་ཡོད་པས་ན་སྡུག་བསྔལ་རེད་བ། དེ་རེད། ཚིག་ཏུ་དཔེ་རེད། དེ་མི་རྟག་པ་ཞེས་བྱ། གནོད་པའི་ཕྱིར་ན་སྡུག་བསྔལ་བ་ཞེས། ད་བདག་ཏུ་ལྟ་བའི་གི་གཉེན་པོ་ཡིན་ཟེར་བ་དེ་བདག་ཏུ་འཛིན་པའི་གི་གཉེན་པོ། ད་བདག་ཟེར་མཁན་དེ་རང་བཞིན་གྱིས་གྲུབ་མི་འདུག་གསུང་བ་ལ་ང་ཚོ་བདག་ང་ཚོ་ང་ཟེར་མཁན་དེ་ཅིག་རྟག་པ་ཅིག་ཁ་སང་ང་། དེ་རིང་ང་། ད་ལྟ་ང་ཟེར་ཅིག་ཏུ་ཅིག་ཧྲ་ཐག་ཐག་ཅིག་མཁྲེགས་པོ་ཅིག་ཟིན་གྱི་ཡོད་རེད། དེ་ཡོད་མ་རེད་ད། ཁོ་གནས་ལུགས་ལ་ཁོ་རང་ཤེས་བབ་ལ་ཡོད་མ་རེད། ཡིན་ཙང་མི་ཤེས་པ་མ་རིག་པའི་བག་ཆགས་ཀྱིས་དེ་ནི་ཐུགས་ཀྱི་ཚང་དུ་འཛིན་བསྡད་པ་རེད་ད། གཉེན་པོ་ཡིན་ཏེ་འདུག་བ། བདག་གི་མེད་ཅིག་འདུག་བ། སྟོང་པ་འདུག་བ། བདག་གིར་ཡོད་མ་རེད། ཁོ་སྟོང་པ་རེད། ཡིན་ཙང་མི་རྟག་སྡུག་བསྔལ་སྟོང་ཟེར། བདག་གི་མེད་ཅིང་ སྟོང་པས་སྟོང་དུ་བ་ཁོ་སྟོང་པས་སྟོང་སོང་བ་ན་རང་བཞིན་གྲུབ་པས་མེད་པ། བདེ་བས་ཀྱི་སྟོང་སོང་བ་ད་ཞེས་ཞུས་པ་ནང་བཞིན་བྱས། ཁོ་རང་གཅིག་རང་བཞིན་གྱིས་གྲུབ་པ་མེད་པ་སྟོང་པ། སྟོང་པས་ཀྱི་སྟོང་པ་ཞེས་ཀྱང་བྱ། མུ་སྟེགས་ཅན་གྱི་དེ་ནི་ད་མུ་སྟེགས་པའི་མུ་སྟེགས་ཅན་གྱི་བཏགས་པའི་གི་བདག་དེ། བདག་རྟག་པ། ད་གང་ཚོ་ཁ་ཚིག་ཞུས་པ་དབུ་མ་འཇུག་པ་ནས་གསུངས་པར་ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ལོངས་སྤྱོད་པ་པོ། ལོངས་སྤྱོད་པ་པོ་ཟ་པོ་རྟག་པ་དངོས་པོ། འོ་ད་དེ་འདྲའི་མུ་སྟེགས་པའི་བདག་དེ་བཏགས་ཤོག་རེད། ཁོ་བཏགས་ཤོག་ཁོ་ཀུན་བཏགས་བདག་ཟེར་བ་རེད། ད་བདག་ཅིག་དགོས་ཀྱི་འདུག་བསམ་གྱི་ཡོད་རེད། བདག་མེད་ན་སྐྱེ་བ་སྔ་མ་ནས་ཕྱི་མ་ཡོང་མཁན་ག་པར་ཡོད་རེད། ད་ལྟ་ལོངས་སྤྱོད་མཁན་ག་འདྲས་ཡོད་རེད། ང་ཟེར་མཁན་དེ་ག་འདྲས་འདུག་དེ་ནི་ཁོ་ཚོས་དེ་ཚོ་ཅིག་ད་མིང་དེ་དེ་བཏགས་ནས་དེ་བཟོས་ནས་དེ་ཁོ་རང་ཚོ་ཨིན་ཇི་ནང་ལ་ཟེར་གྱི་འདུག Divine Soul ཟེར་ཕྱིར་ཁོ་ཚོས་དེ་ནི་ཡོད་རེད་ཟེར་ད་དེ་མཐོང་དགོས་རེད་ཟེར་ད་དེ་རེད་ཟེར་གྱི་ཡོད་རེད། ད་ཡོད་མ་དེ་དངོས་གནས་མུ་སྟེགས་ཅན་གྱི་དེ་ནི་བཏགས་པའི་གི་བདག་དང་། དེ་ནི་སེམས་ཅན་ལ་སོགས་པ་ཡོད་མ་རེད། འོ་ད་བདག་མེད་པ་སེམས་ཅན་མེད་པ་སྲོག་མེད་པ་དེ་ཡོད་དེ་རེད། 12་ཟེར་ཆོག་སེམས་ཅན་ལ་སོགས་པ་མེད་པས་ན། འོ་ད་དེ་འདྲའི་ཡོད་མ་རེད། མེད་དུས་གང་ལ་བདག་མེད་པ་ཟེར་དེ་རེད་གསུངས་པ་རེད། ཁོ་ཡོད་ནས་ང་ཚོ་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་དུས་ཡོད་མ་རེད། འོ་དེ་གསུངས་པ་རེད། བདག་མེད་པས་ཞེས་བྱ་སྟེ། དེ་ལྟར་ན་མི་རྟག་འོ་མི་རྟག་པ་ཡིན་པའི་ཕྱིར་སྡུག་བསྔལ་བ་འདུག་མི་རྟག་པ་དེ་མི་རྟག་པ་རེད། མི་རྟག་པ་ཁོ་རང་མི་རྟག་པ་རེད། མི་རྟག་པ་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། ཁོ་འགྱུར་འགྲོ་གི་རེད། དེ་ཙང་སྡུག་བསྔལ་གྱི་རང་བཞིན་ཡིན་པའི་ཕྱིར་སྡུག་བསྔལ་བ་འདུག་སྡུག་བསྔལ་བ་ཡིན་པའི་ཕྱིར་དེ་ནི་བདག་མེད་པ་སྡུག་བསྔལ་ཡིན་ཚུལ་བདག་ཡོད། བདག་ཟེར་མཁན་དེ་ཡོད་ན། ཁོ་རྟག་པ་དང་བརྟན་པ་ཅིག་ཡོད་ན། ཁོ་ལ་བརྟེན་བསྡད་ན་སྡུག་བསྔལ་ཡོང་གི་ཡོད་མ་རེད་གསུངས་པ་རེད། ཁོ་མེད་ཙང་སྡུག་བསྔལ་ཡོང་གི་ཡོད་རེད་གསུངས་འདུག་སྡུག་བསྔལ་བ་ཡིན་པའི་ཕྱིར་བདག་མེད་པ་འདུག་བདག་རང་དབང་ཅན་དུ་མི་ཐུབ་པ་ཡིན་པའི་ཕྱིར། བདག་རང་དབང་ཅན་ཡོང་ཡ་ཡོད་མ་རེད། མི་ཐུབ་པ་ཡིན་པའི་ཕྱིར་ན་སྡུག་བསྔལ་ཉིད་ཀྱང་དེ་ནི་བདག་གིས་དེ་ནི་སྟོང་པ་འདུག་སྡུག་བསྔལ་ཁོ་རང་བདག་གིས་སྟོང་སོང་བ། སྡུག་བསྔལ་ཁོ་རང་བདེ་བས་སྟོང་སོང་བ། སྡུག་བསྔལ་ཁོ་རང་སྡུག་བསྔལ་གྱི་རང་བཞིན་ཡིན་པ། སྡུག་བསྔལ་མི་རྟག་པ་ཡིན་པ། འོ་ད་ཚིག་དེ་དཔེ་ཡག་པོ་གསུངས་སོང་ང་། ད་དེ་ཚོ་གཏིང་ཟུག་པོ་ཅིག་འགྲེལ་པ་ག་འདྲ་ཡག་པོ་འདུག་ང་ཚོ་སེམས་ལ་ཟུག་ཐུབ་ཡག་ཅིག་ཡོང་གི་འདུག་བ། ད་འདི་ལ་ང་ཚོ་གི་དེ་རིགས་པས་གཏན་ལ་ཕབ་ཟེར་དེ་རེད། ཤེས་པའི་གི་སྒྲོ་འདོགས་བཅད་ཟེར་དེ་རེད། དེ་འདྲ་ཚོ་སྦྱངས་ནས་ཤེས་པའི་གི་སྒྲོ་འདོགས་བཅད། དེ་ནས་བསམ་པའི་གི་གཏན་ལ་ཕབ། འོ་ཇི་ལྟར་དེ་བདག་གིས་སྟོང་པ་ཡིན་གསུངས། ད་གསུམ་པ་དབྱེ་བ། སྡུག་བསྔལ་གྱི་དབྱེ་བ་རེད་འདུག་ག་སྡུག་བསྔལ་གསུམ་པ་དབྱེ་བ་ནི། སྡུག་བསྔལ་དེ་ཐམས་ཅད་ཀྱང་བསྡུ་ན་གསུམ་དུ་འདུས་ཏེ། ནམ་རྒྱུན་ནས་ང་ཚོ་གསུམ་དུ་འདུས་ཡ་ད་ག་རང་རེད་ཤག་གསུམ་དུ་འདུས་ཏེ། ཟག་པ་དང་བཅས་པའི་གི་འདུ་བྱེད་ལ་ཡིད་དུ་འོང་བ་རྣམས་ནི་དེ་ནི་འགྱུར་བའི་སྡུག་བསྔལ། ཟག་པ་དང་བཅས་པ། ད་ལྟ་ང་ཚོ་འཁོར་བའི་ནང་རེད། དངོས་པོ་ག་རེ་ལ་ལོངས་སྤྱད་ཀྱི་ཡོད་ན་དེ་ནི་སེམས་ཟག་པ་ཟེར་ན་ཉོན་མོངས། སེམས་ཉོན་མོངས་དང་བཅས་པའི་གི་དེ་ནི་ལོངས་སྤྱད་པ་དེ་ལ་ཡིད་དུ་འོང་བ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་བ། དཔེར་ན་ང་ཚོ་ཁ་ལག་ཞིམ་པོ་ཅིག་ཟ་གི་ཡོད་ན་སེམས་ལ་ཉོན་མོངས་ཡོད་རེད། ཟས་དེ་ལ་ཆགས་བསྡད་ཡོད་རེད། ཡིན་ན་ཁ་ལག་དེ་ཞིམ་པོ་ཡོད་རེད། བདེ་བ་ཡོད་རེད། ཚོར་བ་བདེ་བ་ཅིག་ཡོད་རེད། ཡིན་ན་ཁོ་འགྱུར་འགྲོ་གི་ཡོད་རེད། ཡིན་ཙང་འགྱུར་བའི་སྡུག་བསྔལ་ཟེར་བ། ཟག་པ་དང་བཅས་པའི་འདུ་བྱེད། ལས་འདུ་བྱེད་པ། ཁ་ལག་ཟ་བ། ཁ་ལག་བཟོ་བ། མོ་ཊ་བཏང་བ། འདུ་བྱེད་པ་དེ་འདུ་བྱེད་ལ་འོང་བ་འདུག་བ། ཡིད་དུ་འོང་བ་རྣམས་ནི་དེ་ནི་འགྱུར་བའི་སྡུག་བསྔལ། ཡིད་དུ་མི་འོང་བ་རྣམས་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དང་། དེ་ལ་ཡིད་དུ་མི་འོང་བ། ཁོ་སྡུག་བསྔལ་རང་བཞིན་པ། དཔེར་ན་ཁ་ལག་ཟ་ན་ཁ་ལག་ཞིམ་པོ་མེད་པ། འོ་དེ་འདྲ་ལ་ཁ་ལག་ཞིམ་པོ་མི་འདུག་བསམ་པའི་སེམས་དེ་མི་བདེ་བ་ཅིག་རེད། ཁོ་སྡུག་བསྔལ་རེད། ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་རེད་གསུངས། ད་ཡིད་དུ་མི་འོང་བ་རྣམས་ནི་སྡུག་བསྔལ་གྱི་སྡུག་བསྔལ་ཏེ། དེ་ལས་གཞན་པ་རྣམས་ནི་དེ་ནི་འདུ་བྱེད། ད་དེ་གཉིས་མ་ཡིན་པ། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་དེ་གཉིས་ལས་གཞན་པ་རྣམས་ནི་ འདུ་བྱེད་ཀྱི་སྡུག་བསྔལ་ཏེ། འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུངས་པ་ད། དང་པོ་ཕུང་པོ་ལྔ། འོ་ད་ཕུང་པོ་ལྔ་གསུམ་དང་ལྡན་པ། ད་ལྟ་ང་ཚོ་ཕུང་པོ་ལྔ་འདི་ལ་སྡུག་བསྔལ་དེ་གསུམ་ཆར་དེ་ཡོད་རེད། ད་ལྟ་ང་ཕུང་པོ་འདི་ལ་འགྱུར་བའི་སྡུག་བསྔལ་དེ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་རེད་གསུངས། འོ་དེ་ལ་དཔེ་མཚོན་ན། བདེ་སྐྱིད་ཀྱི་ཚོར་བ་ཐམས་ཅད་མི་རྟག་པས་འགྱུར་བའི་སྡུག་བསྔལ། འོ་ཐམས་ཅད་དཔེར་ན་ཁ་ཟས་དུག་ཅན་ཟ་བ་ལྟ་བུ། ཁ་ཟས་དུག་ཅན་ཟ་བ་ལྟ་བུ། ཁ་ཟས་ཞིམ་པོ་ཟ་བ་ལྟ་བུ། ཁ་ཟས་ཞིམ་པོ་དུག་དང་འདྲེས་བསྡད་པ་ཅིག་ཟ་བ་ནང་བཞིན་རེད། ཁོ་སྐབས་དེ་ན་ཞིམ་པོ་ཡོད་རེད། ཡིན་ན་ཟས་དུག་དང་འདྲེས་པ་ཡིན་དུས་རང་གི་སྲོག་འཕྲོག་འགྲོ་གི་ཡོད་རེད། ཡིན་དུས་ཁ་ཟས་དུག་ཅན་ཟ་བ་དང་འདྲ་བ། ཁ་ཟས་དུག་ཅན་ལྟ་བུ་དང་བཅས། ཕུང་པོ་ལྔ་རང་བཞིན་གྱིས་སྡུག་བསྔལ་བའི་སྟེང་དུ་མི་འདོད་པ་དུ་མས་གཙེས་པའི་སྡུག་བསྔལ་གྱི་སྡུག་བསྔལ། རྩུབ་པོ་ནད་ཀྱིས་ཐེབས་པ་ལྟ་བུ། འོ་ད་སྡུག་བསྔལ་གྱི་སྡུག་བསྔལ་ལ། ད་ལྟ་ན་ཚ་ལ་སོགས་པ་དང་། ཚེ་གི་སེམས་པ་མི་སྐྱིད་པ་ལ་སོགས་པ་དེ་འདྲའི་གི་དེ་སྟེང་དུ་མི་འདོད་པ་དུ་མས་གཙེས་པ། འོ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གི་རེད། སྡུག་བསྔལ་གྱི་སྡུག་བསྔལ་རྩུབ་པོ་ནད་ཀྱིས་ཐེབས་པ། རྩུབ་པོ་བཙོན་ཁང་ནང་དེ་ངན་འདྲ་མི་འགྲོ། གང་ལྟར་གྱི་རྩུབ་པོ་ནད་ཀྱིས་ཐེབས་པ་ལྟ་བུ་དང་། སྒོ་གསུམ་གྱི་སྤྲོས་པས་དུབ་པ། སྒོ་གསུམ་གྱི་སྤྲོས་པས་དུབ་པ་འདུ་བྱེད་ཀྱི་སྡུག་བསྔལ། སྒོ་གསུམ་གྱི་སྤྲོས་པ། ལུས་ངག་ཡིད་གསུམ་པས་ག་དུས་ནས་བྲེལ་བ་བྱེད་བསྡད་དགོས་རེད། སྤྲོས་པ་སྤྲོས་བཅས་ཀྱི་དེ་ནི་དུབ་པ་སྤྲོས་བཅས་ཀྱི་དེ་ནི་ཐང་ཆད་བསྡད་དགོས་རེད། དེ་ལ་འདུ་བྱེད་ཀྱི་སྡུག་བསྔལ། མགྲོན་པོ་ལམ་དུ་དུབ་པ་ལྟ་བུ། མགྲོན་པོ་དེ་ནི་ཡུན་རིང་པོ་རྐང་པ་ཚུར་འགྲོ་དུས་ཐང་ཆད་དགོས་དེ་ནང་བཞིན་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ཟེར་གི་རེད་གསུངས་པ། བྱས་ཙང་འདུ་བྱེད་ཀྱི་སྡུག་བསྔལ་དེ་ཕུང་པོ་ལྔ་དེ་ཉིད་འདུ་བྱེད་ཀྱི་སྡུག་བསྔལ་ཡིན་གསུངས་པ། ཕུང་པོ་ལྔ་དེ་ཉིད་འདུ་བྱེད་ཀྱི་སྡུག་བསྔལ་རེད། ཕུང་པོ་ལྔ་འདི་སྡུག་བསྔལ་ཐམས་ཅད་ཀྱི་གཞི། ད་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཐམས་ཅད་དེ་གཏན་ཚིགས་ཀྱི་གཞི་དེ་འདུ་བྱེད་པ། སྡུག་བསྔལ་ཐམས་ཅད་ད་ཟག་བཅས་ཀྱི་ལས་ཀྱིས་ད་བསགས་བཞག་པ་དེ་ལ་བརྟེན་ནས་ད་ཚོར་བ་འདྲ་མི་འདྲ་མང་པོ་ཡོང་ཡག་གི་བདེ་བ་དང་སྡུག་བསྔལ་ཐམས་ཅད་གཞི་བྱས་ཏེ་ཕུང་པོ་དེ་རེད། ཡིན་ད་ཕུང་པོ་དེ་སྡུག་བསྔལ་ཐམས་ཅད་ཀྱི་གཞི་ཡིན་གསུངས་དང་འདུག་ག། འོ་བརྩེ་བ་དེ་སྒོ་གསུམ་གྱི་སྤྲོས་པ་དུབ་པར་གྲུབ་པ། འདུ་བྱེད་ཀྱི་སྡུག་བསྔལ་མགྲོན་པོ་ལམ་གྱིས་དུབ་པ་ལྟ་བུའོ། ད་དེ་གསུམ་པ་དབྱེ་བ་དེ་རེད་ཤག། བཞི་པ་ངོ་སྤྲད་པ་ལ་གཉིས་ལས། དང་པོ་མཚན་ཉིད་ལ་ངོ་སྤྲད་པ་ནི། ད་སྡུག་བསྔལ་གྱི་མཚན་ཉིད་ལ་བརྟེན་ནས་ངོ་སྤྲད་པ་དེ་ག་རེ་ཟེར་ན། དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་བླུན་པོའི་གི་སྡུག་བསྔལ། རྨོངས་པའི་གི་སྡུག་བསྔལ། བླུན་རྨོངས་ཀྱི་སྡུག་བསྔལ། མི་ལ་དབུལ་ཕོངས། མི་དེ་ཅིག་ཡོད་ན་ཁོ་སྐྱོ་པོ་རེད་བསམ་བློ་འཁོར་དུ་བས་ས་རེད། དངུལ་ག་ཚད་ཡོད་ན་ཆོག་ཤེས་མེད་ནས་ད་རུང་བྱུང་ན་བསམ་པ་དེ་ཕོངས་པའི་གི་སྡུག་བསྔལ་དེ་རེད་འདུག་བ། མི་ག་ཚོད་ཕྱུག་པོ་ཡོད་ན། བརྒྱ་ཡོད་ན་སྟོང་། སྟོང་ཡོད་ན་འབུམ། འབུམ་ཡོད་ན་དེ་ནི་ཡ་དུང་ཕྱུར། ད་དེ་འདྲའི་ཡ་བསགས་ནས་དེ་ཁོ་ཕོངས་པའི་གི་སྡུག་བསྔལ་རེད་བ། དབུལ་ཕོངས་ཀྱི་སྡུག་བསྔལ། ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ། ལྷ་འཆི་འཕོ་དང་ལྟུང་བྱེད་ཀྱི་སྡུག་བསྔལ། ལྷ་ཡི་ཡུལ་ལ་བདེ་སྐྱིད་ཡོད་རེད་དེ། ཉི་མ་གཅིག་ལ་ཤི་འགྲོ་གི་ཡོད་རེད། ད་ཁོ་དང་བྲལ་འགྲོ་བ། ལྷ་ཡི་བདེ་སྐྱིད་དང་བྲལ་ནས་ཤི་འགྲོ་བ། ཤི་དུས་འོག་མ་ལྷུང་འགྲོ་གི་ཡོད་རེད། ངེས་ད་འཆི་བའི་གི་སྡུག་བསྔལ་བྱས། ལྟུང་བའི་གི་སྡུག་བསྔལ། གནས་འོག་མར་མར་ལྟུང་འགྲོ་བ། དེ་གི་སྡུག་བསྔལ་འཆི་འཕོ་དང་ལྟུང་བྱེད་དེ། དེ་དག་གང་ལ་ཡང་དེ་ནི་སྡུག་བསྔལ་གསུམ་ཀ་ཚང་མོད་ཀྱི། དེ་དག་ཐམས་ཅད་ལ་སྡུག་བསྔལ་གསུམ་ཀ་ཚང་ཡོད་རེད་གསུངས། བྱེ་བྲག་ཏུ་གཙོ་བོ་སྨོས་ན་ཡིན་ན་སོ་སོ་ཅིག་དབྱེ་བ་ཅིག་ཕྱེ་བ་ཡིན་ན། གཙོ་བོ་དེ་བྱེ་བྲག་གཙོ་བོ་སྨོས་ན་ངན་སོང་གནས་གསུམ་སྡུག་བསྔལ་གྱི་སྡུག་བསྔལ་ཟེར། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ། དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་དུད་འགྲོ། དེ་ནི་དུད་འགྲོ་བླུན་རྨོངས་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། མཐོ་རིས་གནས་བཅུ་འགྱུར་བའི་སྡུག་བསྔལ། མཐོ་རིས་ཀྱི་གནས་བཅུ། མི། འདོད་ལྷ་རིགས་དྲུག་ད་དེ་ཚོ་ཡིན་གྱི་རེད། དེ་ནི་10་ཡོང་འདུག་གྲངས་ཀ་10་དེ། དེ་གཟིགས་རོགས་གནང་། མཐོ་རིས་གནས་10་དེ་བདེ་བ་ཡོད་རེད། གནས་སྐབས་མངོན་མཐོ་ལྷ་མིའི་རྟེན་བཟང་ཟེར་བ། མངོན་མཐོ་གི་ཕུན་ཚོགས་དེ་ཚོ་ཡོད་རེད། ཁོ་བདེ་བ་ཡོད་རེད། དེ་ཁོ་འགྱུར་འགྲོ་གི་ཡོད་རེད། མཐོ་རིས་གནས་10་འགྱུར་བའི་སྡུག་བསྔལ་བྱས། དེ་ནས་གཟུགས་ཁམས་བསམ་གཏན་བཞི། གཟུགས་མེད་ཁམས་སྐྱེ་མཆེད་མུ་བཞི། འདུ་བྱེད་ཀྱི་སྡུག་བསྔལ། ཁོ་སྐབས་དེ་ན་ཚོར་བ་བཏང་སྙོམས་དེ་རེད། གཙོ་བོ་ཚོར་བ་བཏང་སྙོམས་ཡིན་པ་རེད། ཡོད་རེད། དེ་ད་དེ་ཁོ་སྡུག་བསྔལ་ཐམས་ཅད་ཀྱི་ད་གནས་སའི་གཞི་རེ་ཆགས་དེ་རུ་འདུ་བྱེད། ཁོ་སྡུག་བསྔལ་ལས་ཐར་མེད་པ་རེད། ཡིན་དུས་གཟུགས་ཁམས་དང་གཟུགས་མེད་ཀྱི་སྡུག་བསྔལ་ལོ། འདུ་བྱེད་ཀྱི་སྡུག་བསྔལ། གཟུགས་ཁམས་དང་གཟུགས་མེད་འདུ་བྱེད་ཀྱི་སྡུག་བསྔལ་ལོ་བྱས། འོ་ད་དེ་བྱས། ད་གཉིས་པ་རྒྱུད་ལ་ངོ་སྤྲོད་པ་ནི། ནང་དུ་རང་གི་རྒྱུད་འདི་ལ་ད་ནང་ཚུར་སེམས་ལ་ཚུར་སྦྱར་ནས་ཡང་སྡུག་བསྔལ་ངོ་སྤྲད་ཀྱི་འདུག་ཨ། རང་གི་སེམས་རྒྱུད་ལ་ཚུར་སྦྱར་ནས་སྡུག་བསྔལ་ངོ་སྤྲད་པ་དེ་ག་འདྲ་རེད་ཟེར་ན། གཉིས་པ་དེ་ནི་རྒྱུད་ལ་ངོ་སྤྲད་པ་ནི། ནང་དུ་རང་གི་ནང་གི་སེམས་ཀྱི་ནང་དུ་རང་གི་རྒྱུད་འདི་ལ་ཁོང་ཁྲོ་ཞེ་སྡང་སྐྱེས་པའི་གི་དུས་སུ་དམྱལ་བ། སེམས་ལ་ཁོང་ཁྲོ་ཞིག་སྐྱེ་བ་འདུག་གང་ལ་དེ་ནི་སེམས་དེ་དམར་ལྷང་ངེ་ཆགས་འགྲོ་བ་རེད། ད་ངས་ཁོ་ཚིག་ངན་ཞིག་ལབ་ན་ཐེ་ཚོམ་མེད་པ། ཚིག་ངན། དེ་ནི་ཁོང་ཁྲོ་ཤུགས་ཆེན་པོ་སྐྱེས་ཏེ་མི་བསད། འོ་ད་ག་རེ་བྱས་ན་ཐེ་ཚོམ་མེད་པ། ཁོ་དགྲ་ལྟ་བུ་ངས་བསད་ཤོག་བསམ་པ་དེ་དམྱལ་བར་སྐྱེ་ཡག་གི་ད་དེ་རྒྱུ་ཡིན་པ་རེད། ཡིན་ཙང་ནང་དུ་རང་གི་རྒྱུད་འདི་ཁོང་ཁྲོ་ཞེ་སྡང་སྐྱེས་པའི་དུས་སུ་དམྱལ་བ། སེར་སྣའི་འདོད་ཆགས་སྐྱེས་པའི་གི་དུས་སུ་ཡི་དྭགས་རེད་བ། སེར་སྣ་གིས་བཅིངས་ནས་ཅིག་དཔལ་འབྱོར་ཡོད་ན་ཡང་དེ་ནི་མི་ལ་སྤྲད་མ་ཕོད། རང་གིས་ཟ་མ་ཕོད། དཔེ་ཡོད་པ་དེ་གི་གོ་མ་ཆོད་པ་རེད། སེར་སྣ་གིས་བཅིངས་ནས། སེར་སྣ་ཟེར་ན་འདོད་ཆགས་ཀྱིས་བཅིངས་ནས་དེ་ཁོ་ཡི་དྭགས་སྐྱེ་ཡ་འགྱུར་བ། འོ་དེ་ག་སེར་སྣ་གི་འདོད་ཆགས་སྐྱེས་པའི་གི་དུས་སུ། འདོད་ཆགས་སེར་སྣ་གི་སེར་སྣ་དེ་ལ་བརྟེན་ནས་འདོད་ཆགས་སྐྱེས་པའི་དུས་སུ་ཡི་དྭགས། འོ་སེམས་ཡི་དྭགས། མར་པ་ལ་ཚོ་མགུར་ཞུ་བ་རེད་ད། ད་གནས་མྱུ་གུ་ལུང་ལ་བཞུགས་དུས། རྒྱ་གར་མ་ཕེབས་གོང་ལ་མྱུ་གུ་ལུང་ལ་འབྲོག་མི་ལོ་ཙཱ་སྐུ་མདུན་ནས་དེ་འདྲའི་ཆོས་དེ། འབྲོག་མི་ལོ་ཙཱ་དེ་དཔེ་ཆོས་སྒོ་དམ་པོ་ཞེ་པོ་ཅིག་ཡོད་ས་རེད། འབུལ་བ་ཞེ་པོ་བཏགས་དགོས་སོང་། དབང་རེ་ལ་འབྲི་རེ་རེ་ཕུལ་དགོས་པར་ས། དེ་མར་པ་ལོ་ཙཱ་དེ་རེ་མེད་མི་འགྲོ། གནས་མྱུ་གུ་ལུང་གི་དགོན་པ་ན། གསང་སྔགས་ཆོས་ཀྱི་མུ་གེ་ལ། སེམས་ཡི་དྭགས་བྱས་ནས་ལོ་གསུམ་བསྡད་ཟེར། འདི་རེད། འོ་དེ་རེད། དེ་ནས་ད་སེར་སྣ་དེ་ནས་དེ་བྱས་ད་འོ་ཅེ། བླུན་པོ་རྨོངས་པ་འདུག་ག་གཏི་མུག་སྐྱེས་པའི་གི་དུས་སུ་དུད་འགྲོ་འདུག་ག་སེམས་ནག་ཐིམ་མེ་ཅེ་མཚམས་མཚམས་དུད་འགྲོ་བ། ད་དེ་ཅིག་ཆོས་བྱས་ནས་ག་རེ་བྱེད་དགོས་རེད་བསམ་བསམ་འདྲ་ཞིག་ཡོང་གི་རེད་ད། དེ་ལས་ཕར་ཆོས་བྱས་ན་སྐྱིད་ཤང་ཡོང་ས་རེད། སེམས་ཆོས་འདྲ་བྱས་ཉམས་ལེན་འདྲ་བྱས་དེ་ནི་ལོ་གཅིག་གཉིས་གསུམ་ཅིག་དེ་ག་དེ་ནི་དེ་ཉིད་མ་འདོད་པ་ཆགས། སེམས་དེ་ནི་ཐིབས་སིང་ངེ་ཟེར་དེ་ཆགས། དེ་ནི་རྨོངས་པ། དེ་ད་དེ་བྱས་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་འདྲ་ཞིག་དེ་ག་རེ་ཕན་གྱི་འདུག་ཟེར་ཏེ། དེ་འདྲའི་གི་སེམས་ཀྱི་ཚོར་བ་ཅིག་སླེབས་འོང་དུས་དེ་བླུན་པོ་ཆགས་པ་རེད། ད་མི་སེམས་ཐིབས་སོང་བ་རེད་ད་འདུག་བ། འོ་དེ་འདྲ་གི་བླུན་པོ་རྨོངས་པ་གཏི་མུག་སྐྱེས་པའི་གི་དུས་སུ་དེ་ནི་དེའི་སྐབས་ཀྱི་དེ་ལ་དེ་ནི་སེམས་དེ་དུད་འགྲོ་གི་སེམས་ཆགས་སོང་བ་རེད་གསུང་བ་ད། འགྲོ་བ་དུད་འགྲོ། དེ་ནི་ཚུལ་འཁྲུག་འབྲས་སྤུངས་ཀྱིས་གཡེང་བའི་གི་དུས་སུ་མི། ད་ཅིག་རང་གི་ཁང་པ་ལ་ཅིག་ཟ་རྒྱུ་འཐུང་རྒྱུ་ཚང་མ་ཁྲ་ལམ་ལམ་ཡོད་ན་ད་རུང་ཡར་ཡར་རྒྱུག་མར་མར་རྒྱུག་ཅིག་ཚོང་འདྲ་རྒྱབ་ཅིག་ཚུར་བསགས་ནས་ལྟོས། འོ་ད་འདུག་ག་ཚུལ་འཁྲུག་འབྲས་སྤུངས་ཀྱི། དེ་ནི་ཕར་ཕར་འཚོལ་ཚུར་འཚོལ། འོ་ད་དེ་འདྲའི་ཚུལ་འཁྲུག་འབྲས་སྤུངས། འབྲས་སྤུངས་ཀྱིས་དེ་ནི་གཡེང་བའི་གི་དུས་སུ་མི། ཕྲག་དོག་འཐབ་རྩོད་ལ་ཞུགས་པའི་དུས་སུ་ལྷ་མ་ཡིན། ཡིན་ཙང་ཡིན་དུས་ལྷ་མ་ཡིན་གཅིག་མིན་གཅིག་ལྷ་མ་ཡིན་ཟེར་གོ་ཡ་མི་འདུག་ག་རང་གི་སེམས་འདི་ལ་ད་གཞན་གྱི་ནོར་ལ་ཕྲག་དོག་སྐྱེས། དེའི་ཐོབ་ཡག་གི་ཆེད་དུ་དེ་ནི་རྩོད་པ་བརྒྱབ། འདི་ངའི་རེད་ས་ཆ་དེ་ཚོ་ལ། འདི་ནི་འདི་ངའི་ས་ཆ་རེད་ཟེར་ན་ངའི་ས་ཆ་ཁོས་འཕྲོག་སོང་ཟེར་ན་ད་དེ་འདྲ་བྱས་ནས་རོ། ཕྲག་དོག་འཐབ་རྩོད་ལ་ཞུགས་པའི་གི་དུས་སུ་དེ་ནི་ལྷ་མ་ཡིན། རང་ཉིད་ལ་སྔ་ནས་གང་ཡོད་པའི་གི་བདེ་སྐྱིད་གོ་མ་དེ་ལ་གནས་སུ་མི་བཏུབ་ནས། འོག་མ་སྡུག་བསྔལ་གྱི་ས་རུ་ལྟུང་བ་ཅིག་དང་། འཆི་འཕོ་དང་ལྟུང་བྱེད་དེ་ལྷ་ཡིན་ཙང་། རང་ཉིད་ལ་སྔ་ནས་ཡོད་པའི་བདེ་སྐྱིད་དེ་མ་ཚིམ་པ་བྱས། བདེ་སྐྱིད་གོང་མ་དེ་ལ་གནས་སུ་མི་བཏུབ་ཏུ། རང་ལ་བདེ་སྐྱིད་ཁང་པ་ཡག་པོ་བྱས་པའི་ཟ་རྒྱུ་འཐུང་རྒྱུ་འགྲིག་ཐག་ཆོད་ཡོད་ན་ད་དཔེ་སྐྱིད་པོ་རེད། ད་དེ་ལ་ཆོག་ཤེས་བྱས། སེམས་ལྷོད་ཤིག་བསྡད་ཤེས་ན། ལྷ་ཡི་གི་བདེ་སྐྱིད་ལ་ལོངས་སྤྱོད་ཡོད་རེད་ད། ད་དེ་མ་ཡིན་པ་མི་ཐུབ་པ་ན་མི་ཐུབ་ནས་ད་འོག་མ་སྡུག་བསྔལ་གྱི་ས་རུ་ལྟུང་བར་ཟེར་དེ་ནི་འོ་དེ་མི་ཐུབ་ནས་དེ་མ་ཐུབ་ནས་ཟེར་བ་དེ་རེད། དེ་ད་དེ་དོན་དག་དེར་དོ། རང་གི་བདེ་སྐྱིད་ལོངས་སྤྱད་པ་དེ་ལ་ད་ལོངས་སྤྱོད་མི་ཐུབ་པ། ད་དེ་བཞག་འགྲོ་གོ་དེ་དུས་གང་ལ་ད་འོག་མའི་སྡུག་བསྔལ་ད་སར་མར་ལྷུང་འགྲོ་གོ་རེད། མི་ཕྱུག་པོ་ནས་མི་ཕྱུག་པོ་ཞིག་མར་སྐྱོ་བོར་མར་ལྷུང་སོང་ན། དེ་ནི་འཆི་ལྟུང་བའི་སྡུག་བསྔལ་དེ་ཆགས་འདུག་ཨ། འོག་མའི་སྡུག་བསྔལ་གྱི་ས་ལ་ལྟུང་བ་དེ་ནི་འཆི་འཕོ་བ་དང་འཆི་བ་དང་འཕོ་བ་དང་། དེ་ནི་ལྟུང་བྱེད་དེ་ལྷ་ཡི་སྡུག་བསྔལ་ཡིན་གསུངས། ད་དེ་ང་ཚོ་འདི་ག་ཚང་མ་རིགས་དྲུག་གི་སྡུག་བསྔལ་དེ་དག་ཐམས་ཅད་མི་རང་ལ་བྱ་ན་འགྲིག་གི་འདུག་ཨ། ད་ལྟ་ང་ཚོ་གི་མི་ད་བྱ་ལུགས་བྱ་སྟངས་དེ་དཔེ་ཡག་པོ་འདུག་ཨ། གཉིས་པ་རྒྱུད་ལ་སྤྲོད་པ་དེ་རེད། རྒྱུད་ལ་སྤྲོད་པའི་གི་ད་རྒྱུད་ལ་རང་གི་སེམས་རྒྱུད་ལ་ངོ་སྤྲད་ནས། རིགས་དྲུག་གི་སྡུག་བསྔལ་མྱོང་ལུགས་མྱོང་སྟངས་དེ་ད་འདི་ཡག་པོ་གསུངས་འདུག་ཨ། རང་གི་སེམས་ལ་ཞེ་སྡང་ཤུགས་ཆེན་པོ་ཅིག་སྐྱེ་བའི་སྐབས་དེ་ལ་དམྱལ་བའི་གི་སྡུག་བསྔལ་མྱོང་དགོས་པ་རེད། རང་གི་སེམས་ལ་སེར་སྣ་ཆེན་པོ་བྱས་ནས་དེའི་འདོད་ཆགས་ཀྱི་སེམས་དེ། སྡུག་བསྔལ། རང་གི་སེམས་དེ་དེ་ནས་ཆེ་ད་བླང་དོར་མི་ཤེས་པ་སེམས་ནག་ཐུམ་མེ་དེ་ནས་འགྲོ་ཡ་དེ་དུད་འགྲོ་གི་སྡུག་བསྔལ། རང་གི་སེམས་ལ་གཞན་གྱི་དཔལ་འབྱོར་ལ་ཕྲག་དོག་འགྲན་སེམས་བྱས་དེ་ནས་དེ་འདྲའི་གི་འཐབ་རྩོད་ལ་ཞུགས་དུས་དེ་ནས་ལྷ་མ་ཡིན་གྱི་སྡུག་བསྔལ། རང་ལ་དེ་ནས་བདེ་སྐྱིད་ལོངས་སྤྱོད་ཡོད་པ་དེ་ཉིད་ད་རང་དབང་མེད་པ་ཕར་བཞག་ནས་ད་འགྲོ་དགོས་ཆགས་ཀྱི། དེ་ནི་ལྷ་ཡི་བདེ་སྐྱིད་ནི་མར་འོག་མར་ལྟུང་འགྲོ་ནས། འོ་ད་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ། དཔེ་ཡག་པོ་འདུག་ཨ། འོ་བྱས། འོ་བྱས། འཆི་འཕོ་དང་ལྟུང་བྱེད་དེ་ལྷ་ཡིན་གསུངས། དགེ་སློང་ཁྱེད་ཀྱིས་འདི་ལྟར་ཤེས་པར་བྱ། ད་སངས་རྒྱས་ཀྱིས་ད་འཁོར་ལྔ་སྡེ་གསུང་གི་ཡོད་རེད། འོ། འདི་ལྟར་ཤེས་པར་བྱ། ཞེས་པ་དང་། ཤེས་པར་བྱ་ཞེས། ཞེས་པ། འོ་དེ་ནང་བཞིན་ཤེས་དགོས་རེད། སྔར་གོང་དུ་ནི་སྡུག་བསྔལ་གྱི་གཙོ་བོ་ལ་གདམས་པ་ཙམ་ཞིག་བསྟན་པ་ཡིན་པས། སྡུག་བསྔལ་ག་འདྲའི་ད་ག་འདྲ་ག་འདྲ་ཡིན་མིན་སོ་སོ་ཕར་འགྲེལ་བཤད་བརྒྱབ་ནས། འོ་ད་བསྟན་པ་ཙམ་བསྟན་པ། གདམས་པ་ཙམ་ཞིག་གིས་བསྟན་པ་ཡིན་པས་འདི་ནི་སྡུག་བསྔལ་ལོ། འོ་བསྟན་པས་ཀྱི་མི་ཆོག་ད་འདི་སྡུག་བསྔལ་རེད་ལབ་པ་ཙམ་ཞིག་གིས་མི་ཆོག་པ། སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པ། ད་སྡུག་བསྔལ་རེད་ཤེས་པ་ཙམ་ཞིག་གིས་འགྲིག་གི་མི་འདུག་ཟེར་བ། སྡུག་བསྔལ་ལོ་ཞེས་བསྟན་པས་ཀྱི་མི་ཆོག་སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པར་བྱེད་དགོས་པས་དོ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་དགོས་པ་རེད། ཁ་སང་ང་ཚོ་ཆེ་སོང་ང་། རྒྱབ་དང་མདུན། འདི་སྡུག་བསྔལ་རེད་ཅེས་སྒྲོ་འདོགས་བཅད་ནས། ཨོ་ང་ཚོ་འགྲོ་བ་རིགས་དྲུག་དེ་སྡུག་བསྔལ་རང་བཞིན་རེད་དེ་ཡར་མར་དུ་འགྲེལ་བཤད་བརྒྱབ་ནས། འོ་ད་དེ་གི་སྡུག་བསྔལ་ཡིན་པ་གཏན་ལ་ཕབ་པ་ཙམ་གྱིས་འགྲིག་གི་མི་འདུག་ད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་རང་གི་སེམས་ལ་ཚུར་ནང་ལ་བསམ་བློ་ཞིག་བཏང་གསུངས་འདུག་འོ་དེ་ཤེས་པར་བྱེད་དགོས་པས་དེ་རེད། ཡང་བཅོམ་ལྡན་འདས་ཀྱིས་དགེ་སློང་དག་ངས་སྔོན་མ་ཐོབ་པའི་དེ་ནི་ཆོས་རྣམས་ལ་སྡུག་བསྔལ་འདི་ཡོངས་སུ་ཤེས་པར་བྱའོ་དོ། ང་ཚོ་ནོར་འཁྲུལ་གྱི་འགྲོ་སྟངས་དེ་མ་ཤེས་ན་འཁོར་བ་ལ་ལྷུང་སོང་བ་རེད། འཁོར་བ་ལས་མ་ཐར་རེད། ཟེར་ད། ང་ཚོ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་འདུག་སེམས་ལ་ནང་ན་སེམས་རྒྱུད་ལ་སྐྱེ་དགོས་ཀྱི་འདུག་གསུངས་པ་ལྟར། ཡོངས་སུ་ཤེས་པར་བྱའོ་ཞེས་ཚུལ་བཞིན་ཡིད་ལ་བྱས་ཤིང་། ཡིད་ལ་མང་དུ་བྱས་པས་ཡིད་ཆེས་སྐྱེས་འདུག་ད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་པའི་ཚུལ་བཞིན་དུ་ཡིད་ལ་བྱས་ནས། སྡུག་བསྔལ་ལ་ངེས་འབྱུང་སྐྱེས། སྡུག་བསྔལ་ལ་མ་དགའ་བ་དང་། ད་སྡུག་བསྔལ་ཟེར་མཁན་དེ་འཁོར་བ་ཐོག་མ་མེད་པ་ནས་ད་ཡི་བར་དུ་ང་ཚོ་སྡུག་བསྔལ་འདི་ནས་ནང་ལ་ལྷུང་བསྡད་པ་རེད། དེ་འགྲིག་གི་མི་འདུག་ད་འདི་འདྲ་ད་རུང་འཁོར་བ་ན་བསྡད་བཞག་ན་ད་སྡུག་བསྔལ་ལས་ག་དུས་ཐར་གི་རེད། ཡིན་དུས་གང་ད་འདི་གསུངས་པ་དང་ཚུལ་བཞིན་དུ་ཡིད་ལ་བྱས་ཤིང་ཡིད་ལ་མང་དུ་བྱེད་དོ། ཡང་ནས་ཡང་དུ་དྲན་གསོ་བྱས་ནས། སྐབས་རེ་སྐབས་རེ་ངེས་འབྱུང་འདྲ་སྐྱེ་གི་རེད། ཨོ་ཙི། ད་སྡུག་བསྔལ་རང་བཞིན་རེད་ཤག་ཟེར་མགོ་ཕུ་སུ་ཕུ་སུ་འདྲ་བྱས་རོ། ད་ཆོས་ཅིག་མ་བྱས་འགྲིག་ས་མ་རེད་བསམ་པ་ཅིག་ཡང་སྐབས་རེ་སྐབས་རེ་ད་ཤོག་ད་བལྟས་ཚེ་ལྷོད་ལྷོད་ཅིག་བསྡད་ཤོག་ཟེར་ཅིག་ང་ཚོ་མ་ག་ཟ་ཁང་ནང་དུ་ཅིག་ཁ་ལག་ཡག་ས་ཅིག་ཟ་ཟེར་ཅིག་ལྷོད་ལྷོད་བྱེད་ཤོག་ཟེར། འོ་ད་དེ་འདྲའི་བྱས་ནས་ནི་ཡང་ལྷོད་ཡངས་འགྲོ་ཡོང་། དེ་འོ་དེ་འདི་ག་ལ། ཡིད་ལ་མང་དུ་བྱས་པས་དེ་ནི་དེ་ཆེད་དུ་དེ་ནི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་ནས་དེ་ནི་ཡེ་ཤེས་ཤེས་རབ་དེ་སྐྱེ་གི་རེད། སྡུག་བསྔལ་གྱི་རང་བཞིན་ཤེས་པ་དེ་ལ་ཡེ་ཤེས་གསུངས། སྡུག་བསྔལ་གྱི་གནས་ལུགས་དེ་ཤེས་པ་དེ་ལ་ཡེ་ཤེས། ཡེ་ཤེས་སྐྱེ་དོ། དེ་ནི་མི་དང་། མིག་དང་མི་འགྲོགས། དེ་མིག་ཡིན་ཟེར་ད། དེ་ག་ཅིག་ཆད་སོང་ཟེར་ཏེ། མིག་དང་རོ། མིག་དང་རིག་པ་དང་མང་པོ་ཤེས་པ་དང་ཡིད་གཞུངས་པ། འོ་དང་ཤེས་རབ་སྐྱེས་སོ། འདི་མིག་ཟེར་ཏེ་ཤེས་རབ་ཀྱི་མིག་སྐྱེས་པ། དེ་ནི་སྡུག་བསྔལ་གྱི་གནས་ལུགས་ཡིན་པ་རིག་པ། དེ་ནི་མང་པོ་ཤེས་པ་དེ་ནི་དེ་ཡང་ནས་ཡང་དུ་ཅིག་དངོས་གནས་ཅིག་སྡུག་བསྔལ་སྡུག་བསྔལ་ཡིན་པ་ཡོངས་སུ་ཤེས་པ། དེ་ནི་ཡིད་གཞུངས་པ། ད་དེ་ལ་དེ་ནི་ཡིད་གཞུངས་པ། ཡིད་དེ་ཆོས་ཀྱི་གནས་ལུགས་ལ་ཞུགས་སོང་བ། ཡིད་གཞུངས་པ། དེ་ནི་ཤེས་རབ། གནས་ལུགས་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་གི་རེད་གསུངས་ད། འོ་དེ་ནི་སྣང་བ་འབྱུང་ངོ་འདུག་བ། དེ་ནི་ཤེས་རབ་ཀྱི་སྣང་བ་དེ་རང་གི་རྒྱུད་ལ་སྐྱེ་གི་རེད་གསུངས། འབྱུང་ངོ་ཞེས་གསུངས་ཏེ། གོང་དུ་བསྟན་པའི་གི་སྡུག་བསྔལ་དེ་ལྟ་བུ་ལ་དེ་ནི་མ་ཆགས་པར་སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པར་བྱས་པས་འདུག་བ། གོང་དུ་གསུངས་པའི་སྡུག་བསྔལ་དེ་ག་ཟེར་ན་འགྱུར་བའི་སྡུག་བསྔལ། འཁོར་བའི་གི་བདེ་སྐྱིད། ད་ལྟ་ང་ཚོ་གཏམ་སྙན་གྲགས་ཟེར་བ། འཁོར་བའི་ནང་གི་གཏམ་སྙན་གྲགས། དེ་ནི་རྙེད་པའི་རྙེད་པ་ང་ཚོའི་རྙེད་པ། འཇིག་རྟེན་མཁྱེན་པ་རྙེད་དང་། དེ་ནི་རྙེད་པ་དང་། དེ་ནི་བདེ་བ། འཇིག་རྟེན་ན་བདེ་བ། དེ་ནི་གཏམ། བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་དེ་དེ་རེད། ད་དེ་ལ་དེ་ནི་སེམས་ཆགས་ཀྱི་མ་རེད་གསུངས་རོ། སྡུག་བསྔལ་དེ་དེ་ནི་མ་ཆགས་པ་དོ་དེ་རེད། དེ་ནི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་པར་དོ། མ་ཆགས་པར་སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པར་བྱས་པས་ཡེ་ཤེས་སྐྱེ་བ་དང་། དེ་ནི་ཆོས་ཀྱི་གནས་ལུགས། སྡུག་བསྔལ་གྱི་རང་བཞིན་གནས་ལུགས་དུ་རྟོགས་པའི་ཡེ་ཤེས་དེ་སྐྱེ་གི་རེད། ཡེ་ཤེས་སྐྱེ་ཞེས་པའི་མངོན་པར་ཤེས་པ་ཤར་བའོ་དོ། མངོན་སུམ་དུ་ཤེས་པའི་གི་ཤེས་པ། ཆོས་ཀྱི་གནས་ལུགས་རྟོགས་པའི་གི་ཤེས་པ། ཤར་བའོ། མིག་དེ་ཤེས་ཀྱི་ཤེས་མིག་ཟེར་དེ་རེད། མིག་སྐྱེས་པས་ནི་ཆོས་ཀྱི་མིག་སྐྱེས་སོ་དོ། མིག་ཟེར་དེ་གི་ཆོས་ཀྱི་མིག་ཆོས་ཀྱི་མིག་ཟེར་ཆོས་ཀྱི་གནས་ལུགས་རྟོགས་པའི་གི་ཤེས་རབ། འོ་དེ་བ་ནི་ཆོས་ཀྱི་མིག་སྐྱེས་པའོ། རིག་པ་སྐྱེས་པ་ནི་དོན་རིག་པ་འདུག་བ། ད་དུ་ཚིག་ཏུ་རེ་རེ་བཞིན་འགྲེལ་བཤད་སྐྱོན་འདུག་བ། དཔེ་ང་ཚོ་སྦྱང་དགོས་དེ་གལ་ཆེན་པོ་འདུག་བ། ལྷག་པར་དུ་མཚམས་དེ་ངེས་སུ་འདུག་ཤེས་དགོས་འདུག་བ། རིག་པ་སྐྱེས་པ་ནི་དོན་རིག་པའོ། མང་པོ་ཤེས་པ་ཞེས་པ་དེ་དེའི་དོན་རྟོགས་པའོ། ད་དེ་མང་པོ་ཡི་གེ་མང་པོ་ཤེས་པ་ཕྱིན་སོང་བ། དེའི་དོན་དེ་ལ་དོན་རྟོགས་པ་ཟེར་གི་རེད། མང་པོ་ཤེས་པ་སྐྱེས་པ་ནི་དེའི་དོན་རྟོགས་པའོ། ཡིད་གཞུངས་པ་སྐྱེས་པ་ནི་མི་བརྗེད་པ། ད་དེ་ཡི་གེ་ད་ཞེས་ཡིད་གཞུངས་པ་ཟེར་དེ་དོན་མི་བརྗེད་པ། ད་ང་ཚོ་བརྗེད་འགྲོ་འདུག་བ། ཞུས་པ་ནང་བཞིན་སྐབས་རེ་སྐབས་རེ་ངེས་འབྱུང་སྤུ་སུས་ཟེར་གི་རེད། ངེས་འབྱུང་སྤུ་སུས་དེ་སྐྱེ་གི་རེད། ཨོ་ད་ཆོས་ཅིག་མ་བྱས་ཡོང་ས་མ་རེད། ཚ་ཟིང་ཟིང་འདྲ་ཅིག་བྱེད་ཀྱི་རེད། ཡང་བརྗེད་འགྲོ་གི་རེད། ཡང་ཕ་ཡིན་ཚོ་ཡིན། ང་ཚོ་གྲྭ་པ་ཅིག་ལོ་ལྔ་དྲུག་བདུན་བརྒྱད་དགུ་བཅུ་ 15བྱས་དུས་སྒང་ལ་དེ་ནི་མར་འཁྱམས་འགྲོ་དུས་སྒང་དེ་ནི་ངེས་འབྱུང་སྤུ་སུས་ད་རྫོགས་འགྲོ་གི་རེད་དེ། དེ་འཁོར་བའི་ནང་གི་ཁྲ་ཁྲ་ཟིང་ཟིང་ཟིང་མཐོང་རོ། ད་ཡག་པོ་ཆགས། དེ་ནི་ཡུལ་ཡིད་དུ་འོང་བའི་གཟུགས་དེ་འདྲ་མཐོང་། དེ་ཚོ་ལ་སེམས་ཆགས། དེ་སེམས་དེ་ཕར་འཕྲོག་རང་གི་སེམས་དེ་རང་ཚུར་བདག་པོ་རྒྱག་མ་ཐུབ། སེམས་དེ་ཕར་མི་ལ་འཕྲོག་དེ་མྱང་གི་ཡོད་རེད། དེ་ནི་ཡིན་ན། ལྷ་བཟང་འགྲོ་བ་རིན་པོ་གསུངས་འདུག་བ། ད་ལག་པས་མ་བླངས་རེད་ཟེར། དེ་ནི་ལག་པས་མ་བླངས་པ་ཆགས་འགྲོ་གི་རེད། འོ་དེ་གང་ལ་མི་བརྗེད་པ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། མི་བརྗེད་པ་བྱེད་ཡ་དེ་ཡང་ནས་ཡང་དུ་དྲན་གསོ་བྱས་ནས། དེ་མི་བརྗེད་པར་དྲན་པའོ་འདུག་བ། ཤེས་རབ་བསྐྱེད་པ་ནི་ཤེས་རབ་ཀྱི་མིག་གིས་མཐོང་བའོ། དེ་ཤེས་རབ་ཟེར་སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་དེ། ད་ལྟ་ང་ཚོ་རིགས་པ་60་པའི་ནང་འདུག་བ། སྐྱེ་བ་ཤེས་པས་འགག་པ་ཤེས། འགག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་ན། དམ་པའི་དོན་རྟོགས་པར་བྱེད་ཟེར་འདུག་བ། ང་འཁོར་བ་ནང་ལ་སྐྱེས་འདུག་བསམ་པའི་ཤེས་པ་དེ་སླེབས་འོང་དུས་སྒང་ལ། ད་ཉི་མ་གཅིག་ལ་ཤི་གི་རེད་བསམ་ནས་དེ་བློ་དེ་སྐྱེ་གི་རེད། སྐྱེ་བ་ཤེས་པས་འགག་པ་ཤེས། འགག་པ་ཤེས་པས་མི་རྟག་ཤེས་སོ། ད་ཆོས་ཐམས་ཅད་ཕྱི་ནང་གི་ཆོས་ཐམས་ཅད་དང་པོ་གང་ཡང་མི་འདུག་དེ་ནས་ཡར་སྐྱེ་འོང་རེད་ཟེར། ཐམས་ཅད་མི་རྟག་པ་རེད་འདུག་བསམ་པའི་གི་ཅིག་བློ་ཞིག་སྐྱེ་གི་རེད། མི་རྟག་པ་ཤེས་པའི་བློ། དེ་ནས་དེ་སྐྱེ་བ་ཤེས་པས་འགག་པ་ཤེས། འགག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་ན་ཟེར་བ། དེ་ནས་དེ་འདྲའི་གི་མི་རྟག་པ་དེ་ལ་བརྟེན་ནས་རིགས་པས་བརྟག་དཔྱད་བྱས་ནས། རིགས་པས་གཏན་ལ་ཕབ་ནས་སྐད་ཅིག་སྐད་ཅིག་སྐད་ཅིག་གིས་ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་ནས་རང་བཞིན་གྱིས་སྡུག་བསྔལ་རེད་ཤག་བསམ་པ་ནས་དེ་ཤེས་ཡོང་དུས་སྒང་ལ་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། གང་ལྟར་གོང་དུ་གསུངས་པ་ནང་བཞིན་རྟེན་འབྲེལ་ཙམ་གྱིས་མང་པོ་ཅིག་ཚོགས་སྡོད་པའི་གི་རང་བཞིན་ཅིག་མ་གཏོགས། དཔེར་ན་ང་ཚོ་སྐྱེ་བ་ཟེར་མཁན་དེ་མང་པོ་ཅིག་ལ་འདུས་འདུག་བ། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚུར་འདུས་ནས་དེ་སྐྱེ་བ་ཟེར་དེ་བྱུང་བ་རེད། ཁོ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད་དོ། འོ་ད་མི་རྟག་ཉིད་ལ་འཇུག་ཤེས་ན། ད་དེ་འདྲའི་གི་མི་རྟག་པའི་ཕྲ་རགས་དེ་ག་ཚང་མ་ཡག་པོ་ཅིག་ཤེས་ན། དམ་པའི་དོན་ནི་རྟོགས་པ་ཡིན། དམ་པའི་ཆོས་ནི་རྟོགས་པ་ཡིན། དེ་རྟོགས་པ་ཟེར་དེ་སྟོང་ཉིད་རྟོགས་པ་ཤེས་རབ་དེ་སྐྱེ་གི་རེད། འོ་དེ་ཡིན་ཙང་ཤེས་རབ་དེ་རེད། ཤེས་རབ་སྐྱེས་པས་ནི་ཤེས་རབ་ཀྱི་མིག་གིས་མཐོང་བའོ། མིག་གིས་ནོ། ཤེས་རབ་ཀྱི་མིག་གིས་ཆོས་ཀྱི་གནས་ལུགས་མཐོང་། ད་ཚོ་དང་མཐོང་ཡ་ཚང་མ་ང་ཚོའི་གི་སེམས་ཀྱི་ངོས་ནས་ཚུར་མཐོང་དགོས་འདུག་བ། ཕྱི་ལོགས་ནས་ཚུར་མི་འདུག་བ། དགེ་བའི་བཤེས་གཉེན་གྱི་ངོ་སྤྲོད་འདི་རེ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 ད་འདུག་ཨ། རྐྱེན་ནི་དགེ་བའི་བཤེས་གཉེན་ཡིན། དགེ་བའི་བཤེས་གཉེན་གྱི་རྐྱེན་དེ་ལ་བརྟེན་ནས་འདི་ནི་ངོ་སྤྲོད། རང་གིས་འདི་ལ་དོ་སྣང་བྱེད། གཙོ་བོ་རང་གི་སེམས་ནས་ཚུར་སྐྱེ་དགོས་འདུག་ཨ། ང་ཚོ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་དོན་རང་གིས་རྟོགས་དགོས་འདུག་ཨ། འོ་དེ་ཡིན་དུས་སྒང་ལ་ང་ཚོ་ལས་འགན་གཙོ་བོ་དེ་སོ་སོ་སོ་རེད། བདག་ཉིད་བདག་གི་མགོན་ཡིན་ཟེར་ཏེ་སངས་རྒྱས་གསུང་ཡ་དེ་རྒྱུ་མཚན་དེ་རེད་འདུག་ཨ། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་བདག་གི་དགྲ་ཡང་ཡིན། སོ་སོ་དམྱལ་བ་ལྟུང་བར་བྱེད་མཁན་དེ་སོ་སོ་རེད། བདག་ཉིད་བདག་གི་དགྲ་ཡང་རེད། ལས་དང་ངན་པ་བྱས་པ་ལ་བདག་ཉིད་བདག་གི་དཔང་པོ་ཡིན། སོ་སོའི་དཔང་པོ་དེ་སོ་སོས་བྱས་ན་ཡག་ཤོས་ཡོད་རེད། གྲོགས་པོ་དེ་འདྲ་ཡིན་ན། སོ་སོ་གྲོགས་པོ་དེ་འདྲ་ཡིན་ན། ངས་སྤྱོད་པ་ངན་པ་བྱས་ན། ད་ཁྱེད་རང་དཔེ་མི་ཡག་པོ་རེད་ད་ཟེར་ག་བྱེད་ཀྱི་རེད། ཁྱོད་ད་རུང་ཡར་བཀྱག་གི་རེད། ཁོ་ཏོག་ཙམ་མ་དགའ་ན་ང་ཚོ་ག་ཚོད་ཡག་པོ་ཡིན་ན་ད་ཁོ་ཐེབས་ཆག་རེད་ཟེར་གི་རེད། མར་ཕབ་ཀྱི་རེད། འོ་མི་གི་དཔང་པོ་བྱེད་ཡ་ཁག་པོ་ཞེ་དྲག་རེད། སོ་སོའི་དཔང་པོ་དེ་སོ་སོས་བྱས་བྱས་ན་ཡག་ཤོས་ཡོད་རེད་ད། བདེ་བ་རེད་བ། འོ་དེ་འདི་གང་། ཤེས་རབ་སྐྱེས་པས་ནི་ཤེས་རབ་ཀྱི་མིག་གིས་མཐོང་བའོ་ཟེར་བ། ད་ག་བ་ལས་སོང་ཙང་། ད་འདི་སྣང་བ་བྱུང་བ་ནི་དེ་ནི་མི་ཤེས་པའི་མུན་པ་སེལ་བ་སོ། སྣང་བ་བྱུང་ཟེར་གྱི་གོང་གི་ཚིག་འདུག་བ། སྣང་བ་བྱུང་ཟེར་ནི་ཤེས་རབ་ཀྱི་སྣང་བ། འོ་དེ་ཚོ་སྣང་བ་བྱུང་བ་ནི་མི་ཤེས་པའི་མུན་པ་སེལ་བ་འདུག་བ། ད་ཚིག་ཏུ་རེ་རེ་བཞིན་འགྲེལ་པ་བརྒྱབ་ནས་དེ་འདྲ་གཞུང་ཡག་པོ། ཤེས་པའི་མུན་པ་སེལ་བའོ། ད་གཉིས་པ་ད་སྤང་བར་བྱ་བ་བསྟན་པ་ལ་གཉིས། ད་དེ་ཡི་གེ་ཆེན་པོ་ཡིན་ན་ཡག་པོ་ས་རེད། ད་སྡུག་བསྔལ་ཤེས་པར་བྱ་ཟེར་བ་ད་འདིར་ཕྱིན་པ་རེད། སྡུག་བསྔལ་ཤེས་པར་བྱ་ཟེར་ཏེ། ད་ཚིག་དེ་ཡག་པོ། སྡུག་བསྔལ་ཤེས་བྱ་སྡུག་བསྔལ་དེ་ད་ག་འདྲ་ག་འདྲ་ག་འདྲ་ཤེས་དགོས་འདུག་དེ་ཡག་པོ་ཞེ་པོ་ཕྱིན་སོང་ཨ། ད་གཉིས་པ་སྤང་བྱ་ཀུན་འབྱུང་རེད། ཀུན་འབྱུང་དེ་དང་གཉིས་པ་ད་གཉིས་པ་སྤང་བར་བྱ་བ་བསྟན་པ་ལ་གཉིས་ལས། དང་པོ་སྤྱིར་བསྟན་པ་ནི་ཉོན་མོངས་འདུག་བ། ཉོན་མོངས་ལས་ཀྱི་རྒྱུ་ལས་བྱུང་བ་སྟེ། རྩ་ཚིག་ཡིན་ས་རེད། སྤང་བྱ་དེ་ཉོན་མོངས་པ་དང་ལས་ཀྱི་ཀུན་འབྱུང་གཉིས་ཡོད་རེད། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ཟེར་བ། ཉོན་མོངས་ལས་ཀྱི་དེ་ནི་རྒྱུ་ལས་བྱུང་། ད་སྡུག་བསྔལ་དེ་དག་སོང་བ་རེད། གོང་དུ་སོང་བའི་གི་སྡུག་བསྔལ་དེ་དག་ཐམས་ཅད་ཉོན་མོངས་པ་དང་ལས་ལས་བྱུང་བ་རེད། ཉོན་མོངས་ལས་ཀྱི་རྒྱུ་ལས་བྱུང་བ་སྟེ་ཞེས་པ་ལ་སོགས་པ་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་གིས་བསྟན་ཏེ། འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གསུང་བ་དང་སངས་རྒྱས་གསུང་བ། ངས་སྔོན་མ་ཐོས་པའི་ཆོས་རྣམས་ལ་ནི་འདི་ནི་སྡུག་བསྔལ་ཀུན་འབྱུང་བ་འཕགས་པས་བསྟན་པ་དང་། ང་ཚོ་སྔོན་རྒྱུ་ཀུན་འབྱུང་གི་སྤང་ལུགས་སྤང་སྟངས་དེ་ག་དེ་མ་ཤེས་ནས་ང་ཚོ་འཁོར་བ་ལ་འཁྱམས། གོང་དུ་སོང་བའི་སྡུག་བསྔལ་དེ་དག་ད་དེ་ན་འཁོར་བསྡད་པ་རེད། ཡིན་ཙང་ད་ད་རེས་ངས་ཀྱི་དེ་ནི་སྡུག་བསྔལ་དེ་དག་གི་རྒྱུ་ཀུན་འབྱུང་དེ་ངས་གསལ་པོ་བཤད་ཀྱི་ཡིན་གསུངས་ཡིན་པ་ད་དགེ་སློང་དག་ད་དེ་ད་ལྟ་དགེ་སློང་དག་ད་ལྟ་གོང་དུ་ཕྱིན་སོང་ང་། དང་པོ་དགེ་སློང་འགྱུར་ལུགས་འགྱུར་སྟངས་དང་། ལྔ་སྡེ་འཁོར་ལྔ་སྡེ་བཟང་པོ་དགེ་སློང་ག་འདྲ་འགྱུར་རེད། དགེ་སློང་དང་པོ་ཁོང་ཚོ་དགེ་སློང་དམིགས་བསལ་མ་རེད་པ། དེ་ནི་ཡེ་ཤེས་ཀུན་བྱེད་ཁོ་ནས་དེ་ནི་དགེ་སློང་ཆགས་སོང་ང་། ཡིན་ཙང་ད་དགེ་སློང་དག་སྔོན་ད་ངས་མ་ཐོས་པའི་ཆོས་རྣམས་ལ་འདི་ནི་དེ་ནི་སྡུག་བསྔལ་ཀུན་འབྱུང་བ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ་ཟེར་དང་། འཕགས་པའི་དེ་ཀུན་འབྱུང་དེ་ལས་དང་ཉོན་མོངས་པ་དེ་སྡུག་བསྔལ་ཀུན་འབྱུང་བའི་གི་རྒྱུ་དེ་ཡིན་པ་དེ་འཕགས་པའི་གི་ཡེ་ཤེས་ཀྱིས་ད་རྟོགས་ཡོད་རེད། ཡིན་ཙང་འཕགས་པའི་བདེན་པ་ཟེར་དེ་རེད་བ། འཕགས་པའི་བདེན་པའོ་ཞེས་ཚུལ་བཞིན་ཡིད་ལ་བྱེད་པས་ན་མིག་སྐྱེས་སོ་འདུག་བ། ད་ཚུལ་བཞིན་དུ་ཡིད་ལ་བྱས་ནས། ཀུན་འབྱུང་ཉོན་མོངས་པ་དང་ལས་ཀྱི་དེ་དག་ཚུལ་དེ་ནི་ཡིད་ལ་ཚུར་བསམ་ལ་ཚུར་བསམ་བློ་བཏང་ནས་ཚུལ་བཞིན་ཡིད་ལ་བྱེད་པས་ནི་དེ་ནི་མིག་སྐྱེས་སོ། ཤེས་རབ་ཀྱི་མིག་སྐྱེས་སོ། ཤེས་པ་དང་རིག་པ་དང་དོ། དེ་ནི་དེའི་རྗེས་ལ་མིག་སྐྱེས་སོ། དེའི་རྗེས་ལ་དེ་ནི་ཤེས་པ་དང་། ཀུན་འབྱུང་ཤེས་པ་དང་དེ་ནི་ཀུན་འབྱུང་རིག་པ་དང་ཀུན་འབྱུང་རྟོགས་པ་སྐྱེས་སོ། དེ་ལ་སྡུག་བསྔལ་ཀུན་འབྱུང་བ་གང་ཞེ་ན། ཡང་གང་འདི་ལ་དེ་ནི་བསླུ་བ་སྲིད་པས། ཅི་དང་གང་འདི་ལ་གང་འདི་ཡང་གང་འདི་ཡང་བསླུ་བ་སྲིད་པ་དང་དགའ་བའི་གི་འདོད་ཆགས་དང་ལྡན་པ། བསླུ་བ་སྲིད་པ་དང་དགའ་བའི་འདོད་ཆགས་དང་ལྡན་པ་དང་དེ་དང་དེར་མངོན་པར་དགའ་བ་སྟེ། འདི་ནི་སྡུག་བསྔལ་ཀུན་འབྱུང་བ་དང་། དངོས་པོ་གང་ཞིག་དེ་ལ་ང་ཚོ་སེམས་ཆགས་སོང་ན་བསླུ་བ་སྲིད་ཀྱི་རེད། ཆགས་སའི་ཡུལ་དེ་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་བསླུ་བ་སྲིད་པ་རེད། དེའི་རྗེས་དུ་དེ་ནི་དགའ་བའི་འདོད་ཆགས་དང་ལྡན་པ་འདི་བསླུ་བའི་རང་བཞིན་རེད། མགོ་སྐོར་རང་བཞིན་རེད། དེ་ཚོ་སྡུག་བསྔལ་ཡོང་ཡག་གི་རྒྱུ་རེད། བསླུ་བ་སྲིད་པའི་གི་དེ་ནི་ཀུན་འབྱུང་། དགའ་བའི་འདོད་ཆགས་དང་ལྡན་པ་དང་དེ་དང་དེར་མངོན་པར་དགའ་བ་སྟེ། འདི་ནི་སྡུག་བསྔལ་ཀུན་འབྱུང་བའི་འཕགས་པའི་བདེན་པ་ཞེས་བྱའོ། ཞེས།